བཀྲ་ཤིས་བདེ་ལེགས་མི་མང་། ཨ་ནི། ཁྱེད་རང་ཚོ་དེ་ལ་ལྟ་མཁན་དེ་འདྲ་ཡོད་པ་ཡིན་ན་ཤེར་བྱེད་ཀྱི་བྱེད་ཀྱི་གནང་རོགས་གནང་། རེད་བ། ངས་ད་རིང་ཁྱེད་རང་ཚོ་ལ་སྐད་ཆ་གནད་འགག་ཁ་ཤས་ཅིག་ག་རེ། Share to groups. Okay. སྐད་ཆ་གནད་འགག་ཁ་ཤས་ཅིག་ལ་བཤད་དགོས་ཀྱི་ཡོད། སྐད་ཆ་ཁ་སང་ད་ཉི་མ་ཁ་ཤས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་དང་ག་རེ་ཡོང་གི་འདི་སྒང་ལ་རོ། དེ་ཡིན་དུས་སྒང་ལ་ཨ་ནི་དངོས་གནས་ང་རང་ཚོ་གི་ད་ལྟ་ག་ལབ་དགོས་རེད། ད་རང་བཙན་རྩོད་མཁན་ནང་ལོགས་ལ་གཅིག་ཡོད་པ་དེ་ནི་ལྷ་བཟང་ཚེ་རིང་འདས་གྲོངས་འདུག་ཨ། མདང་དགོང་། ཨ་ནི་ཁྱེད་རང་ཚོ་གི་དོ་སྣང་ཡོད་པ་ཡིན་ན་མདང་དགོང་ངེད་ཀྱི་བུ་ཡ་རབས་མཉམ་དུ་ལའིབ་ཅིག་འགྲོ་བ་ཡིན། དེ་ལའིབ་ནང་ལོགས་ལ་ངེད་ཀྱི་ཨ་ནི་ང་རང་ཚོ་བཙན་བྱོལ་ནང་གི་དཀའ་ངལ་དེ་ཏན་ཏན་ཏིག་ཏིག་འདྲ་བོ་ཅིག་ངས་གོ་བ་ལོན་ཐུབ་ཡོད་བསམས། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་ལ་ད་ག་ལབ་དགོས་རེད། ངེད་ཀྱི་ནམ་ཞག་རྒྱུན་དུ་ནས་ལབ་ཡ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ཡིན་ག་རེ་མེད་མང་པོ་ཅིག་ཧ་མ་གོ། ང་རང་ཚོ་གི་ཡི་གེ་རྐུབ་བཀྱག་སྒང་ལ་དེ་ངས་དེ་ཚོ་གས་ཁོ་རང་ཚོ་གས་ག་ལ་གང་འཚམ་ཅིག་བྱེད་ག་བྱེད་ཀྱི་ཡོད་རེད་དེ། ག་ལབ་དགོས་རེད། ད་ཆེན་པོ་ཅིག་ལ་མ་བསྙབས་དུས་སྒང་ལ་ང་རང་ཚོ་བོད་མི་རིགས་ཀྱི་ཨ་ནི་ང་རང་ཚོ་སྒྲིག་འཛུགས་ལ་རྒྱབ་སྐྱོར་ལངས་དགོས་ཡ་དེ་ག་འདྲས་ལངས་དགོས་ཀྱི་རེད། ཨ་ནི་འགོ་ཚུགས་དགོས་ཀྱི་རེད་མ་གཏོགས་གནས་སྟངས་བཅས་འགོ་མ་ཚུགས་བ་ལ་ག་དུས་ཡིན་ནའི་ཁ་རེ་ཟུང་སྣ་རེ་ཟུང་གཏམ་རྒྱག་ལབ་པ་ཡིན་ན་ང་རང་ཚོ་གིས་ང་རང་ཚོ་ལ་ཨ་ནི་དམའ་འབེབས་བཏབ་པ་མ་ཟད། ང་རང་ཚོ་གིས་ང་རང་ཚོ་ལ་མཐོང་ཆུང་བྱས་པ་མ་ཟད། དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་མ་འཕྲོད། དེ་འདྲས་རྐྱང་རྐྱང་གིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཅིག་བཟོས་ཡོང་གི་འདུག་ཨ། ཨ་ནི་ཕར་རྒྱ་ལ་ཁ་གཏད་ནས་ཁ་གཏད་བཅག་ཡག་གི་ཚབ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཐོམ་ནས་བསྡད་ཡ་དང་ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་སྤྱི་ཚོགས་ནང་། Okay. So ཁྱེད་རང་ཚོ་ཕར་ཚུར་དེ་པར་སྟངས་ཀྱི་སྟེང་གི་བྱེད་ཨ། ངས་ལབ་ཡ་འདི་ད་ག་རང་རེད། ལྷ་བཟང་ཚེ་རིང་མདང་དགོང་འདས་གྲོངས་ཤག་ཨ་ནི་འདི་ཡིན་དུས་སྒང་ལ་ངེད་ཀྱི་ལྷ་བཟང་ཚེ་རིང་དང་ལྷ་བཟང་ཚེ་རིང་གི་ནང་མི་ཚང་མ་ལོ་ལ་ཨ་ནི་ག་ལབ་དགོས་རེད། གདུང་སེམས་མཉམ་སྐྱེད་དང་མཉམ་དུ་ད་ཨིན་ཇི་སྐད་ལ་ཀོན་ཌོ་ལེན་སི་ལབ་ཀྱི་རེད་བ། མི་མང་སེང་གེ་འདུག་ཨེ། འོ་དེ་འདྲས་ཅིག་ཡིན། ཨ་ནི་དེ་དེ་མཉམ་དུ་དང་པོ་ངས་བུ་ཡ་རབས་མཉམ་དུ་སྐད་ཆ་བཤད་པ་དེ་ནང་ལོགས་ལ་ངེད་ཀྱི་ང་རང་ཚོ་བཙན་བྱོལ་ནང་གི་དཀའ་ངལ་མང་པོ་ཅིག་ངེད་ཀྱིས་གཙང་མ་བཟོས་ཐུབ་ཡོད་བསམ་གྱི་འདུག་གལ་སྲིད་ལྷ་བཟང་ཚེ་རིང་གིས་དང་པོ་ང་ལ་གོ་ཡོད་ན་རེད། ཁོ་འདི་གི་སྔོན་ལ་གྲོངས་ཡོད་ན་རེད། རྗེས་ལ་གྲོངས་ཡོད་ན་རེད། གང་ལྟར་མ་ལྟར་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ཁོ་གིས་ང་ལ་ཏན་ཏན་གོ་ཡོད་རེད་བསམ་གྱི་འདུག་ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་མི་ག་ལབ་དགོས་རེད། མགོ་ཚོས་མཁན་ཅིག་དང་ཡོན་ཏན་ཡོད་མཁན་ཅིག་ཡིན་དུས་སྒང་ལ་ཨ་ནི། ངེད་ཀྱི་སྐད་ཆ་དེ་ནང་ལོགས་ནས་ག་ལ་གང་འཚམ་ཅིག་ཁོ་རང་གི་གནད་འགག་དེ་བསྡུས་ཐུབ་ཡོད་རེད་བསམ་གྱི་འདུག་ད་ད་རིང་ཁོ་རང་འདུག་སེ་བྱས་ནས་ཨ་ནི་ལྷོད་ལྷོད་བྱས་ནས་ཞིང་ལ་ཕེབས་ཡོད་དུས་སྒང་ལ། ཨ་ནི་ལྷོད་ལྷོད་བྱས་ནས་འགྲོ་ཡ་ཡོད་པའི་གི་སྨོན་ལམ་ཅིག་རྒྱག་གི་ཡོད། དེ་དང་མཉམ་དུ་ང་སང་ཉིན་ནས་བྱས་ནས་ཨ་ནི་མྱ་ངན་གྱི་རྣམ་པ་ལ་ཁོ་རང་ལ་ད་སྨོན་ལམ། བསྔོ་བ་སྨོན་ལམ་ཡག་པོ་ཅིག་བརྒྱབ་ནས་ང་རང་རང་གི་རེད་བ། བརྒྱབ་ནས་བསྡད་ཡ་ཡིན། འདི་བྱས་ནས་ད་རིང་ལའིབ་དེ་བཟོས་ནས་ཉི་མ་ཁ་ཤས་ཅིག་ང་ལའིབ་ཐོན་གྱི་མེད། ཨ་ནི་ངེད་ཀྱི་ལབ་ཡ་དེ་ག་རེ་ལབ་དགོས་རེད་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་འདུག་སེ་གྲོངས་འགྲོ་གི་ཡོད་རེད། མི་འདུག་སེ་རྫོགས་འགྲོ་གི་ཡོད་རེད། དེ་མི་རྫོགས་འགྲོ་དུས་སྒང་ལ་ང་རང་ཚོ་གི་འཐབ་རྩོད་འདྲ་བོ་ཅིག་གི་སྒང་ལ་ཡིན་པ་ཡིན་ན་ཧ་ལས་པའི་གི་གནས་སྟངས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་མི་རིགས་རྒན་པ་དེ་ཚོ། མི་རིགས་ཆུང་བ་དེ་ཚོ་ལ་ད་དོ་སྣང་ཁོ་རང་ཡོད་མ་རེད། དང་པོ་ད་རིང་གི་ཡུ་ཊུབ་ནང་ལ་འཁྲུག་པ་ག་འདྲ་རྒྱག་གི་འདུག་རེད་བ། དེ་ཡིན་དུས་སྒང་ལ་ང་ཚོ་མི་རིགས་རྒན་པ་དེ་ཚོ་ལ་དེ་གི་གནད་འགག་ཅིག་ལ་ཐུག་ཡོད་དུས་སྒང་ལ་ཁོ་རང་ཚོ་ལ་ད་སེམས་ཁམས་འཕྲོད་བསྟེན་གྱི་ངང་ནས་ང་ཚོ་གི་ལྷོད་ལྷོད་བྱས་ནས་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ད་འགྲོ་དང་འགྲོ་གི་ཡོད་རེད། ང་ཚོ་གི་བཀག་ཐུབ་ཀྱི་ཡོད་མ་རེད། མི་ཚེ་ཟེར་མཁན་དེ་དེ་འདྲ་རེད། དེ་ཡིན་དུས་སྒང་ལ་འགྲོ་དང་འགྲོ་བཞིན་པའི་སྒང་ལ་ང་རང་ཚོ་གི་ལྷོད་ལྷོད་བྱས་ནས་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བྱས་ནས་ཨ་ནི་ངས་ག་རེ་བསམ་གྱི་འདུག་ལབ་ན། འདས་པའི་གི་རིང་ལ་ངེད་ཀྱི་ཁོ་རང་དང་ཁོ་རང་འདྲ་བོ་མི་རྒན་པ་མང་པོ་ཅིག་ལ་ཨ་ནི་ག་ལབ་དགོས་རེད། སེམས་ལ་ག་ལབ་དཀའ་ངལ་ཅིག་འཁྱེར་ནས་ད་བོད་རང་བཙན་རག་མ་སོང་ཨ་བསམ་ནས་དེ་གི་དཀའ་ངལ་ཅིག་མེད་པ་བྱས། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་མ་འཕྲོད། ཡི་གེ་སྒང་ནས་དངོས་གནས་བླ་མ་གིས་གསུངས་བཞག་རྒྱུ་དང་ང་རང་ཚོ་གི་ད་ག་ལབ་དགོས་རེད། བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་གིས་དུས་འགོ་ཚེ་གནང་བཞག་རྒྱུ་དེ་ལ། རྒྱལ་བ་རིན་པོ་ཆེ་གི་གནང་གནང་ག་རེད། དེ་སྒང་ལ་ད་དུང་ཡིན་ནའི་གཙང་བཤེར་བཏང་ནས་དེ་གཙང་མ་ཅིག་ཆགས་ཡོད་པའི་གི་ང་རང་གི་ངོས་ནས་རེ་བ་ཡོད། ད་དུང་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤུ་གུ་ཆུང་བ་དེ་ཚོ་མང་པོ་ཅིག་ཚ་ག་ཚ་གི་ཤོར་བྱེད་ཀྱི་འདུག་ན། ཁོ་རང་ཚོ་གི་དེ་འདྲའི་འདྲ་བོ་གནས་སྟངས་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་ལ་ད་ག་ལབ་དགོས་རེད། ནིའུ་ཡོག་ནིའུ་ཇར་སི་གི་RTYC་གི་ཨ་ནི་ཨེ་འདྲའི་འདྲ་བོ་ཅིག་བི་ཌི་ཡོ་ཅིག་བཀྲམ་བསྡད་ཀྱི་འདུག་ཨ། ཨ་ནི་RTYC་གིས་ནི་ང་ལ་བྷི་ལོག་བྱས་ཡིན་ཙང་ངས་མཐོང་གི་ཁོ་རང་ཡོད་མ་རེད། ཁོ་ཚོ་སེམས་པ་ལ་ང་ཁོ་ཚོ་ལ་དགྲ་བྱེད་ཀྱི་འདུག་བསམ་གྱི་ཡོད་རེད་བ། ད་ང་རང་ཚོ་བོད་པའི་ནང་ལོགས་ལ་དགྲ་ཅིག་ཆགས་པ་ཡིན་ན་ང་ཚོ་ལ་རྒྱ་མིའི་དགྲ་ད་དགོས་ཡ་མི་འདུག་བ། ཨ་ནི་དེ་ཁ་ཤས་ཤིག་གིས་ང་ལ་བཏང་ཡོང་གི་འདུག་དེ་ང་ཁ་ཁོ་རང་སྔོག་ཐུབ་ཀྱི་མི་འདུག RTYC་གི་པེ་ཇི་དེ། ད་གང་ལྟར་མེད། དེ་ལ་ཀླད་པ་ལྗང་ཁུ་གིས་འདུག་སེ་ཅིག་བཀྲམ་བཞག་རེད་བ། ཨ་ནི་འདི་དེ་ང་ཚོ་གིས་ཅིག་གསན་ད་རེད་བ། They will come along and ask me In memories of Lha Sang Tsering. How I am. I have a very negative answer. I understand. Because my problem is that I am well. understand. And I don't know how to pretend to be sick. Exactly. How is that a problem? How is being well a problem? It is hard for a man to be well and to have no purpose. And to that end, then, when people ask me what I'm doing today, I'm exercising the final human right. Exactly. A right that is not even enshrined in the UN Charter. Any ideas what that right might be? That's it. The final human right. The first is the right to life. The final is the right to sanity, the right not to have to be driven insane. I can no longer understand what my leaders are saying, what my leaders are not doing. And it is hard It's hard. not to go mad. These days, Okay. So འདི་དེ་མཉམ་དུ་ངས་ག་རེ་ལབ་ཡ་ལབ་ན། ད་ཨ་ད་ཁོ་རང་གིས་གསུང་ཡ་འདི་ལ། ད་འདི་དེ་ཁོ་རང་གིས་གྲོངས་རན་ག་ལ་མོ་ད་གསུང་རྒྱུ་མ་རེད། སྔོན་མ་ནས་གསུང་བཞག་རྒྱུ་འདི་རེད། དེ་འདྲ་ཡིན་དུས་ག་ལ་ཁོ་རང་གིས་ལབ་ཀྱི་འདུག་བ། ད་UN་གི་ཆར་ཊར་ནང་ལོགས་ལ་ང་རང་ཚོ་གི་right to humanity་དེ་ཡོད་མ་རེད། དེ་མེད་ཚར་བའི་རྗེས་ལ་ང་རང་ཚོ་ག་འདྲ་བྱས་ནས་ཐང་པོ་བསྡད་ཐུབ་ཀྱི་རེད། ད་ང་ལ་ཁ་ཤས་ཀྱིས་སྔོན་མ་ལབ་ཀྱི་ཡོད་རེད། སྔོན་མ་ལབ་པ་ཡིན་ནའི་ལབ་རིན་ཆོག་ཡ་ཅིག་ཆགས་ཀྱི་ཡོད་རེད་ཡ། ཁྱོད་རང་ཚོ་ག་འདྲ་ཐང་པོ་བསྡད་ཐུབ་ཀྱི་འདུག་ལབ་ཅག་ཁོ་རང་གིས་ད་ག་རང་ལབ་ཀྱི་ཡོད་རེད། མི་ཁ་ཤས་ཀྱིས་How are you་ལབ་དུས་སྒང་ལ་I am fine་ལབ་ཡ་དེ་ལ་ང་འཚེར་གྱི་འདུག་ལབ་ཅག་ག་འདྲ་བྱས་ནས་ང་fine་ཡོང་སྲིད་ཀྱི་རེད་ལབ་ཅག Exactly། ངས་ཀྱིས་ད་ག་རང་ལབ་ཀྱི་ཡོད་རེད། ང་ཚོ་ག་འདྲ་བྱས་ནས་བདེ་པོ་ཡོང་སྲིད་ཀྱི་རེད་ལབ་ཅག་ང་ཚོ་བདེ་པོ་ཡོང་དགོས་ར་སྲིད་ཀྱི་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་དཀའ་ངལ་འདི་ག་ཚོད་ཡོད་རེད། འཛམ་བུ་གླིང་ལ་དཀའ་ངལ་འདི་ག་ཚོད་ཡོད་རེད། འགྲོ་བ་མི་གི་ཐོབ་ཐང་ལབ་ནས་ལབ་པ་ཙམ་རེད་མ་གཏོགས་ཡོང་ཡ་ཡོད་མ་རེད། དམངས་གཙོ་ལབ་ཀྱི་ཡོད་རེད། སྨྲ་བརྗོད་རང་དབང་ཡིན་ལབ་ཀྱི་ཡོད་རེད། ག་པར་ཡོད་རེད། མི་འདུག་ཨ། ད་གཞན་ལ་ད་ཕར་ཞོག་ད། ཨ་ལས་དང་པོ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་འདུག་ཨེ་ལབ་སྐད་ཆ་ཅིག་ཆགས་འདུག་ཨ། འདི་ཚོ་ཚང་མ་ཡིན་ཚར་བའི་རྗེས་ལ། ད་དུང་ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡི་གེ་འགན་འཁུར་མཁན་གྱིས་དངོས་གནས་ཧྲ་ཏག་ཏག་བྱས་ནས་འགན་འཁུར་ཐུབ་ཡ་གི་དཔའ་ཚོད་དང་གདེང་ཚོད་དང་བློ་ཁོག་དང་དེ་འདྲ་མེད་དུས་སྒང་ལ་ཡིན་ལ་མེད་ལ་འདྲ་བོ་ཅིག་བྱས་ཡོང་དུས་སྒང་ལ་ང་ཚོ་ལ་ཕན་ཐོགས་ཀྱི་མི་འདུག་ལབ་ཅོ། ང་ཚོ་ད་ག་ཚོད་བསྡད་པ་གཅིག་པོ་རེད། ད་བསྡད་ནས་ང་ཚོ་གི་སོན་བཅུག་ནས་འགྲིག་གི་ཡོད་རེད་བ། ང་ཚོ་ཕྱི་རྒྱལ་ཨ་རི་ཁ་དེ་བ་ལ་སླེབས་ནས་ད་དུང་ཡིན་ན་ཡང་ལས་ཀ་བྱེད་ས་དེ་བ་ལ་ཇུས་གཏོགས་བྱས་ནས་ལས་ཀ་བྱས་ནས་ཟ་མ་བཅུག་ན། ང་ཚོ་ད་ག་ཚོད་བསྡད་ནས་ཆོ་མི་འདུག་བ། ང་ཚོ་བོད་ནང་ལོགས་ནས་རྒྱ་མི་གིས་དེད་ནས། བཙན་བྱོལ་ནང་སླེབས་ཡིན་ལབ་ཀྱི་ཡོད་རེད། བཙན་བྱོལ་ནང་ནས་ད་ང་རང་ཚོ་ནང་ཁོག་ལ་སྐད་འབོད་རྒྱབ་པའི་གི་རྣམ་པ་གི་ངང་ནས་དེ་གང་ག་རོགས་དངུལ་སྒང་སླེབས་འདུག་བ། ཐ་མ་ཐ་ཤུ་ལ། ག་བ་རོགས་དངུལ་ཡོད་པ་ཡིན་ན་དེ་ནས་གི་བརྒྱུད་ནས་ཨ་ནི་ང་རང་ཚོ་ལ་དཔེ་ཁོ་རང་། ང་རང་ཚོ་གི་བོད་པའི་གི་བོད་པ་ལ་གཏོར་བཤིག་བཏང་ནས་ད་བོད་པ་དེ་ཚོ་ཕྱི་རྒྱལ་ཨ་རི་སླེབས་ཡོད་རེད། ཕྱི་རྒྱལ་ཨ་རི་ལ་བསྡད་ཚུགས་ཀྱི་མི་འདུག་བ། ད་དེ་ལ་ཡི་རོགས་དངུལ་དང་ཞལ་འདེབས་དང་སྐོར་དང་གང་ག་ཟ་ནས་འགྲེལ་ལོག་རྒྱག་བསྡད་ཀྱི་འདུག་བ། དེ་གི་ཏག་ཏག་བསྡད་ཀྱི་ཡོད་མ་རེད། དང་པོ་ཁ་སང་ག་རེ་ཅིག་ད་ག་ལབ་རེད། སྤྱི་ཟླ་5་པའི་གི་ཟླ་བ་འདི་ནང་ལོགས་ལ་ཟླ་མཇུག་དེ་བ་ལ་ཨ་ནི་མི་གེ་ག་རེ་ཟ་Cancer Society་གི་ངོས་ནས་ཚུལ་ཁྲིམས་རྡོ་རྗེ་ལ་ངས་ཁོ་རང་གི་སྐད་ཆ་འདི་དང་འདི་འདྲ་བོ་ཅིག་བཤད་དུས་སྒང་ལ་ངས་འདི་སྒང་ལ་ད་ཁོ་ལ་ག་རེ་ཟ་དྲི་བ་ཡོད་ན་བསྐུར་ཤོག་ཨ་ནི་ཁྱེད་རང་ཚོ་ལ་དཔང་རྟགས་དགོས་ན་ངས་བསྟན་དགོས་ལབ་ནས་ཁོས་གི་འདི་ག་ལབ་གི་འདུག་འདི་ནང་ལོགས་ལ་ང་རང་ཚོ་གི་རླུང་འཕྲིན་ཁང་གི་འབྲེལ་བ་བྱེད་གི་མི་འདུག་གཞོན་ནུ་གི་འབྲེལ་བ་བྱེད་གི་མི་འདུག་ཁྱོད་རང་ཚོ་འདི་རྒྱབ་ལོགས་ནས་ཁ་བཏང་རྐྱང་བྱས། ཨ་ནི་ཤོག་ལབ་ནས་དཔང་རྟགས་སྟོན་དགོས་ལབ་དུས་སྒང་ལ་ཁྱོད་རང་ཚོ་དེ་ལ་མ་ཕབ། དེ་ལ་མ་སྟོན། ང་རང་ཚོ་ལ་ཕྱི་གསལ་ནང་གསལ་མ་བྱེད་བྱེད་དུས་སྒང་ལ་འདི་ཏག་ཏག་རྩ་བ་ཉིད་འདི་གི་ཡོད་མ་རེད་བ། མི་ཁོ་གི་ཤོག་ལབ་གི་འདུག་བ། ཤོག་ལབ་ཚར་བའི་རྗེས་ལ་ཁྱོད་རང་ཚོ་ཕབ་དགོས་གི་རེད་བ། རླུང་འཕྲིན་ཁང་འདི་ཚོ་ཡིན་པ་ཡིན་ན་འདི་དང་འདི་འདྲ་བོའི་གི་འགན་ཅིག་བཞེས་དགོས་གི་རེད་བ། བཞེས་གི་ཡོད་མ་རེད། དེ་འདྲ་བྱས་ཡོང་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་རྩ་ར་པ་ར་མང་པོ་ཅིག་ཡར་ལངས། དེ་ཚོ་གི་ཁ་ནང་ལོགས་ནས་སྐད་ཆ་དེ་འདྲ་འདྲ་བོ་ཅིག་བཤད་ཡོང་དུས་སྒང་ལ་ཡུ་ཊུབ་པར་ཁོ་རང་ཚོ་གི་ཡིན་པ་ཡིན་ན་ཧ་གོ་དགོས་གི་རེད། ཁྱེད་རང་ཚོ་དེང་དུས་ཀྱི་སྤྱི་ཚོགས་ལ་གོམ་པ་རྒྱག་གི་ཡོད་ལབ་ནས་གསར་གཏོད་ཅིག་བྱེད་ཀྱི་ཡོད་ལབ་ནས་དེ་འདྲའི་འདྲ་བོ་གི་པེ་ཤ་ཟ་མ་ཟ་ཡོད་མ་རེད། དེ་འདྲའི་འགོ་ཚུགས་ལ་མ་ཚུགས་ལ། ཁྱེད་རང་ཚོ་གི་བཤད་ཀྱི་ཡོད་རེད། ཨ་ནི་གཞུག་ལ་ལབ་ཀྱི་ཡོད་རེད། ང་ཚོ་ཡུ་ཊུབ་པར་རེད་མ་གཏོགས་ང་ཚོ་རླུང་འཕྲིན་ཁང་ནི་མ་རེད་ལབ་ཀྱི་ཡོད་རེད། ངས་ད་ག་རང་ལབ་ཀྱི་ཡོད་རེད། འདས་པའི་རིང་ལ། དེ་རླུང་འཕྲིན་ཁང་གི་ལས་ཀ་རེད། རླུང་འཕྲིན་ཁང་གི་ལས་དགོས་ཡ་ཅིག་རེད། རླུང་འཕྲིན་ཁང་གི་བྱེད་དགོས་ཡ་རེད་མ་གཏོགས་དེ་ཁྱེད་རང་ཚོ་གི་བྱེད་ཡ་མ་རེད་ལབ་ནས། དེ་ག་ནང་བཞིན་གྱི་ངས་རླུང་འཕྲིན་ཁང་ལ་ཡང་ངས་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་གི་བྱེད་སྟངས་མ་ཤེས་ཡིན་ཙང་ཁྱོད་རང་ཚོ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བཙན་གཡེམ་སྒང་ལ་བཤད་ཡོང་དུས་སྒང་ལ་ཁྱོད་རང་ཚོ་གི་འདི་ཡས་ཆབ་སྲིད་ལ་ཐུག་གི་འདུག་ལབ་ནས་སྒུག་བསྡད་ཀྱི་ཡོད་ཡིན་ཙང་ད་ལྟ་བར་དུ་བཏོན་ཡོད་མ་རེད། ད་ད་རིང་གི་ཉིན་མོ་ལ་ཆག་གཏོང་ཉག་གཏོང་ཆགས་དུས་སྒང་ལ་ད་དུང་ཡིན་ནའི་ལྟད་མོ་ལྟ་སྡོད་ཀྱི་ཡོད་རེད། གལ་སྲིད་ཨ་རི་གི་རོགས་དངུལ་སྤྲད་པ་ཡིན་ན་སྤྲད་རིན་ཆོག་པ་རེད་ལབ་ནས་ལབ་དགོས་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། དེ་འདྲའི་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་སུ་གང་ཅིག་གིས་འགན་བཞེས་ཀྱི་མེད་དུས་སྒང་ལ་ཨ་ནི་ཡུ་ཊུབ་པར་དེ་ཚོ་བད་ཁོ་ར་རྩ་ལངས་ནས་ཡོང་ནས་གང་བྱུང་མང་བྱུང་བཤད་བཞག་དུས་སྒང་ལ་ང་ཚོ་སྤྱི་ཚོགས་ལ་ཕན་གྱི་འདུག་ད་གནོད་ཀྱི་འདུག་དེ་ནས་ཧ་གོ་གི་འདུག་ཨ། ད་ད་རིང་གི་ཉིན་མོ་ལ། མེ་གེ་གྲོས་ཚོགས་ནང་ལོགས་ལ་ཁ་སང་སྤྱི་ཟླ་3་པ་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་བསོད་སྟོབས། ག་རེ་བསོད་སྟོབས། ག་རེ་ཁོ་གི་མིང་། དེ་བཀའ་བརྒྱུད་ཀྱི་སྤྱི་འཐུས། དེ་ཀུན་དགའ་བསོད་སྟོབས་ལབ་མཁན་དེ་གི་ཁོས་གི་བཤད་ཡོད་རེད། ཁོས་གི་བཤད་ཡོད་རེད་ད། ད་ཁོ་གི་བཤད་ཡས་ཀྱི་སྔོན་ལ་ངས་ཨ་ལེ་དང་པོ་ཁྱེད་རང་ཚོ་ལ་འདི་ལབ། ད་རིང་གཞོན་ནུ་གིས་འདི་དང་འདི་འདྲ་བའི་ལྷ་བཟང་ཚེ་རིང་གི་སྐད་འཕྲིན་འདི་འདྲའི་འདྲ་བོ་ཅིག་བཀྲམ་ནས་ཡང་ཁྱོད་རང་ཚོ་གི་ཆབ་སྲིད་ནག་པོ་མ་འཁྲབ་ཨ་ལེ། འདས་པའི་རིང་ལ་ངས་ད་ག་རང་ལབ་གོ་ར། ད་ལྷ་བཟང་ཚེ་རིང་གི་ཁྱོད་རང་ཚོ་གི་ལྷ་བཟང་ཚེ་རིང་གི་པར་བཀྲམ་ནས་སྐད་འཕྲིན་ཨེ་འདྲའི་འདྲ་བོ་ཅིག་བཀྲམ་གྱི་འདུག་ཨ། ད་ག་རང་ངས་ཤེས་གོ་རེད། འདི་འདྲའི་འདྲ་བོ་ང་ཚོ་ག་རེ་བྱེད་ནི་ལབ་གོ་རེད། ང་ཚོ་གསོན་པོ་ཡོད་རེད་དེ་ཡིན་ན་ཡང་གསོན་བཅུག་གི་ཡོད་མ་རེད་ལབ་དེ་ངས་ད་ག་རང་ལབ་གོ་རེད། ཧ་གོ་སོང་ཨ། 2008་ལ་ང་སྐད་འབོད་རྒྱག་ག་འགྲོ་དུས་སྒང་ལ་ད་ག་རང་རེད། ཁྱེད་རང་ཚོ་གི་སྐད་རྒྱག་ག་ཤོག་ལབ་གོ་རེད། སྐད་རྒྱག་ག་ཡོང་དུས་སྒང་ལ་སྐད་རྒྱབ་ནས་ཆག་སྡང་བྱུང་ཆག་སྡང་ཉག་སྡང་བྱུང་དུས་སྒང་ལ་འདི་ལ་ཁྱོད་རང་ཚོ་གི་གཙང་བཤེར་བཏང་གི་ཡོད་མ་རེད། ཁྱོད་རང་ཚོ་གི་འགན་འཁྱེར་གི་ཡོད་མ་རེད་ད། ལི་ཌར་སི་གི་འགན་འཁྱེར་གི་ཡོད་མ་རེད། He is upset with the leaders. ཧ་གོ་སོང་ཨ། Not specific people. མི་ཁ་ཤས་ཅིག་གི་མིང་བཏོན་ནས་ཁོ་འདི་མཉམ་དུ་སེམས་པ་སྐྱོ་གི་འདུག་ལབ་ནས་ལབ་ཡོད་མ་རེད་ད། ཁོས་ག་རེ་ལབ་ཡོད་ལབ་ན། I am not happy with the leaders ལབ་ཡོད་རེད། I'm not satisfied with my leadership ལབ་ཡོད་རེད། ཧ་གོ་གི་ཡོད་ན། དེ་ཡིན་ཙང་གཞོན་ནུ་ཁྱོད་རང་ཚོ་གི་དེ་འདྲའི་འདྲ་བོ་སྐད་འཕྲིན་འདྲ་བོ་ཅིག་བཀྲམ་བྱས་ནས་ཨ་ནི་ཡང་གདུང་སེམས་རྣམ་རྒྱལ་སྒང་ལ་ཡང་ཆབ་སྲིད་ནག་པོ་ཅིག་མ་རྩེ་རོགས་བྱེད་ཨ་ལེ། ཧ་གོ་སོང་ཨ། ཆབ་སྲིད་ནག་པོ་མ་རྩེ་རོགས་བྱེད། ཁྱོད་རང་ཚོ་གི་འགོ་ཚུགས་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། ད་ལྟ་བར་དུ་འདས་པའི་རིང་ལ་རང་བཙན་ལབ་ནས་རྒྱུགས་འགྲོ་བ་རེད། ལྷ་བཟང་ཚེ་རིང་ཁོ་རང་ཡིན་པ་ཡིན་ནའི་རང་བཙན་སྒང་ལ་ཤུགས་ཆེན་པོ་ངོས་ནས་བཤད་མཁན་ཅིག་རེད། ཁོ་རང་གི་མིག་གི་མདུན་ལ་རང་JJI Brothers ལབ་ནས་བུ་སྤུན་གསུམ་དེ་བཞག་ནས་མིའུ་ཟིག་བཏང་ནས་བོད་ཀྱི་བོད་དོན་སྒང་ལ་ཁྱབ་བསྒྲགས་ཞེ་པོ་བྱས་པ་རེད་ང་ཚོ་སྐབས་ལ། དེ་ཚོ་གང་ག་མི་དེ་ཚོ་གི་བརྗེད་འགྲོ་གི་འདུག་ཨ། དེ་གཞས་བཏང་མཁན་ཡིན་ན་ཡིན། དེ་ནང་ལོགས་ལ་དེ་འདྲའི་འདྲ་བོ་གི་བོད་ཀྱི་བོད་དོན་སྒང་ལ་ཁྱབ་བསྒྲགས་བྱེད་ཡ་ལ་མི་མང་པོ་ཅིག་དགོས་ཀྱི་ཡོད་རེད། ཀེ་རེག་ཊར་མང་པོ་ཅིག་དགོས་ཀྱི་ཡོད་རེད། པོ་རོ་ཕེ་ཤན་མང་པོ་ཅིག་དགོས་ཀྱི་ཡོད་རེད། ཆེད་ལས་པ་མང་པོ་ཅིག་དེ་ནང་ལ་ཚུད་དགོས་ཀྱི་ཡོད་རེད། དེ་འདྲའི་གི་ངོས་ནས་ང་ཚོ་མང་པོ་ཅིག་ཚུད་ཡོད་རེད་ད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གང་ག་དེ་འདྲའི་སྒང་ལ་བརྗེད་འགྲོ་གི་འདུག་ཨ། དེ་ཡས་བརྗེད་དེ་ཡས་བརྗེད། ཨ་ནི་ལྷ་བཟང་ཚེ་རིང་ནི་ཁ་སང་ཉི་མ་ནས་རྒན་གསོ་ཁང་དང་ལ་འདུག་ཨ། དུས་དུས་སྒང་ལ་ཁྱོད་རང་ཚོ་གིས་ལྷ་བཟང་ཚེ་རིང་སྐོར་ལ་སྟོན་གི་མི་འདུག་ད་ལྷ་བཟང་ཚེ་རིང་གྲོངས་ཚར་དུས་སྒང་ལ་ཨ་ནི་བད་ཀོ་ར་བད་ཀོ་ར་ཆབ་སྲིད་ནག་པོ་འདྲ་བོ་ཅིག་ཡང་བསླངས་ཡོང་གི་འདུག་ཨ། དེ་ཚོ་དེ་ཟོན་བྱེད་དགོས་དེ་གལ་ཆེན་པོ་རེད་ད། ངས་ད་རིང་འདི་བཤད་དེ་དཔེ་གལ་ཆེན་པོ་རེད་བསམ། ད་ཅི་ངས་ཅི་ཀླད་པ་ལྗང་ཁུ་གི་འདུག་སེ་བཀྲམ་བཞག་དུས་སྒང་ལ་ངས་ཀྱི་འདི་དཔེ་སྙིང་རྗེ་པོ་མཐོང་ནས་ངས་དེ་བཞག་ཡིན། རྐང་བཙུགས་ནས་བཞག་པ་ཡིན། བཞག་པ་ཡིན་མཉམ་དུ་ངས་ཀྱི་Well said ལྷ་བཟང་ཚེ་རིང་། Convey my greetings ལབ་ནས་བྲིས་ཡིན། ད་མི་ལམ་སང་གཅིག་གིས་ང་ལ་ཨིན་བོགས་བྱས་ནས་ག་རེ་ལབ་ཀྱི་ཡོད། ལྷ་བཟང་ཚེ་རིང་དང་པོ་གྲོངས་པ་རེད་ས། ཨ་ལེ། ལམ་སང་ངས་ཀྱི་ཀོ་མེན་འདི་ག་ས་པོ་སི་ཊི་འདི་ངས་ཅེན་ཇི་བྱས་ནས་ཀོན་ཌོ་ལེན་སི་ནང་ལ་བསྒྱུར་ཡིན། དེ་ག་གཅིག་པོ་ཚད་ཀྱི་མ་རེད། ངས་ཀྱི་ད་སྤྱི་ཚོགས་ནང་ལོགས་ལ་གོ་བ་འདི་ག་རེ་སྤེལ་ཡ་ཡིན་ལབ་པ་ཡིན་ན། ད་གཞོན་ནུ་ཚོགས་པ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། རང་བཙན་ཁ་སྒེར་པ་འདྲ་བོ་འདི་ཚོ་ཡིན་པ་ཡིན་ན་རེད། དངོས་གནས་ལྷ་བཟང་ཚེ་རིང་གི་མིང་ལ་ད་ཆབ་སྲིད་ནག་པོ་མ་འཁྲབ་རོགས་བྱེད་ཡ། མི་དེ་ལ་བརྒྱབ་ཚར་བ་རེད། དེ་གྲོངས་ཚར་བ་རེད། ལྷོད་ལྷོད་བྱས་ནས་སྐུ་ལྷོད་ལྷོད་བྱས་ནས་ཨ། ཨིན་ཇི་སྐད་ལ་མ་སོང་ན་rest in peace ལབ་ཀྱི་འདུག་ཨ། Rest in peace བཞག་རོགས་བྱེད་མ་གཏོགས་ལྷ་བཟང་ཚེ་རིང་གི་མིང་ལ་ཡང་ཁྱེད་རང་ཚོ་ཞེ་པོ་ཅིག་ངར་ངར་ཤུགས་ཤུགས་འདྲ་བོ་བྱས་ནས་ཡང་ཆབ་སྲིད་ནག་པོ་ཅིག་འཁྲབ་མ་ཡོང་རོགས་བྱེད་ལབ་ནས། ངས་མཐོང་གི་འདུག་ད་རིང་གི་ཉིན་མོ་ལ་ཡུ་ཊུབ་པར་ག་བ་ག་ས་ནས་ཚ་པོ་ཚི་པོ་ཤོར་རྒྱུ་དེ་ཚོ་གང་ག་གི་རྒྱབ་ལོགས་ལ་རང་བཙན་ཁ་སྒེར་པ་ཁ་ཤས་ཅིག་རྒྱུགས་བསྡད་ཤག་ས་རྒྱུག་རྡོ་རྒྱུག་བྱེད་བསྡད་ཤག་ངས་མཐོང་གི་འདུག་ད། ང་ད་ག་ཤེས་ཀྱི་མེད་ད། ང་པུ་རུཕ་མཉམ་དུ་ཤེས་ཀྱི་ཡོད་ད། པུ་རུཕ་མཉམ་དུ། ཧ་གོ་སོང་ཨ། ཨ་ལེགས་ལབ་ཀྱི་འདུག་ཨ། དེ་ཀྲུ་ཀྲུ་དམག་མི་གི་ཁྱོ་ག་དེ་གི་མིང་ལ་ཨ་ལེགས་ལབ་ཀྱི་འདུག་ཨ། ཁོ་ལ་དཔང་རྟགས་དགོས་ལབ་ཀྱི་འདུག་ཨ། ཁྱོད་རང་གི་བ་ལ་མཆན་རྒྱག་མཁན་ཁ་ཤས་ཤིག་འདུག་ཨ། དེ་དང་པོ་བེག་གདོང་གི་བ་ལ་མཆན་རྒྱག་བསྡད་ཤག་དང་པོ་བུ་ཡ་རབས་དང་ང་འགྲོ་དུས་སྒང་ལ་དེ་ལ་མཆན་རྒྱབ་བསྡད་ཤག་ད་ཅི་ངས་མཐོང་། འདི་ཡིན་དུས་སྒང་ལ་འདི་ཚོ་ཕྲན་ཁ་ཤས་ཅིག་ར་རང་བཙན་ཁ་ལ་འཁྱེར་གྱི་ཡོད་མདོག་མདོག་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་མི་གི་སོ་པ་འདི་ཚོ་རྒྱ་མི་གི་རྒྱུག་ཁྱི་པེ་ཤ་རག་རྒྱུ་འདི་ཚོ་ཨེ་འདྲའི་རྒྱུག་ནས་ཡོང་ནས་ཁྱོད་རང་ཚོ་འདྲ་བོ་འདི་ཚོ་ལ་ལྟ་གི་ཡོད་དང་ལྟ་གི་ཡོད་མ་རེད། ད་ག་བིའུ་སྤྲད་གི་ཡོད་རེད། ད་ག་མཆན་རྒྱག་ནས་དེ་སྐད་ཆ་ཕ་གི་ཕ་གི་སྐད་ཆ་དེ་བཤད་ནས་དཀྲུག་ཤིང་རྒྱག་གི་ཡོད་རེད། ངས་ད་ག་རང་ཤེས་གི་ཡོད་རེད། འདས་པའི་ལོ་བཞི་ལྔ་འདི་ནང་ལོགས་ལ། དེ་འདྲའི་རེད་ད་ལབ་ནས་ངས་ལབ་སོང་བ། ཟུར་བལྟས་ནས་ལེབ་ངོ་ཤེས་ཀྱི་ཡོད་ལབ་ནས། དེ་འདྲའི་ཕྱིན་ངས་ཁྱོད་རང་ཚོ་ལ་བཤད་ཀྱི་བཤད་ཀྱི་ལ་ཁྱོད་རང་ཚོ་དེ་མ་ཉེས་ཁ་གཡོག་བྱས་ནས་འགྲོ་རྐྱང་འགྲོ་རྐྱང་རྐང་པ་འཛེག་རྐྱང་ཁྱོད་རང་ཚོ་ལ་མི་གི་ཨང་ཀི་མང་པོ་ཡོད། ཨང་ཀི་མང་པོ་ཡོད་ན་འགྲིག་འགྲོ་གི་རེད་བསམ་ན་ཁྱོད་རང་ཚོ་ནོར་བ་རེད་ད། ཁྱོད་རང་ཚོ་ལ་ངས་ཀྱི་སྐད་ཆ་བཤད་རྒྱུ་དེ་དེ་ག་ས་སྙིང་ན་གི་འདུག་ན། ང་ཁ་བཙུམ་ནས་བསྡད་ན་བསྡད་ཆོག་རེད་ད། ཡིན་ནའི་ཁྱོད་རང་ཚོ་དངོས་གནས་མྱང་གི་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་གྲབས་ཆག་གཅིག་པོ་རེད་ད། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཐོན་ནས་ཡོང་ནས། ཡིན་ནའི་ཁྱོད་རང་ཚོ་རྒྱ་མི་སོ་པ་རེད་ངས་དྲན་གྱི་མི་འདུག་ཡིན་ནའི་ཁྱོད་རང་ཚོ་ལ་དེ་འདྲའི་རྐང་བཙུགས་ནས་བྱེད་བཅུག་མཁན་དེ་ཚོ་རྒྱ་མི་གི་རྒྱུག་ཁྱི་རེད། ཁྱེད་རང་ཚོ་འདི་མགོ་ཚོས་མི་འདུག་ཨ། ད་ལྟ་བར་དུ་ངས་བཤད་པ་ཡིན། རེ་རེ་གཉིས་གཉིས་ཀྱིས་ངས་ཀྱི་དཔང་རྟགས་སྟོན་ཡ་ཡོད་ད། ཡིན་ནའི་དཔང་རྟགས་སུ་ལ་སྤྲད་དགོས་རེད། སྐད་ཆ་འདི་རེད་བ། དཔང་རྟགས་སུ་ལ་སྤྲད་ག་ང་ཚོ་སྒྲིག་འཛུགས་ཀྱིས་ནི་ཡ་བྱེད་ཀྱི་མི་འདུག་སྒྲིག་འཛུགས་ཀྱིས་ནི་ཁ་མཆུ་ནི་ལེན་རོགས་བྱེད་ཀྱི་མི་འདུག་དཔང་རྟགས་སུ་ལ་སྤྲད་ག་དྲི་བ་ད་ག་རང་རེད། ཧ་གོ་སོང་། དེ་འདྲས་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ག་གཅིག་པུ་ཚིག་མ་རེད། ངས་ཁྱོད་རང་ཚོ་ལ་ཁ་ཚིག་ལབ་ཡ་ཡིན། འདི་སྐར་མ་གཅིག་གོ། ངས་ཁྱོད་རང་ཚོ་ལ་ག་རེ་ཅིག་ལབ་ཡ་ཡིན་ལབ་པ་ཡིན་ན། ཁ་ཚིག་འདི་2026་གི་སྤྱི་ཟླ་3་པའི་གི་ཏ་རིག་ཏ་རིག་ཕར་ཞོག་ད་སྤྱི་ཟླ་3་པའི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ག་རེ་ཕྱིན་པ་རེད་ལབ་ན། གྲོས་ཚོགས་ནང་ལོགས་ལ་ཀུན་དགའ་བསོད་སྟོབས་ཀྱིས་ག་རེ་ཅིག་ལབ་པ་རེད་ལབ་ན། ཨེ་འདྲ་ཅིག་ལབ་ཡོད་རེད། ཉན་ང་མི་མང་། བྱེད་ཐུབ་པ་ཙམ་གྱིས་ད་ དེ་འདྲས་བྱས་བཞག་པ་ཡིན་ན། ད་ལྟའི་ཚོགས་གཙོ་མཆོག་ཕྱི་རྒྱལ་ཁག་ད་ཡང་མི་འགྲོ་དེ་ང་ཚོ་གོ་སྐབས་མེད་ལས་ཀྱི་གོ་སྐབས་དེ་མེད་ན་འགྲོ་མ་ཤེས་ཡང་ཆགས་འོང་ད། ཁ་ཤས་བོད་ནང་གི་ཛ་དྲག་གནས་སྟངས་དེ་ཁོ་རང་ཚོ་མི་ནི་རྒྱ་ནག་གཞུང་གིས་ཧ་མ་གོ་བ་ཅིག་ལ་ཡང་ང་ཚོའི་ཕྱི་ལོགས་དེ་ནས་འུར་སྒྲོག་ཅིག་སྒྲོག་བཞག་པ་དེ་ལ་བརྟེན་ཏེ་ལམ་སང་མི་ནི་འཛིན་བཟུང་བྱས་པ་དཀའ་ངལ་འཕྲད་པ། མི་ཡུལ་ལ་བསྡད་མ་ལོག་པ་ཨ་ནི་དེ་འདྲའི་དངོས་གནས་གནས་སྟངས་དཔེ་མང་པོ་ཆགས་ཡོང་གི་འདུག་དེ་ནས་ད་ནི་དེ་ཚོ་ཐོག་ལ་ང་ཚོ་མ་འོངས་པ་ལས་འགུལ་སྤེལ་མཁན་ཡིན་ན་སྤྱི་ཚོགས་དྲ་ལམ་ད་ཅིག་མང་པོ་དང་དེ་འདྲའི་ཡུ་ཊུབ་ལ་སོགས་པ་དེ་འདྲའི་གི་གཟབ་གཟབ་མ་བྱས་པ་ཡིན་ན། ཨ་ནི་བོད་ནང་ལ་ཡ། དཔེར་ན་མི་གཅིག་གྲོངས་སོང་ཡིན་ན་དེའི་ཤུལ་ལུས་དེ་ལྷག་བསྡད་ཡོད་རེད་བ། དེ་ཚོ་ལ་ཧ་ཅང་གི་དཀའ་ངལ་ཆེན་པོ་ཡོང་གི་འདུག་དེ་དངོས་གནས་དང་པོ་གཅིག་བློ་གཟུ་བོ་གནང་ནས་ཨ་ནི་བསམ་བློ་བཏང་དེ་འདྲ་བྱེད་དགོས་ཀྱི་འདུག་བོད་ནང་ལ་ཡོད་པའི་གཞིས་ལུས་བོད་མི་དེ་ཚོ་ལ་ཤ་ཚ་ཅིག་ཡོད་ན་སྙིང་རྗེ་ཅིག་ཡོད་ན། ང་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་ལ་ལ་རྒྱ་ཅིག་ཡོད་པ་ཡིན་ན། དེ་ཚོ་ལ་ཕན་པ་ཅིག་ང་ཚོ་ག་རེ་དགོས་ཀྱི་འདུག་ག་རེ་སྒྲུབ་དགོས་ཀྱི་འདུག་ང་རང་ཚོ་མ་རེད་བ་མ་འགྲིག་པ་རྐྱང་རྐྱང་བཤད་དེ་མ་ཡིན་པ། ང་ཚོ་ཕྱི་ལོགས་ལ་ཡོད་ན་ཡང་དབུ་ཁྲིད་བླ་ན་མེད་པ་དེའི་གི་ཐུགས་རྗེ་བཀའ་དྲིན་དང་མི་ཐོག་རྒན་པ་གི་ང་ཚོ་ལེགས་པའི་ཆ་ཡང་མང་པོ་ཡོད། ལེགས་པའི་ཆ་དང་ལེགས་ཡག་པོ་དེ་ཚོ་ཡང་ཏོག་ཙམ་མར་དྲིལ་བསྒྲགས་བྱས་དེ་འདྲ་བསྟན་དེ་འདྲ་བྱས་པ་ཡིན་ན། བོད་ནང་ལ་ཡོད་པའི་བོད་མི་དཀའ་སྡུག་མྱོང་བཞིན་པ་ད་ལྟ་ཤུལ་མི་ལ་ལྷག་བསྡད་པ་དེ་ཚོ་ཡིན་ན་ཡང་ཁོ་ཚོ་སེམས་ཤུགས་འཕར་ཡ། དཔེར་ན་མི་ཚང་གཅིག་ཡིན་ན་ཡང་ཕ་མ་གཉིས་རྒན་གཞོན་འཁོགས་པ། དཔེར་ན་ན་ཟུག་ཆེན་པོ་གི་མནར་དེ་འདྲ་བསྡད་དེ་ཡོད་ན་ཡང་། བུ་ཕྲུག་དེ་ཚོ་ཡག་པོ། བུ་ཕྲུག་སྤྱོད་པ་ཡག་པོ་འཇོན་ཐང་ཡོད་པ་ནུས་པ་ཡག་པོ་ཡིན་ན་ཡང་ཕ་མ་དེ་གཉིས་ཀྱིས་ད་མི་ཚེ་གཅིག་དཀའ་ལས་བརྒྱབ་ན་ད་ང་ཚོ་གཉིས་ཀྱིས་ཕལ་ཆེར་ཕྱི་མའི་ལམ་ལ་འགྲོ་རེད་ན་ཡང་ང་ཚོའི་བུ་ཕྲུག་དེ་གང་ཅིའི་གི་ཐོག་ལ་ཡང་ཡག་པོ་ཅིག་བྱེད་ས་རེད་ཨ་བསམ་པའི་གི་རེ་བ་དེ་འདྲ་ཅིག་གི་ཐོག་ལ་ཡང་ཕ་མ་གཉིས་བློ་བདེ་བ་ཡིད་ཚིམ་པོ་དེ་འདྲ་ཡོང་གི་འདུག་བ། དེ་ནང་བཞིན་གྱི་ང་རང་ཚོ་ཕྱི་ལོགས་ལ་ཡོད་པའི་རྒྱལ་བའི་བཀའ་གནང་བཞག་པ་རྒྱལ་བའི། ཤ་རེད། ཨམ་ཅོག་སྟབས་ཚེ་རེད། ཕྱི་གི་ལུང་པ་དང་མི་ཧྥ་རན་སི་གི་མི་དེ་ཚོ་ག་འདྲ་ཅིག་ལོ་16་17་ཙམ་བཏང་བཞག་པ་རེད། རེད་མ་རེད། བཏང་བཞག་རེད་སོ་སོ་སོ། ཨ་ནི་ཨ་ལ་ཞར་གོ་མེད་ན། ཉམ་ཆུང་ཆུང་ཆགས་འགྲོ། ཕྲུ་གུ་ཁ་ཤས་ཅིག་ཡོད་ངས་ངོ་ཤེས་པ་རང་སྔོན་མ་ཡུལ་ཁུ་སྤང་ལ་ཁྲིད་དོ། ག་བ་འཁྲུག་པ་ཤོར་གི་འདུག་ག་བ་རབ་སི་འཁྲབ་གི་འདུག་ད་བྱེད་ཐུབ་པ་ཙམ་གྱིས། ད་ཧ་གོ་སོང་ཨ་མི་མང་། སོ་ངས་ལབ་ཡ་དེ་ག་རེ་ལབ་དགོས་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་བོད་མི་མང་དེ་ཚོ་པེ་ཤག་གིས་གཡང་གི་འདུག་པེ་ཤག་གིས་ཨ་ནི་མ་རབས་འཁྲབ་གི་འདུག་ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་གི་ཡུ་ཊུབ་ལྟ་ད་པར་ཊ་1་པར་ཊ་2་ལབ་ནས་བཟོས་ཡོད་རེད་བ། དེ་ཚོ་གང་ག་ནང་ལོགས་ལ་པེ་ཤག་རེད། ཐ་ན་མི་གཅིག་ལ་ཕོན་གསུམ་འདུག་ཕོན་རེ་རེ་ནང་ལོགས་ལ་ཕེག་ཨའི་ཌི་10་10་འདུག་ལབ་དུས་གང་ལ་ད་འཁྲུག་པ་སུ་གིས་བསླང་གི་འདུག་དེ་འཁྲུག་པ་བསླང་ཡག་གི་རྒྱུ་མཚན་ག་བ་ཐུག་གི་ཡོད་རེད། དེ་འཁྲུག་པ་དེ་ཚོ་གང་ག་ཁོ་རང་ཚོ་གི་དེ་སྤུངས་ཕར་སྤུངས་ཚུར་སྤུངས་བྱས་ནས་ང་ཚོ་བར་ལ་འཁྲུག་པ་བསླང་གི་ཡོད་རེད། ཨ་ནི་མཚམས་མཚམས་མཆན་སྡུག་ཅག་བརྒྱབ་ནས་སོ་སོ་སོ་དེ་སེམས་ཁམས་འཕྲོད་བསྟེན་རེད་ད། ཁྱེད་རང་ཚོ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་ནས་ང་ཚོ་རྩ་ལ་ཡོང་ནས་ང་ཚོ་སྤྱི་ཚོགས་ཀྱི་སྒང་ལ་བཤད་བསྡད་རྒྱུ་དེ་ལ་ཁྱེད་རང་ཚོ་གི་ཏོ་རེ་ངན་ཚིག་ཅིག་བྲིས་བྱས་ནས་སྐད་ཆ་མགོ་ཚོས་ཡ་ཅི་ཡང་མེད་པ་ལ་གང་བྱུང་མང་བྱུང་བྲིས་སྐྱག་པ་འདྲ་བོ་སྤུངས་བྱས་འགྲོ་ཡ་དེ་ཁྱེད་རང་ཚོ་གི་ཐབས་སྡུག་པོ་ཞེ་དྲག་རེད་ད། ཨེ་འདྲ་རྐྱང་རྐྱང་བྱས་ནས་ཁྱེད་རང་ཚོ་གི་མི་ཚེ་སྐྱེལ་གྱི་ཡོད་རེད། ཐབས་སྡུག་ག་ལ་ལས་ཅོ་ཨ། ད་དུང་ཨ་ནི་བཞུགས་ས་སོ་སོ་གི་བི་ཌི་ཡོ་ལ་ལྟ་མཁན་མེད་དུས་གང་ལ་སོ་སོ་གི་བི་ཌི་ཡོ་སོ་སོ་གི་ལྟ་ལའིཀ་སྤྲད་དེ་ལ་ཀ་མེན་སྤྲད་ཨ་ནི་གཞན་པ་དེ་ལ་ཕར་ཕྱོགས་ལ་དེ་ལ་དམའ་འབེབས་ཕབ་པ་གི་སྐད་ཆ་འདི་ཕར་ཡོང་ཕ་གི་གི་ཚུར་ཡོང་ཨེ་འདྲ་བྱས་ན་ཨ་ནི་འཁྲུག་ཤ་བདེ་བོ་ཆགས་ཀྱི་རེད་བ་བསམ་ནས་ཨ་ནི་དེ་འདྲས་ཀྱི་བིའུ་སི་གི་དངངས་སྐྲག་གི་ཨ་ནི་ད་ས་90K་སབ་སི་ཀ་རའི་བར་ཁྱེར་ནས་ལྟ་མཁན་ཁྲི་གཅིག་དང་ཁྲི་གཉིས་ལབ་དུས་གང་ལ་འདི་བརྒྱ་ཆ་ལ་བརྩིས་པ་ཡིན་ན། གླེན་རྟགས་མར་ཟག་ཚར་བ་རེད་ད། ད་དུང་ག་ཚོད་མར་ཟག་གི་ལས་བྱ་བ། ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག་ར། ང་ཚོ་ཡུ་ཊུབ་ནང་ཐོན་ཚར་བའི་རྗེས་ལ་ཚང་མ་པེ་ཤག་དགའ་སྐྱོ་རེད་མ་གཏོགས་ཨེཌ་སྟོན་ཡ་མེད་པ་བཞག་ད་ལབ་ཀྱི་འདུག་བཞག་ད་ལབ་མཁན་ཁོ་རང་ཚོ་གིས་ཨེཌ་སྟོན་འགྲོ་དེ་ཤག་ངོ་ཚ་མི་འདུག་འདི་ལབ་ཡ། མེ་ལོང་ལྟ་ལས་བྱ་བ། ངེད་ཀྱི་བི་ཌི་ཡོ་ལྟ་ད་ད་ལྟ་ལས་ཨེཌ་ཡོད་མ་རེད། སྔོན་མ་ལས་ཡོད་མ་རེད། ད་དུང་ངེད་ཀྱིས་བཟོ་གི་ཡོད་མ་རེད་ད་དེ་ཡུ་ཊུབ་དེ། ང་ལས་བཟོ་མཁན་རོགས་པ་ཅིག་ཡོད་རེད། དེ་བཟོ་མཁན་རོགས་པ་དེ་གས་ལྷ་ས་རྣམ་དག་ང་ནི་བཟོ་གི་ཡོད་རེད། ཧ་གོ་སོང་ཨ། སྤྱི་ཚོགས་ལ་ཕན་གྱི་འདུག་ཨ་བསམ་ནས། ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལ་དོ་སྣང་སྤྲད་མཁན་ག་ཚོད་ཡོད། ད་ལྟ་བར་དུ་ངས་བཤད་པ་ཡིན། ད་ང་བཤད་གི་མ་རེད་ད། ཧ་གོ་སོང་ཨ། ཁ་ལ་ན་ཐ་ལས་དེ་སོ་སོ་གི་མ་བཟོས་ན་རོ། དེ་མི་གའི་འོག་ལ་མཆན་རྒྱག་མཁན་དེ་ཚོས་ཀུ་ཅི་ཀུ་ཅི་ཁྱོད་རང་མུ་མཐུད་ནས་བཤད་ཨ་ལས་རོགས་དེ་ཚོ་ཕན་ཐོགས་གི་མ་རེད། ཁྱོད་རང་ཚོ་གོམ་པ་ཡར་མདུན་པོ་ལ་ག་ཚོད་རྒྱག་གི་ཡོད། མི་གཅིག་དང་གཉིས་ཀྱིས་རྒྱལ་ཁ་ཐོབ་ཀྱི་ཡོད། མི་གཅིག་དང་གཉིས་ཀྱིས་རང་བཙན་རྩོད་ཐུབ་ཀྱི་ཡོད་ལབ་པ་ཡིན་ན། ང་རང་ཚོ་སྒྲིག་འཛུགས་བརྟན་པོ་བཟོ་ཐུབ་ཀྱི་ཡོད། ཡག་པོ་བཟོ་ཐུབ་ཀྱི་ཡོད་ལབ་པ་ཡིན་ན། ད་རིང་ལྷ་བཟང་ཚེ་རིང་གིས་གྲོངས་ཡག་གི་སྐབས་ལ། གྲོངས་ཡག་གི་སྔས་དེ་བ་ལ། རང་བཙན་རྩོད་ཐུབ་ཀྱི་རེད་བ། ང་ཚོ་སྒྲིག་འཛུགས་འདི་ནང་ལོགས་ལ་གཅིག་བྱེད་ཐུབ་ཀྱི་རེད་བ། རྡ་རམ་ས་ལ་རང་ལ་བསྡད་མཁན་རང་གི་མི་རེད། ཡིན་ན་བྱེད་ཐུབ་མ་སོང་ཨ། མཐའ་མ་མཐའ་གཞུག་ མི་གསོན་པོ་ཡོད་དུས་སྒང་ལ་ཡ་བྱེད་མཁན་ཡོད་མ་རེད། སྐོར་ར་རྒྱག་མཁན་ཡོད་མ་རེད། འགྲོ་ཚར་དུས་སྒང་ལ་ཨ་ནི་བད་སྐོར་ར་པར་འདི་ཚོ་བཀྲམ། ཁོ་གི་སྐད་འཕྲིན་འདི་ཚོ་བཀྲམ་བྱས་ནས་ཆབ་སྲིད་ནག་པོ་དེ་འདྲའི་འདྲ་བོ་ཅིག་ང་ཚོ་སྤྱི་ཚོགས་ནང་ལ་འཁྱེར་ཡོང་དུས་སྒང་ལ་དེ་སྒྲིག་འཛུགས་ལ་དགག་པ་རྒྱག་ཡ་གི་རྣམ་པ་རེད་ངས་བསམ་གྱི་མི་འདུག་མཐའ་མ་མཐའ་གཞུག་ལ་ཁོ་རང་རྒན་གསོ་ཁང་ནང་ལོགས་ལ་བསྡད་ནས་འདུག་སེ་བྱས་ནས་དེ་གྲོངས་པ་ཡིན་པ་ཡིན་ན། ག་ལ་གང་འཚམ་ཅིག་ད་བབས། མར་བབས་ཚར་བ་རེད། ག་ལ་ན་ང་ཚོ་ཨི་མོ་ཤན་ངང་ནས་ངར་ངར་ཤུགས་ཤུགས་ཅིག་བྱེད་ཀྱི་རེད་དེ། དེ་སྐད་ཆ་ལོགས་ཀ་རེད་དེ། ང་ཚོ་གནས་སྟངས་གང་ག་མགོ་ཚོས་ཚར་དུས་སྒང་ལ། ལོ་གཅིག་སླེབས་ཚར་དུས་སྒང་ལ་གནས་སྟངས་དེ་མགོ་ཚོས་ཡ་ད་དུང་ལས་ལྷག་ཡོད་རེད། དེ་འདྲ་ཡོད་དུས་སྒང་སོ་སོ་ལ་དུས་ཚོད་བཏང་ནས་བསམ་བློ་མང་པོ་ཞིག་བཏང་ནས་ད་ད་རིང་ལ་འདུག་སེ་ལབ་རྒྱག་ཡོད་ན། དེ་ལ་བཙུགས་ཀྱི་བཞག་ན་ཡག་པོ་ཡོད་རེད། དེ་ལ་ཡང་བསྐྱར་ཡར་བླངས་ནས་ཆབ་སྲིད་ནག་པོ་ཅིག་འཁྲབ་པ་ཡིན་ན། གཞོན་ནུ་དང་རང་བཙན་ཁ་ལ་འཁྱེར་མཁན་དེ་ཚོ་ཡག་པོ་རྩ་བ་ཉིད་ནས་བསྡད་ཀྱི་མ་རེད་འདུག་ལབ་ནས། ཁྱོད་རང་ཚོ་གི་ངོ་ནས། ཁྱེད་རང་ཚོ་གི་ངོ་ནས་རྒྱ་གི་པེ་ཤ་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འཛུལ་ཡོང་གི་ཡོད་པ་དེ། ན་ནིང་སྤྱི་ཟླ་9་པ་ལ་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་TOB་ལ་ཐོན་ཡོང་སོང་ཨ། ཐ་ན་ང་རང་ཚོ་གི་བོད་པའི་སྤུ་གུ་སྦག་སྦག་བཏང་ནས་འགྲོ་མཁན་མ་རག་དུས་སྒང་ལ་ཁྱོད་རང་ཚོ་བལ་ཡུལ་ནས་ནེ་པ་ལི་སྤུ་གུ་དབོར་དབོར་ནས་ཨ་ནི། བོད་ཀྱི་རྒྱལ་དར་འཕྱར་ཡ་ལ་སོགས་པ། TYC་གི་དེ་དུག་ལོག་སེར་པོ་དེ་གོན་ཡ་ལ་སོགས་པ་དེ་འདྲས་བྱས་ནས་ཁྱོད་རང་ཚོ་གི་ཁྲིད་བཞག་རྒྱུ་གི་ང་ལ་དཔང་རྟགས་དགོས་ར་ཡོད། ཡིན་ན་དཔང་རྟགས་སུ་ལ་སྤྲད་ག་དྲི་བ་དེ་རེད། དེ་ཚང་མ་ཡིན་དུས་སྒང་ལ་ཁྱོད་རང་ཚོ་ཁ་ཤས་ཅིག་གིས་མགོ་གཉིས་བྱས་ནས་མི་གང་ག་སྡུག་པོ་རེད་ལབ་གི་མེད་ད་ངས་གི། རང་བཙན་རྩོད་མཁན་ནང་ལ་ཁ་ཤས་དངོས་གནས་ལྷག་བསམ་རྣམ་དག་དེ་འདྲས་ཡོད་རེད། ཁ་ཤས་ད་ག་ཚོ་རོགས་དངུལ་དང་པེ་ཤག་གི་དོན་དག་ལ། ད་པེ་ཤག་ནག་པོ་དེ་ལག་པ་ལ་རྡོག་རྡོག་ལ་རག་པ་ཡིན་ནའི། མཐོང་བདེ་པོ་ཡོང་གི་རེད་བ་ལབ་ནས་ཨ་ནི་རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་གཏམ་བརྗོད་འཁྲབ་ནས་ཨ་ནི་ཞེ་པོ་ཅིག་ལོ། ལོ་དང་ལོ་ཨ་ནི་ཁོ་རང་ཚོ་གི་ཞེ་པོ་ག་ཅིག་བྱེད་ཀྱི་ཡོད་མདོག་མདོག་ཨ་ནི་ཅིག་སྐད་འབོད་རྒྱག་གི་ཡོད་མདོག་མདོག་ཅིག་བྱེད་ཀྱི་ཡོད་མདོག་མདོག་ཨ་ནི་མི་མང་འཛོམས་འཛོམས་ཤིག་ཤིག་བྱས་ནས་ཨ་ནི་སྒོར་མོ་100་དང་200་ལེན་རྒྱུ་དེ་དེ་100་དང་200་ལེན་རྒྱུ་གི་ཁྱོད་རང་ཚོ་དེ་འདྲའི་རྟག་པ་རེ་ཞིག་ཅབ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 ་ལབ་ནས་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་སྒྲིག་འཛུགས་ལ་ཁ་གཏད་བཅག་གི་རེད་ངས། ཁ་གཏད་བཅག་གི་རེད་བསམ་གི་མི་འདུག་ཁྱོད་རང་ཚོ་ལ་པ་ཀ་འདིའི་རྒྱབ་ལོགས་ལ་པེ་ཤག་ཡོད་ཡིན་ཙང་ཁྱོད་རང་ཚོ་ཁ་རྒྱག་ཡོང་གི་ཡོད་རེད། ཧ་གོ་གི་ཡོད་ན། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཧ་གོ་སོང་ཨ། འདི་གང་ག་ཡིན་འདི་གང་ལ་ངས། ང་རང་ཚོ་སྤྱི་ཚོགས་ལ་ག་རེ་ལབ་ཀྱི་ཡོད་ལབ་ན་ཁྱོད་རང་ཚོ་ཁ་རྒྱག་ཁ་མ་རྒྱག་ལབ་ཀྱི་མེད། ཡིན་ནའི་ཁྱོད་རང་ཚོ་སྐྱེ་དམན་ཕོ་མོ་གང་ག་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཞབས་འདྲེན་ཅིག་ཞུས་བཞག་འདི་གང་ལ་ང་ཚོ་ངོ་ཚ་པོ་ག་ཚོད་བཟོ་གི་མི་འདུག་ཨ། ང་ཚོ་ངོ་ཚ་པོ་བཟོས་པ་མ་ཟད། ད་འདོད་ཕར་སྒང་ལ་པགས་པ་བཤུ་ཚུར་སྒང་ལ་པགས་པ་བཤུ། ད་ད་རིང་གོ་ཡ་འདུག་ཨ། ཁྱེད་རང་ཚོ་གི་གཟིགས་དང་རོ། ཉན་ང་། ཤི་ཀྱང་། She clean your poop. ལ་སོང་དེ་ལ་དེ་उसका जगह वही है बहनचोद। गांड में मेरा गांड में गांड धोने के लिए ही है बहनचोद। ཡ་ད་འདི་ག་རང་ཡིན་ར་བཞག་ཡིན་ར་ད་འདི་གི་ཆ་འདི་མ་ཤེས་ང་དེ་ཡེ་དེ་རྫོགས་མེད་ད་ཧ་གོ་སོང་། ད་ཨེ་འདྲ་རེད། ངས་ལབ་སོང་བ། तेरी कश्ती वहाँ डूबी जहाँ पानी कम था རེད་མི་འདུག་ད། तेरी कश्ती वहाँ डूबी जहाँ བློ་བཟང་का कूप था ལབ་ཅོ། ཧ་གོ་སོང་། तेरी कश्ती वहाँ डूबी जहाँ བློ་བཟང་का कूप था ལབ་ཅོ། ད་རང་རེད་ཁྱེད་རང་གི་ཇ་ག་ཏག་ཏག་སྟོན་ཤག་ཡག་ག་བྱས་ནས་སྐད་ཆ་ག་ཚོད་ལབ་དུས་སྒང་ལ་ཁྱོད་རང་ཚོ་གི་རང་སོ་སོ་ནང་ཁོག་ནང་ཁོག་ལ་ཡུ་ཊུབ་པར་སྒང་ག་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད་ལབ་ཡ་དེ་ཚོ་ཨའི་ཌི་ཡ་སྒང་ག་ཁྱོད་རང་ལབ་གི་འདུག་བ། དེ་ལྟ་ལ་ཡོད་དང་པོ་ཐོབ་རྒྱག་གོ་རྒྱག་ལ་ང་ལ་མེད་བློ་བཟང་22་གིས་ང་ལ་འབྲེལ་བ་བྱེད་ཡོང་གི་འདུག་ག་རེ་བྱས་ནས་བསམ་སོང་ཡ། ངས་ཕར་འབྲེལ་བ་བྱེད་དུས་སྒང་ལ་མོ་བརླག་འགྲོ་གི་ཡོད་རེད། དང་པོ་ཐོབ་ཅིག་ཐོབ་རྒྱག་གོ་རྒྱག་ལ་ང་ལ་འབྲེལ་བ་བྱེད་ཡོང་གི་འདུག་དེ་འདྲ་ག་རེ་ཡིན་ན་ཤང་བསམ་སོང་ཡ། འདི་དེ་འབྲེལ་བ་བྱེད་སྟངས་དེ་སྙིང་རྗེ་མདོག་ཁ་མེད། ཨ་ཅག please stop this ཡིན་ན་ཅི། དེ་རིལ་བཟོ་རྒྱུ་དེ་ངས་ས་ག་དུས་ནས་བཟོ་རྒྱུ་རེད། དེ་འདྲས་དུས་དུས་སྒང་ལ་གལ་ཤེས་མ་སོང་། ད་རིང་ཐོབ་རྒྱག་གོ་རྒྱག་ལ་དེ་འདྲས་ག་རེ་བྱས་ནས་ལབ་གི་ཡོད་ན་བསམ་སོང་། ལབ་དུས་སྒང་ལ་མོ་ཁོ་རང་ཚོ་གི་རྙོག་དྲ་ཞིག་འདུག་བ། དེ་ནང་ལོགས་ལ་ང་འཐེན་ཡས་ཀྱི་བསམ་བློ་བཏང་འདུག་བ། འཛུལ་གི་མ་རེད་ད་ང་ཚོ། ང་ཚོ་དོན་དག་དོན་དག་མེད་ས་འཛུལ་གི་མ་རེད། ང་ཚོ་སྤྱི་ཚོགས་སྒང་ནས་དངོས་གནས་གང་ག་ལ་བསམ་ཤེས་བྱས་ནས་ང་ཚོ་གི་གཅིག་བཤད་བཞག་དུས་སྒང་ལ་ཁྱོད་རང་ཚོ་གི་རུབ་བརྒྱབ་ནས་ང་ལ་ཡུ་ཊུབ་པར་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ལ་གནོད་པ་བསྐྱལ་རེད་བ། ད་ད་རིང་ཡུ་ཊུབ་པར་གི་ནང་ལོགས་ལ་རྒྱ་མི་གི་རྒྱུག་ཁྱི་དང་རྒྱ་མི་གི་པེ་ཤ་དེ་དངོས་གནས་ཡོད་རེད་ད། དེ་ད་ག་པ་ག་མ་རེད་ད། ཁྱོད་ཚོ་སུ་གང་ཅིག་ལ་དཔང་རྟགས་ཡོད་མ་རེད། ང་ལ་ཡོད། ཡིན་ནའི་དཔང་རྟགས་ག་བ་ལ་སྤྲད་ག་སུ་ལ་སྤྲད་ག་དྲི་བ་དེ་རེད་བ། ཁྲིམས་ཐོག་གཏུག་གི་ཡིན་ལབ་པ་ཡིན་ན་ཁྲིམས་ཐོག་གི་ཡི་གེ་ལེན་རོགས་བྱེད་ཀྱི་ཡོད་མ་རེད། དེ་འདྲ་བྱས་ན་ང་ཚོ་འགྲིག་གི་ཡོད་རེད་པས། ལབ་ཐག་གི་ཡོད་རེད་པས། ཡང་མིན་ན་ཡི་གེ་སྒང་ལ་དེ་ངས་ཨིན་བོལབ་ཡོད་རེད་པས་དྲི་བ་ཡིན། ཁ་སང་ངས་རྒན་གསོ་ཁང་གི་གནས་སྟངས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་འདི་གོ་བ་ཡིན་ན་ཐུགས་སྤྲོ་གི་རེད་མ་རེད་ལབ་ནས་སྐད་ཆ་འདི་ལབ་དུས་སྒང་ལ་ཁ་ཤས་ཅིག་ད་རྦད་ཁོ་རང་སྐྲག་འདུག་བ། སྐྲག་ནས་རྦད་ཁོ་རང་སྐད་ཆ་ཁོ་རང་ཨ་ལོ་ཁོ་རང་རྒྱབ་ཀྱི་འདུག་བ། ང་ཚོ་གི་སྐད་ཆ་ལ་ཁྱོད་རང་ཚོ་གི་བཤད་ནི་གདོང་ཐོག་བཤད་ཀྱི་འདུག་བ། དེ་ཁྱོད་རང་གི་དང་ངེད་ཀྱི་རེད་ལབ་ནས་ས་མཚམས་དེ་ག་པ་ལ་ཡོད་རེད། ངས་ནི་མེད་དེ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རེད་བསམ་ནས་ངེད་ཀྱིས་བཤད་པ་ཡིན། དེ་ས་མཚམས་དེ་ག་པ་ལ་ཡོད་རེད། རྒན་གསོ་ཁང་གི་རེད། ཀརྨ་སྒྲོལ་མ་གི་སྐད་ཆ་དེ་ང་ལ་བཤད་སོང་ལབ་ནས་ཁྱོད་རང་ཚོ་བར་དུ་གཅིག་པུ་ས་མཚམས་མ་རེད་བ། དེ་དྲ་རྒྱ་སྒང་ལ་ཐོན་ཡོད་ནས་བཤད་ཚར་བ་རྗེས་ལ་དེ་དྲ་རྒྱ་ནང་ལོགས་ལ་སུ་དང་སུ་གིས་བཤད་ན་བཤད་པ་རེད་བ། ཕྱོགས་གཅིག་ནས་ལབ་གི་ཡོད་མ་རེད། ཝིཊ་ནེས་ཐོན་གི་མི་འདུག་ལབ་གི་ཡོད་རེད། ཕྱོགས་གཅིག་ནས་ཝིཊ་ནེས་ལ་སྡིགས་ར་བསྐུལ་གི་ཡོད་རེད། རྐང་བཙུགས་ནས་སོ་སོ་གདོང་པ་ཐོན་ཐུབ་གི་ཡོད་ལབ་ནས། པགས་པ་མཐུག་པོ་འདྲ་བོ་ཅིག་འཁྱེར་ནས་ཝིཊ་ནེས་ཁོ་རང་སླ་པོ་བཟོ་གི་ཡོད་རེད། དེ་འདྲས་ཡིན་ཚར་བའི་རྗེས་ལ། ཝིཊ་ནེས་འདྲ་བོ་ཞིག་ཡིན་པ་ཡིན་ནའི་འདི་ག་བཤད་པ་ཙམ་ལ་འདི་ག་ལབ་གི་འདུག་ད་ང་གདོང་པ་སྟོན་འདོད་པ་ཡིན་ན་སང་ཉིན་ངེད་ཀྱི་མ་པན་ཆགས་ཀྱི་རེད་བསམ་ནས་ཐོན་གི་མ་རེད་བ། ང་ཡི་གནས་སྟངས་མཉམ་པོ་ད་ག་རང་བྱུང་བ་རེད་ད། ཁྱོད་རང་ལ་བྱུང་མི་འདུག་བ། ཁྱོད་རང་སྤུན་ཀྱག་ལ་བྱུང་འདུག་བ། ཁྱོད་རང་སྤུན་ཀྱག་གདོང་པ་སྟོན་ཤིག་ལབ་འགྲོ། ག་རེ་བྱས་ནས་སྟོན་དགོས་རེད། ག་རེ་བྱས་ནས་སྟོན་དགོས་རེད། ད་ཐ་མ་ད་ཤོད་ལབ་དུས་གང་ལ་ཀརྨ་སྒྲོལ་མ་གི་པི་རི་པི་ལན་རེད་ལབ་འགྲོ། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ང་དང་པོ་བུ་ཡ་རབས་ཉོན་མོངས་ལའིབ་ཕྱིན་པ་ཡིན་ཏེ། ང་སྐད་ཆ་དེ་ཚོ་མང་པོ་སྐད་ཆ་མང་དྲགས་ནས་ང་ཚོ་སྐད་ཆ་དེ་ཏག་ཏག་བསྡད་མ་སོང་། ཐོབ་སྐྱོ་གོ་སྐྱོ་ལ་ཁོ་རྒན་གསོ་ཁང་གནས་སྟངས་རྫོགས་ལབ་དུས་གང་ལ་ངས་ཀྱིས་རྫོགས་ཡིན་པ་ཆ་བཞག་ཡིན་རོ། གནད་འགག་ག་པར་སླེབས་ཡོད་ལབ་དུས་གང་ལ་དེ་ཀརྨ་སྒྲོལ་མ་གི་པི་རི་པི་ལན་མ་རེད་ད། ཀརྨ་སྒྲོལ་མ་ལ་ཨོལ་རེ་ཌི་མོག་ཚོ་རག་ཚར་བ་རེད། དེ་མོག་ཚོ་རག་ཚར་ཡི་རྗེས་ལ་ཡང་བསྐྱར་མོག་ཚོ་གཉིས་པ་ཅིག་ཟེར་ག་འགྲོ་དགོས་རེད་པས། དེ་བི་ཌི་ཡོ་ཁྱེར་འགྲོ་གི་རེད་བ། ངའི་གི་གནས་སྟངས་ལ་ང་ལ་ད་ག་རང་ལབ་རེད། ཁྱོད་ལ་དཔང་རྟགས་ག་པར་ཡོད། བི་ཌི་ཡོ་བཟོ་རྒྱུ་ག་པར་ཡོད་ལབ། ད་ང་ཚོ་བཙན་བྱེད་ཀྱི་རེད་ལབ་ནས་ང་ཚོ་ཧ་གོ་ནས་བི་ཌི་ཡོ་ཁྱེར་འགྲོ་ན་པི་ལ་ནིང་ཆགས་ཀྱི་རེད་བ། ད་དེ་དང་པོ་ནས་གཅིག་ཆགས་ཚར་ཤག་ལབ་དུས་གཞུག་ལ་ག་དུས་འགྲོ་ན་ཡང་བི་ཌི་ཡོ་རི་ཀོར་ཌིང་ཨོ་ཌི་ཡོ་རི་ཀོར་ཌིང་དེ་ཚོ་ཨོན་བྱ་གི་རེད་བ། དེ་པི་རི་པི་ལ་ནིང་རྩ་བ་ཉིད་ནས་མ་རེད། ང་ཚོ་སྐྱེ་དམན་བུ་མོ་ལ་དེ་འདྲས་བྱས་ནས་ནག་པོ་མ་བཟོ། གནས་སྟངས་ག་འདྲས་འདྲ་བོ་གདོང་ཉེ་པོ་གཞན་པ་ཅིག་ཡོད་ན་ཡོད་པ་རེད། དེ་ཡིན་ནའི་འདི་བི་ཌི་ཡོ་ཅིག་གི་བཟོ་རྒྱུ་དེ་པི་རི་པི་ལ་ནིང་རྩ་བ་ཉིད་ནས་མ་རེད། ཧ་གོ་སོང་། འདི་བུ་ཡ་རབས་ལ་ཡིན། འདི་དང་འདི་འདྲ་བོ་གི་བསམ་བློ་བཏང་སྟངས་དེ་ཚོ་སུ་དང་སུ་ལ་ཡིན་པ་ཡིན་ནའི་ཚང་མ་ལ་ཡིན། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི། ངས་ཀྱི་ཨེ་འདྲས་འདྲ་བོ་ཅིག་བྱས་པ་ལ་ཁྱེད་རང་ཚོ་ཁ་ཤས་ཅིག་ལ་ཕོག་ཡོང་གི་འདུག་ཨ། ཁྱེད་རང་ཚོ་གི་བཟོ་ལྟ་ཡག་པོ་ཞིག་ལྟ་དང་། ཁྱེད་རང་ཚོ་གི་ཁ་ནས་སྐད་ཆ་ག་རེ་བཤད་ཀྱི་འདུག་ཨ། དེ་ཁྱེད་རང་ཚོ་སོ་སོ་སོ་ལྟ་དང་། གཞན་པ་ཕར་བཞག་དང་། ཁྱེད་རང་ཚོ་ལ་རོ། ཡུ་ཊུབ་ལ་ཀོན་ཊེན་ཊི་བཟོ་དགོས་པ་ལ་ཁྱེད་རང་ཚོ་ཕར་ཚུར་ཡང་ལྟ་ཡག་གི་བློ་ཁོག་བཞག་གི་མི་འདུག་ཧ་གོ་སོང་ཨ། དང་། ད་ཅི་དེ། འདི་ནང་ལོགས་ལ། འདི་ནང་ལོགས་ལ། ཁྱོ་ག་སྐྱེ་དམན་གཉིས་ཀ་ཐོན་ནས་སྐད་ཆ་བཤད་ཀྱི་འདུག་རོ། སྐད་ཆ་བཤད་རྒྱུ་དེ། ཕ་ག་ལ་ལན་འདེབས་རྒྱག་ཡིན་ལབ་ཡོད་རེད། ལན་འདེབས་དེ་ག་འདྲས་རྒྱག་ཡོད་རེད་ལབ་ད། ངས་བི་ཌི་ཡོ་ལྟ་ཁོ་རང་མེད་ལབ་ནས་ལན་འདེབས་རྒྱག་ཡོད་རེད། ལན་འདེབས་རྒྱག་ན་རྒྱབ་ཡིན་བསམ་བསམ་རྒྱབ་ད། ད། དང་པོ་ཕ་ཕྱོགས་ཀྱིས་ག་རེ་བཤད་ཀྱི་འདུག་ཆ་ཚང་ལྟ། ནོཊ་ཌའུན་གྱིས། ཨ་ནི་ལན་འདེབས་རྒྱབ། ཕ་གིས་ག་རེ་ལབ་སོང་ཡན་ཆད་ཁྱོད་རང་གི་བི་ཝར་སི་ལ་སྐད་ཆ་དྲིས་ཡོད་རེད། དེ་བྱས་ནས་ད་ག་རང་བི་ཝར་སི་གིས་ཁྱེད་རང་ལ་ཡང་བཙོང་གི་ཡོད་རེད། ཕ་ཕྱོགས་ལ་ཡང་བཙོང་གི་ཡོད་རེད། ངས་བཤད་དེ་ད་ག་རང་བཤད་ཀྱི་ཡོད་རེད། ཨ་ནི་འདི་བི་ཝར་སི་དེ་སུ་ཡིན་སུ་ཡིན། God knows. མི་གཅིག་ལ་ཕོན་གསུམ་འདུག་ཕོན་གསུམ་ནང་ནས་ཕོན་གཅིག་ལ་ཨའི་ཌི་ཕེག་ཨའི་ཌི་10་10་10་འདུག་ལབ་དུས་གང་ལ། ཁྱེད་རང་ཚོ་རང་རེད། ཨ་ནི་ལབ་ཀྱི་ཡོད་རེད་ང་ལ། ངེད་ཀྱིས་ཀོ་པི་རའིཊ་སི་ཊྲའིཀ་སྤྲད་མེད་ལབ་ཀྱི་ཡོད་རེད། ལྐུགས་པ་ང་ལ་བཟོ་ག་ལབ་ཀྱི་ཡོད་རེད། ང་ལ་ཡི་གེ་ཁོ་རང་སླེབས་རེད་ཨ། མོ་གིས་ཀོ་པི་རའིཊ་སྤྲད་འདུག་ལབ་ནས། དེ་ཡི་གེ་དེ་ཕར་བཏང་རེད། ད་ལྟ་ལབ་ཀྱི་ཡོད་རེད་ང་ལ། ངེད་ཀྱིས་སྤྲད་མེད་ད་ལབ་ཀྱི་ཡོད་རེད། གཞན་པ་གིས་སྤྲད་རེད་ལབ་ཀྱི་ཡོད་རེད། ད་ད་ཅི་དེ་བི་ཌི་ཡོ་དེ་ནང་ལ་ཁོ་རང་གིས་ལབ་ཀྱི་འདུག་ཨ། མོ་རང་གིས་ལབ་ཀྱི་འདུག་ཨ། སི་ཊྲའིཀ་སྤྲད་ལབ་མཁན་ཁྱོད་ཡིན་པ་ལབ་ནས། ལི་ལི་པུ། ག་རེ་ཟ། མ་མ་ཤི་རི་ཁྱོད་རང་ཡིན་པ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཕ་གི་ཀུན་དགའ་ལ་སི་ཊྲའིཀ་སྤྲད་ལབ་མཁན་ཁྱོད་རང་ཡིན་པ་ལབ་ཀྱི་འདུག་ཨ། ཁྱེད་རང་ཡང་མགོ་བརླག་ལ་ཨ། སྤུ་གུ་ཨ་མ་མ་རེད། ནས་བུ་མོ་ཆུང་ཆུང་ཡིན་འདྲ་འདྲ་བོ་མི་གིས་ལབ་ན་ཉན་ཆོག་ཆོག་འདྲ་བོ་མེད། ཨ་ནི་ཟ་ཨ་ལས་ད་ག་རང་རེད། ཧ་གོ་སོང་། འདི་ངས་ཁ་སང་ལབ་སོང་བ། ཁྱེད་རང་ཚོ་ཡུ་ཊུབ་པར་གི་མིང་ལ་དེ་འདྲས་ཕྱིན་བསྟན་ག་འགྲོ་ནས། ད་ལྟ་མདང་དགོང་ངས་ཀྱི་མཐོང་ཆོས་བཟང་95་གིས་ཡང་བསྐྱར་རྒན་གསོ་ཁང་ལ་འགྲོ་ནས་བི་ཌི་ཡོ་བཟོ་རྒྱུ་ཅིག་འདུག་མི་མང་ཁྱོད་རང་ཚོ་ལ་མིག་ཡོད་ན་རེད་ད། མིག་ཡོད་ན་དོ་སྣང་ཡག་པོ་བྱེད་ད། དོ་སྣང་ཡག་པོ་བྱེད་ད། ཆོས་བཟང་95 is trying to hide something. What? ད་ལྟ་བར་དུ་ཞལ་འདེབས་སློང་ནས་རྒན་གསོ་ཁང་ལ་འགྲོ་རྒྱུ་དེ་ཚོ་སྒང་ལ་ཁོ་གི་ཀ་ཝ་རེཇ་སྤྲད་ག་འགྲོ་རེད་དེ། ཡིན་ནའི་ཁོ་གི་དཔང་རྟགས་པུ་ར་སྟོན་སོང་། ཁྱེད་རང་ཚོ་ལ་མིག་ཡོད་ན། ཨིན་ཝེ་སི་ཊི་གེ་ཊི་བྱེད་ཡ་གི་མིག་དེ་ཡོད་ན་ཁྱོད་ཚོ་གི་མཐོང་གི་རེད་བ། ཁ་ཤས་ལབ་ཀྱི་འདུག་དཔེ་ཡག་པོ་བྱས་ཤག་ང་ཚོ་ད་སེམས་པ་སྐྱིད་པོ་ཆགས་ལབ་ཀྱི་འདུག་དེ་རང་རང་རེད། ཁྱེད་རང་ཚོ་གི་ཡིན་ལ་མེད་ལ་ཡི་གེ་སྒང་ལ་གཅིག་པོ་ཕློ་ཊི་བྱེད་འདུག་གི་རེད་མི་འདུག་མ་གཏིང་ཟབ་པོ་འཛུལ་ལྟ་ཡ་གི་ཁྱོད་ཚོ་ལ་ནུས་པ་ཡོད་མ་རེད། མཐོང་ཡོད་མ་རེད། མིག་ཡོད་མ་རེད་ཁྱོད་ཚོ་ལ། ཡ་ཡིན་ནི་ཡ་གཅིག་པོ་ཨེ་འདྲས་དེ་ཊུབ་དེ་གྱོན་ནས་ཕློ་ཊི་བྱེད་བསྡད་ཅོ། སུའི་མིང་པུལ་འགྲོ་ཡིན་ན་ནི། ཆོ་ཅི་ཡོད་མ་རེད། དེ་ཆོས་བཟང་95་གི་ནང་ལོགས་ལ་སྤོ་དེ་གི་ཁོ་ལ་ལག་པ་ཟིན་དུས་སྒང་ལ་ཁོ་ག་འདྲས་ཨེ་ཇི་ཊེ་ཊེ་ཌི་ཆགས་འདུག་ག་དུས་འགྲོ་གོ་ག་དུས་གློད་ནས་འགྲོ་གོ་འོ་འདྲ་ཆགས་འདུག་དེ་གི་ཁོ་རྒན་གོག་ལ་ཤ་ཚ་ཁོ་ར་ཡོད་མ་རེད། ཁོ་ག་རེ་ལབ་ན་ཧལ་ཝའི་རེད། ཁྱེད་རང་པེ་ཤ་ཅིག་བཏང་གི་ཡིན། འདི་གི་ཁ་ལག་ཅིག་བཏང་རོགས་བྱེད་ད་ལབ་དུས་སྒང་ལ་ཨ་ནི་ཁོ་གི་ཉོབ་ཆ་རྒྱག་ནས་ཁོ་འདི་གི་ལ་དཀྱིལ་མ་ལ་ཁོ་ར་ཁོ་ར་ལས་ཀ་བཟོས་ཅོ། ད་ག་རེ་གྷ་རེ་ཇུ་ཨེཊ་ཡིན་ན་རེད། འཛིན་གྲྭ་12་པ་སི་ཡིན་ན་རེད། དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ལས་ཀ་བཙལ་ནས་སོ་སོ་སོ་ལས་ཀ་བྱས་ནས་རྒྱུག་ག་རེ་བྱས་ནས་པོ་སི་མེན་འདྲ་བོ་བྱེད་ཀྱི་ཡོད་ལབ་ཅོ། ཨེ་འདྲས་བྱེད་ཡ་ག་ལ་འོ་ན་ང་ཚོ་གི་ཕོ་གསར་ཟིང་ཚ་བོ་སེར་པོ་ཡིན་མདོག་ཁ་བོ་དེ་ཚོ་གང་ག་ཨེ་འདྲས་འདྲ་བོ་ལས་ཀ་ཐེབས་ཆག་ཅིག་བྱེད་འགྲོ་དུས་གང་ཐེབས་ཆག་ལ་ལབ་ཅོ། དེ་འདྲས་འདྲ་བོ་གི་སྦྱིན་བདག་རྐྱང་རྐྱང་འཚོལ་འགྲོ་དུས་གང་ལ་ཐེབས་ཆག་ཐེབས་ཆག་ཚ་ལ་ལབ་ཅོ། དེ་ལས་ཡག་ཞིག་ལབ་ཅོ། Do something better ལབ་ཅོ། Go get a better job ལབ་ཅོ། ཁྱོད་རང་ཚོ་སོ་སོ་ཡི་ལས་ཀ་བྱེད་ཀྱི་མ་རེད། ང་ཚོ་ལ་དེ་ལ་ཨ་རི་ལ་བྱེད་བཅུག་གི་མ་རེད། འདི་ཕྱིན་ཏག་ཏག་བསྡད་ཀྱི་ཡོད་མ་རེད། You know? འདི་བྱས་ནས་ཨ་ཅག་ཆོས་སྐྱིད་ཀྱི་ཡུ་ཊུབ་པར་ལབ་ར། ཡུ་ཊུབ་པར་གང་ག་རླུང་ལངས་དགོས་ཀྱི་རྒྱུ་མཚན་འདི་རེད་འདུག་བ། ཌོ་ནེ་ཤན་སྒང་ལ། ཁྱེད་རང་ཚོ་ཊི་བེཊ་ཨི་ཝེན་ཊི་གི་ཌོ་ནེ་ཤན་དེ་ཕན་ཆད་ཐོགས་ཀྱི་ཡོད་མ་རེད་ད། དམིགས་བསལ་གྱི་རྒན་གསོ་ཁང་ནང་འདི་འདྲ་ཆགས་ཀྱི་འདུག་ལབ་དུས་སྒང་ལ་ཁྱེད་རང་ཚོ་གི་ཁ་ལག་བཏང་ནས་འདི་ཉི་མ་གཅིག་གཅིག་པོ་ཁ་ལག་ཟ་ནས་རྒན་གོག་གསོན་གྱི་ཡོད་རེད་བསམ་གྱི་དེ། རྒན་གསོ་རབ་དང་རིམ་པ་གསོན་བསྡད་ཀྱི་ཡོད་རེད། འདི་སྒྲིག་འཛུགས་ཀྱི་ངང་ནས་ཁ་ལག་རག་རག་ག་རེད། ཁྱེད་རང་ཚོ་གི་པེ་ཤ་འདི་འདྲ་འདི་འདྲ་བཏང་ཡོང་དུས་སྒང་ལ་བཏང་གི་ཡིན་པ་ཡིན་ན་ཕ། སྒྲིག་འཛུགས་ཁོ་རང་འབྲེལ་བ་བྱས་ནས། སྒྲིག་འཛུགས་ཀྱི་ངོས་ནས་བཏང་ནས་ཨ་ནི་པར་བརྒྱབ་ནས་བཏང་ལབ་ད། ག་རེ་བྱས་འདི་འདྲའི་ཟུར་ལ་ཡུ་ཊུབ་པར་འདྲ་བོ་དང་འདི་ཚོ་སྒང་ལ་བརྙས་རྒྱག་གི་ཡོད། འདི་འདྲ་བྱེད་ཀྱི་ཡོད་ཡིན་ས་འགྲིག་གི་ཡོད་མ་རེད། འདི་སྤྲད་དགོས་ཀྱི་འདུག་དང་མི་འདུག་རྒན་གསོ་ཁང་འདི་གཅིག་པུ་མ་རེད་བ། ཅོན་ཏ་ར་གི་རྒན་གསོ་ཁང་གཅིག་པུ་མ་རེད། རྒན་གསོ་ཁང་མང་པོ་ཡོད་རེད་བ། དེ་བ་ལས་ལྟ་རྟོག་བྱེད་ཡ་འདྲ་བོ་དང་། དེ་བ་ལས་སྙོམ་ཡ་འདྲ་བོ་དང་ཡོང་གི་རེད་བ། ཅོན་ཏ་ར་གི་རྒན་གསོ་ཁང་གཅིག་པུ་ལ་གསོ་སྐྱོང་བྱེད་ཡ་གཅིག་པུ་མ་རེད་བ། རྒན་གསོ་ཁང་གཞན་པ་ལ་ཡོད་ཀྱི་རེད་བ། དེ་བ་ལས་ལྟ་དགོས་ཀྱི་ཡོད་རེད་བ། སོ་སོ་གང་གང་འདོད་འདོད་འདྲ་བོ་བྱེད་དུས་སྒང་ལ་ཨ་ནི་སྨྲ་བརྗོད་རང་དབང་ཡིན་ལབ་ནས་གང་བྱུང་མང་བྱུང་བྱེད་དུས་སྒང་ལ་ད་ཕན་ཐོགས་ཀྱི་འདུག་ད་གནོད་སྐྱེལ་གྱི་འདུག་ང་རང་ཚོ་མཐོང་སོང་བ། ད་རིང་རྒན་གསོ་ཁང་གི་གནས་སྟངས་འདྲ་བོ་བྱས་ནས། ད་གོ་ཡ་ཅིག་ལ་ལབ་པ་ཡིན་ན་རྒན་གསོ་ཁང་གི་གནས་སྟངས་སྒང་ལ་ཨ་ནི་ཡིག་ཐོག་ལ་ཕབ་སྐྱོར་ཅིག་མཐོང་སོང་། ད་གང་ཡང་བྱུང་བ་ཡིན་ན་ཨེ་འདྲས་རེད་འདྲ་བོ་ཅིག་ལབ་ཀྱི་འདུག་ཁ་ཤས་ཀྱིས་ནི་མེད། ད་རྒན་གསོ་ཁང་ནས་ག་རེ་དེ་རིག་འཛིན་རྡོ་རྗེ་དེ་མར་ཕུད་པ་རེད་ལབ་དུས་ཕུད་དགོས་ཡ་ཅིག་རེད། ཕུད་དགོས་ཡ་ཅིག་རེད། ཨ་ནི་དེ་ནས་ག་རེ་ཟ། ཀརྨ་སྒྲོལ་མ་ལ་ཉེས་པ་རག་པ་རེད་ཟ། རག་པ་ཡིན་ན་ཡག་ཤོས་རེད། ཡིན་ནའི། ངས་ག་ལབ་ཀྱི་ཡོད་ལབ་པ་ཡིན་ན། དེའི་གནས་སྟངས་འདི་སྒང་ལ་རིག་འཛིན་རྡོ་རྗེ་འདྲ་བོ་ཅིག་མར་ཕུད་ཡ་དེ་དཔེ་གལ་ཆེན་པོ་རེད། ད་ཀརྨ་སྒྲོལ་མ་གིས་བཤད་པ་རེད་ལབ་ནས་བཤད་པ་དེ་ལ་ཉེས་པ་ཅིག་རག་གི་ཡོད་ན་ཉེས་པ་ཆེ་ཆུང་ཅིག་རེད་མ་གཏོགས། ཉེས་པ་རང་མོ་ལ་སྤྲད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་མི་འདུག་ག་ལབ་ན་གདོང་པ་ལ་མོག་ཙོག་རག་མཁན་མོ་རེད་ད། མོ་ལ་དཀའ་ངལ་འཕྲད་པ་རེད། མོས་དེ་ཡི་སྐད་རྒྱབ་ཆོག་གི་མེད་ལབ་པ་ཡིན་ན། ཨ་ནི་ཧམ་པ་རེད་བ། དེ་དབང་ཡོད་རེད་བ། དེ་འགྲོ་བ་མིའི་ཐོབ་ཐང་དེ་བྱུང་མ་སོང་བ། འདྲ་མཉམ་བྱུང་མ་སོང་བ། ང་ཚོ་སྡེ་བ་ལ་ལས་ཀ་བྱེད་ན་equal opportunity ཡིན་ན་ཅིག་ལབ་ཀྱི་ཡོད་རེད། དེ་དེ་མི་སྒེར་ལ་ཡང་བྱུང་མ་སོང་བ། ང་རང་ཚོ་རྒྱ་མི་ལ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དེ་འདྲའི་གང་ག་བཤད་ཚར་བའི་རྗེས་ལ་ང་རང་ཚོ་ནང་ལོགས་ལ་བཟོ་ལྟ་དེ་ཏག་ཙི་ཏག་ཙི་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཧ་གོ་སོང་ཨ། འདི་ནས་ཁ་ཤས་ཅིག་དེ་མེད་སྐད་ཆ་ཆུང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 ་ལ་རླུང་ལངས་ཡ་བྱོས། ཁྱེད་རང་ཚོ་རླུང་ལངས་ཡ་གི་སྔོན་ལ་ཁྱོད་རང་ཚོ་གི་ཁ་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་ཡག་པོ་ཞིག་ཉོན། ངས་ད་ཅི་ལབ་པ་ནང་བཞིན་རེད། ཁྱོད་རང་ཚོ་མི་ལ་ཁ་གཏད་བཅག་ཡ་ལས་ཨ་ལས་དང་པོ་མི་གི་བི་ཌི་ཡོ་ལྟ་ན་བིའུ་སི་རག་གི་རེད་བསམ་ནས་ཁྱོད་རང་ཚོ་ལ་དངངས་སྐྲག་འདུག་ལན་འདེབས་རྒྱབ་ཀྱི་ཡིན་ར་བསམ་ན་ལྟ་ན་ང་དང་མིག་ཚ་ཚ་བར་དུ་མིག་ན་ན་བར་དུ་ཁྱོད་རང་ཚོ་ཚང་མ་ལ་སི་ཀེན་སྐོར་ཕྱིན་ལྟ་གི་ཡོད་དེ་མཐོང་གི་འདུག་ཨེ། དེ་འདི་ཚོ་གང་ག་ངས་སེབ་ཕྱིན་བཞག་གོ། འདི་ཚོ་གང་ག་ངས་སེབ་བྱེད་གོ། ད་འདི་ནང་ལོགས་ལ་ངས་ཀྱི་ཁྱོད་རང་ཚོ་གཅིག་པུ་མ་རེད། ད་འདི་ནང་ལོགས་ལ། སུ་སུ་གིས་སྐད་ཆ་ག་འདྲས་ག་འདྲས་བཤད་ཀྱི་འདུག་བསམ་བློ་ག་འདྲས་ག་འདྲས་བཏང་གི་འདུག་ཚིག་ག་འདྲས་ག་འདྲས་གཡུག་གི་འདུག་ཆ་ཚང་བལྟས་ནས་ངས་ཀྱི་དཔང་རྟགས་ཡོད་ལབ་དགོས་ཡ་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད་ད། ཧ་གོ་སོང་ཨ། ལས་སླ་པོ་རེད་མ་བསམ་ཨ། ང་མཉམ་དུ་མེས་བྱེད་མཁན་དེ་ཚོ། བཞག་མེད་ད། ཧ་གོ་སོང་ཨ། ལས་སླ་པོ་རེད་མ་བསམ། ཨ་ནི་ཁྱོད་རང་ཚོ་ཁ་ཤས་ཀྱིས་ལབ་ཀྱི་འདུག་ཨ། རྡུང་གི་ཡིན་གཅིག་བྱས་བཞག་གི་ཡིན་ལབ་ཡ་དེ་ཚོ་ཡག་པོ་མི་འདུག་ཨ་འདྲ་བོ་མེད། ཡག་པོ་མི་འདུག་ན་ཁྱོད་རང་ཚོ་ག་རེ་བྱས་ནས་དཔང་ཆ་ཆགས་སོང་། མི་ལ་བཤད་ཡ་ལ་དཔེ་ལས་སླ་པོ་ཡོད་རེད། འདས་པའི་རིང་ལ་ཁྱོད་རང་ཚོ་ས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 ོ་ཐེངས་དང་པོ་ཡིན་བསམ་གྱི་ཡོད་རེད། ཁྱོད་རང་ཚོ་གི་སྔོན་ལ་ག་ཚོད་ཀྱི་སྐད་བརྒྱབ་ནས་ལ་བརྒྱབ་ཚར་བ་རེད། དེ་མཉམ་དུ་མཉམ་དུ་ང་གིས་སྐད་བརྒྱབ་ནས་ལོ་བཞི་ཞིག་སྐད་བརྒྱབ་ནས་ཅེ་ནལ་གང་ག་མེད་པ་ཆགས་པ་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་དེ་ཞེ་པོ་ཅིག་གསར་པ་ཐེངས་དང་ཤོས་འདྲ་བོ་ཅིག་ཊེན་ཌིང་འདྲ་བོ་ཅིག་བྱེད་ཀྱི་ཡོད་ལབ་ནས་སླེབས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སོ་སོ་ཁ་ནས་ཚིག་ག་རེ་བཤད་ཀྱི་ཡོད་ཡང་ཅིག་ལྟ་དགོས་ཡ་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད། དེ་འདྲས་སྐྲག་གི་འདུག་རྔམ་གྱི་འདུག་བསམ་ན་ཞེད་ཀྱི་འདུག་ཨ། ད་ཨི་མེ་ཇིན་བྱེད་ད། ང་ལ་འདི་གང་ག་ཡོང་དུས་སྒང་ལ་ཁྱོད་རང་ཚོ་ཡུ་ཊུབ་པར་གང་ག་མཐའ་བསྐོར་ནས་ང་ལ་སྐྱོན་འཛུགས་བྱས། སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་རེད། རྒྱ་མི་གི་སོ་པ་རེད། ལས་ཀ་མེད་སྐྱོ་རེད། སྨྱོན་མ་རེད། མོ་ལ་དཔལ་ལྡན་ལྷ་མོ་བཞུགས་ཤག་མང་པོ་ཅིག་ལབ་དུས་སྒང་ལ་ང་ལ་ག་ཚོད་ཕོག་ཡོད་འགྲོ། ཡིན་ནའི་ངས་ཉག་བཏང་མེད། ཧ་གོ་སོང་ཨ། ངས་ད་དུང་ཡིན་ནའི་ཡང་། དེ་ག་ད་དེ་འདྲའི་རང་ད་མ་རེད་ཅིག་ད་འདུག་ལབ་ནས་ངས་རྩད་གཅོད་བཏང་གི་ཡོད་རེད། ངས་སྔོན་མ་ཡང་ཁྱོད་རང་ཚོ་ལ་སྐྱབས་མགོན་རིན་པོ་ཆེ་གི་བི་ཌི་ཡོ་བྷའི་རལ་འགྲོ་དུས་སྒང་ལ་ཚོད་ཟིན་བཙུགས་གི་བསྡད། འདི་ཚོ་བི་ཌི་ཡོ་བཟོ་ཡ་གལ་ཆེན་པོ་མི་འདུག་ངས་དེ་ག་ལབ་པ་རེད། ཁྱེད་ཚོ་ཉན་མཁན་ཡོད་མ་རེད། ད་དུང་ཡིན་ནའི་འདི་འདྲའི་རང་བྱེད་དགོས་རེད། ཁྱེད་རང་ཚོ་ངས་དང་པོ་ཡུ་ཊུབ་པ་བུ་ཡ་རབས་མཉམ་དུ་ཡུ་ཊུབ་ནང་ལ་འགྲོ་ནས་ངས་ག་རེ་ལབ་ཡིན་ལབ་ན། ཁྱེད་རང་ཚོ་ཡང་སེ་ཡང་སེ་ལའིབ་བཟོ་ཡ་དང་ཡང་སེ་ཡང་སེ་བི་ཌི་ཡོ་ཨབ་ལོཌ་བྱེད་དེ་ཡག་པོ་མ་རེད་ལབ་ནས་ལབ་ཡིན། བོད་ནང་ལོགས་ལ་ང་རང་ཚོ་འགྲོ་བ་མི་གི་ཐོབ་ཐང་རྩོད་ནི་ང་རང་ཚོ་གི་ཁོར་ཡུག་དང་ང་དང་ངེད་ཀྱི་ཁོར་ཡུག་ལ་ནི་རྩོད་གི་ཡོད་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཁོར་ཡུག་བཙོག་པ་ག་ཚོད་བཟོ་གི་འདུག་བི་ཌི་ཡོ་ག་ཚོད་བཟོ་གི་འདུག་བི་ཌི་ཡོ་གི་བརྒྱུད་ནས་བཙོག་པ་ག་ཚོད་སྤུངས་གི་འདུག་ལབ་ནས་ངས་དེ་གང་ག་ཤེས་ཡིན། ཡིན་ནའི་ཁྱོད་རང་ཚོ་གི་མེ་སེ་ཇི་ཁོ་རང་འགྲོ་ཐུབ་མི་འདུག་བ། ལམ་སང་སོ་སོ་སྒང་སླེབས་དུས་སྒང་ལ་ཨི་གོ་ལབ་ཀྱི་རེད་བ། ང་ལབ་དེ་དཔེ་གལ་ཆེན་པོ་རེད་འདུག་བ། ཨི་གོ་སྒང་ལ་ཨ་མ་རི་འདྲ་བོ་བརྩིས་ཡོད་ཀྱོ། ཨི་གོ་དེ་ཚོ་གང་ག་མ་ཐོན་ལས་ཀྱོ། བུ་ལབ་ས་མི་འདུག་བུ་མོ་ལབ་ས་མི་འདུག་ཚང་མ་ཆ་ཆག་ཆག་ལབ་ནས་གད་སྙིགས་སྤུངས་པ་ནང་བཞིན་བྱས་ནས་བི་ཌི་ཡོ་བཟོས་ཡོང་གི་འདུག་མེ་ལོང་ལྟ་གི་ཡོད་པས་ལས་ཀྱོ། སྐད་ཆ་དངོས་གནས་ཉན་གི་ཡོད་པས་ངས་སྐད་ཆ་ལས་ཀྱོ། ཁ་སི་བུ་ཡ་རབས་ཀྱི་ལ་ས་ཨ་ཅག་ཆུ་གི་སྐད་ཆ་ཉན་ར་མེ་ཏོག་ཁོ་ཇག་བཏང་ས་ས་ཅི་མུ་ཅི་ལས་ཀྱོ། I don't think so. ཁྱེད་རང་གི་དང་པོ་རང་ལ་བི་ཌི་ཡོ་ཆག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 ་ཨེ་འདྲ་སྟོན་སོང་། བསམ་བློ་ཡག་པོ་བཏང་དང་། རེད་བ། ང་ཚོ་ལ་ཀྱག་ཀྱག་འགྲོ་གི་རེད་བསམ་གི་མི་འདུག་ཁྱོད་རང་ཚོ་གི་བྱེད་སྟངས་ཨེ་འདྲས་ཀྱི་ཉི་མ་ཅིག་ཁྱོད་རང་ཚོ་རང་སྐྱེ་གི་རེད། ཨ་ནི་ཁ་ཤས་ཀྱིས་མེད་བསོད་ནམས་ཀྲོ་རོན་ཀྲོ་གི་བསླབ་བྱ་རྒྱག་རྒྱུ་དེ་འདྲ་གོ་ཡོང་གི་འདུག་རེད་བ། ང་ལ་སྨྱོན་མ་ལབ་ཀྱི་ཡོད་ཡིན་ཙང་ང་ལ་མཐོང་ཆུང་བྱེད་པའི་སྐད་ཆ་རེད་ཤག་ཁྱད་ཡོད་མ་རེད། ང་ཡི་ལ་སོ་ང་ཚོ་བུ་མོ་གི་དགྲ་བུ་མོ་རང་རེད་ལབ་ནི། བསོད་ནམས་ཀྲོ་རོན་ཀྲོ་གི་ཁྱོད་ཚོ་ལ་དེ་གས་ལ་སོ་རེད་བ། སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ཡོང་རྒྱུ་དེ་ཚོ་གང་ག་ཁྱོད་རང་ཚོ་ཉི་མ་གཅིག་ཉན་གི་རེད་ད་ལབ་ནི། ངས་ད་ག་རང་བཤད་རེད། དེ་མེ་ལོང་དེ་དངོས་གནས་བྱས་ན་བསོད་ནམས་ཀྲོ་རོན་ཀྲོ་ཁོ་རང་ཡང་ལྟ་དགོས་རེད། ཁོ་ཡང་ཁ་རྒྱག་པོ་ཤེས་མཁན་ཅིག་རེད། ཁོ་ཡང་སྤྱི་ཚོགས་ནང་ལོགས་ལ་ཨེ་འདྲས་བྱས་ནས་པར་བཏོན་ནས་ག་ཅུ་མ་ཅུ་བཤད་ཡིན་འགྲོ་དེ་ངས་དེ་འདྲས་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ངས་ཀྱི་ཨའི་ཊི་བེཊ་ཀུན་ཡང་ལ་ཁྱོད་རང་ག་ས། བི་ཌི་ཡོ་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ལ་འགྲོ་ཡ་ཡོད་ན་ང་ཡིན་མོ་འབྲེལ་བ་བྱེད་ཨ་ལས་དེ་ངས་ཀྱི་གཅིག་པུ་རེད་མི་འདུག་ཨ། བསོད་ནམས་ཀྲོ་རོན་ཀྲོ་གིས་མཐོང་འདུག་ཨ། ཁྱོད་རང་ང་ལ་མི་བརྩི་གི་མེད་ས། ཁྱོད་རང་བརྩི་ན་བརྩི་མ་བརྩི་ན་མ་བརྩི། क्या फर्क पड़ता है ལས་ཀྱོ། ད་ལྟ་བར་དུ་ག་བ་བརྩི་ཡིན་པས་ཁྱོད་ཀྱིས། བརྩི་གི་ཡོད་ན་གུས་བརྩི་ཡོད་པ་ཡིན་ན་བྱེད་སྟངས་ཡིན་འདྲ་མ་རེད་བ། སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་ཐེབས་ཐེབས་མ་ལབ་ཨ། ཁྱོད་རང་ད་ངས་ནེ་པཱལ་ལ་རི་པོར་ཊི་བྱས་ཚར་ཡིན་ད། ངས་སྔོན་མ་ནས་ལབ་ཡིན། ཁྱོད་རང་དང་བོད་ཁ་ཆེ་གཉིས་རི་པོར་ཊི་བྱས་ཚར་ཡིན་ད། ཁྱོད་རང་ཚོ་བར་ལ་འདར་གྲྭ་པ་ཅིག་ཡོད་རེད། གྲྭ་པ་དེ་གི་མིང་ང་ཐེབས་ལམ་སང་དྲན་གྱི་མི་འདུག་མ་གཏོགས་ང་གདོང་པ་དེ་དཔེ་ཡག་པོ་ངོ་ཤེས་ཀྱི་ཡོད། ངས་ཁྱོད་རང་ཚོ་དྲན་དེ་ད་དཔེ་ཀའི་ཏིན་ཅུ་ལི་ནི་གྲྭ་པ་ཨེ་འདྲས་མིག་སྤུ་གང་ག་སྦྱར་རྒྱུ་ཅིག་ཡོད་རེད། ཁ་སང་སྔོན་མ་མངའ་རིས་ཀྱི་སྒང་ལ་ཞུ་བ་ཅིག་བཤད་རེད། དེ་ལ་ངས་ཀྱི་མེ་སེ་ཇི་བཏང་ནས་རོ་སྐྱག་པ་ཁྱོད་རང་ཚུགས་བསྡད་ན་བསྡད་ཨ། ནེ་པ་ལི་ས་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཇུས་གཏོགས་བྱས་ནས་ཡོང་ནས་ཁྱོད་མངའ་རིས་ཞུ་བ་ཅིག་བཙོང་ཡོང་གི་འདུག་ཨ་ལབ་ནས་མཐོང་སོང་བ། ང་ཚོ་གི་བོད་པ་ནང་ལོགས་ལ། འདི་བོ་ཌར་ལའིན་དང་ཧི་མ་ལ་ཡ་རི་རྒྱུད་ལ་ཁྱོད་རང་ཚོ་གི་ཁ་བཀྱག་ནས་བཤད་པ་གཅིག་པུ་རེད་མ་གཏོགས་འདི་ཚོ་བཅུག་ཡོང་མཁན་ཁྱོད་རང་ཚོ་རང་རེད། ཧ་གོ་སོང་ཨ། ང་རང་ཚོ་བོད་པའི་གི་སྤུ་གུ་དེ་ཚོ་བའིག་གི་རེ་ལི་ལ་འགྲོ་མཁན་མི་འདུག་ལབ་དུས་སྒང་ལ་ཁྱོད་རང་ཚོ་གི་ནེ་པ་ལི་ཡན་ཆད་ཨ་རྫིག་མདོག་ཁ་པོ་ཇོན་ཨེབ་ར་ཧམ་ཚང་མ་ཇོན་ཨེབ་ར་ཧམ་བཟོ་ཡ་གི་ཐབས་ཤེས་བྱས་པ་རེད་བ། John Abraham is John Abraham. ཁྱོད་རང་ཚོ་ཇོན་ཨེབ་ར་ཧམ་དོན་ཐུབ་ཀྱི་མ་རེད། ང་ཚོ་ཆབ་སྲིད་ལ་དེ་འདྲས་ཀྱི་གནད་འགག་ཆེ་གི་འདུག་དངོས་གནས་དམིགས་བསལ་གྱི་བལ་ཡུལ་ནང་ལོགས་ཀྱི་གནས་སྟངས་ནང་ལོགས་ལ་དེ་འདྲས་བྱུང་བའི་སྐབས་ལ་དངོས་གནས་རྒྱ་གར་གྱི་ལྟ་སྟངས་ཡག་པོ་ཡོད་མ་རེད། ཕྱོགས་གཅིག་ནས་ཨ་རི་གི་ལག་པ་ཡོད་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་རྒྱ་གར་གྱི་ལག་པ་ཡོད་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་རྒྱ་མི་གི་ཕ་གིན་འདིར་བསྡད་ཤག་ལབ་ཀྱི་ཡོད་རེད། དེ་འདྲའི་ནང་ལོགས་ལ་ང་རང་ཚོ་གི་བོད་པའི་གི་མིང་དོན་ཨ་ནི་དེ་གི་མིང་དེ་རྒྱལ་བ་རིན་པོ་ཆེ་ལགས་ལ་མཐུད་ནས་གྲོས་ཚོགས་ནང་ལོགས་ལ་འཁྱེར་ཡོང་མཁན་ཁོ་རང་ཉལ་ལི་འགྲོ་གི་མོ་རང་རེད། དེ་གང་ག་ཡིན་ཚར་བའི་རྗེས་ལ། ང་ཚོ་གི་ཁྱོད་རང་ཚོ་རང་བཙན་ཁ་སྒེར་པ་དེ་ཚོ་སོ་སོ་གི་འགན་བཞེས་ཐུབ་ཀྱི་མེད། དེ་སྒང་ལ་ཁ་ལན་ཚིག་ལན་བྱས་ལབ་ཐུབ་ཀྱི་མེད། དེ་སྒང་ལ་ང་ཚོ་འདི་ནང་ལ་ཨིན་བོལ་མེད་ད་ཡ་ལབ་ཀྱི་ཡོད་མ་རེད། ཁོ་ཚོ་གི་དཔང་རྟགས་དང་མཉམ་དུ་སྟོན་གྱི་ཡོད་རེད་ད། བལ་ཡུལ་ནང་ལོགས་ལ་བླ་མ་གྲྭ་པ་སྒང་ལ་དགོན་པ་ནང་ལོགས་ལ་མེ་མདའ་དང་བམ་དང་ཝེ་པོན་ཡོད་རེད་ལབ་ནས་ཁོ་ཚོ་གི་བརྙན་ག་ཚོད་བཙལ་སོང་། ཁྱེད་ཚོ་ཧ་གོ་གི་ཡོད་པས། སོ་སོ་གི་ཡུ་ཊུབ་པར་བོད་པའི་གི་ཡུ་ཊུབ་པར་ནང་ལོགས་ལ་མགོ་འཐོམ་བསྡད་ཀྱི་ཡོད་བ། བལ་ཡུལ་ནང་ལོགས་ལ་དགོན་པ་དགོན་པ་ནང་ལོགས་ལ་སྐད་ཆ་ཨེ་འདྲ་བཤད་འགྲོ་མི་དེ་ཚོ་གི་དགོན་པ་ལ་ཁ་གཏད་བཅག་ག་སླེབས་ཡོད་རེད། དགོན་པ་ག་ཚོད་མྱངས་ཡོད་རེད། དངོས་གནས་ཕ་གི་ནང་ཆོས་བྱེད་མཁན་དེ་ཚོ་ནེ་པ་ལི་སྐད་ཤེས་མཁན་དེ་ཚོ་གི་ཕ་སྒང་ལ་ཁ་གཏད་བཅག་ཡོད་རེད། ཤར་པ་གི་ཁ་གཏད་བཅག་ཡོད་རེད། གུ་རུང་གི་ཁ་གཏད་བཅག་ཡོད་རེད། རྟ་མང་གི་ཁ་གཏད་བཅག་ཡོད་རེད། རའི་གི་ཁ་གཏད་བཅག་ཡོད་རེད། བོན་པོ་གི་ཁ་གཏད་བཅག་ཡོད་རེད། བོན་པོ་ལབ་ན་ནེ་ཝ་རི། ངས་བོད་པའི་བོན་པོ་ལབ་གི་མེད་ད། ནེ་པ་ལི་ནང་ལོགས་ལ་ནེ་ཝ་རི། ཁོ་ཚོ་གི་ཁ་གཏད་བཅག་ཡོད་རེད། ག་རེ་ལབ་ཀྱི་ཡོད། དགོན་པ་ནང་ལོགས་ལ་ཨེ་འདྲས། ཝེ་པོན་དེ་འདྲས་མེ་མདའ་དང་དེ་འདྲས་ཡོད་པ་ཡིན་ན། ངས་ཀྱི་རང་ཁྱེད་རང་དང་ཁྲིད་ནས་པུ་ར་ཨིན་སི་པེག་ཤན་བྱས་ནས་སྟོན་དགོས། དེ་འདྲས་བཤད་ཆོག་གི་མེད་ད། ང་ཚོ་དགོན་པ་ལ། ཁྱེད་རང་ཚོ་སོ་སོ་གི་ཆོས་དེ་ཞེ་པོ་དགའ་ཡིན་ལབ་ནས་ང་ཚོ་གི་ཆོས་ལ་དེ་འདྲས་མཐོང་ཆུང་བྱེད་ཆོག་གི་མེད་ད་ལབ་ནས་ཐོབ་ཐང་འདྲ་མཉམ་གྱི་སྒང་ནས་རྩོད་ཡོད་རེད། དེ་གང་ག་མ་བྱེད་དགུ་བྱེད་བྱེད་མཁན་གང་ག་རང་བཙན་ཁ་སྒེར་པ་དང་། རང་བཙན་ལ་འགྲོ་བསྡད་མཁན་གྱི་གཞོན་ནུ་དེ་ཚོ་ཆགས་ཀྱི་ཡོད་རེད་ད། ད་ངས་གཞོན་ནུ་དེ་ཚོ་ལབ་པ་ཡིན་ན་མི་གི་སྤུ་གུ་དེ་ཚོ་གིས་ཨ་ཅག་ཨེ་འདྲས་མ་ལབ་ད་ལབ་ཀྱི་ཡོད་རེད། ཨེ་འདྲས་མ་ལབ་ན་ཁྱོད་རང་ཚོ་གི་སོ་སོ་གི་ལི་ཌར་ལ་ཁ་བཀྱག་ནས་དྲི་བ་བསྐུལ་ལབ་དུས་སྒང་ལ་དྲི་བ་བསྐུལ་ཤེས་ཀྱི་ཡོད་མ་རེད། ང་ཚོ་སྤུ་གུ་དེ་ཚོ་ལྐུགས་པ་རེད། དྲི་བ་བསྐུལ་ཐུབ་ཀྱི་ཡོད་མ་རེད། དེ་བྱས་ནས་ངས་ལབ་ཀྱི་ཡོད་རེད། ཚུལ་ཁྲིམས་རྡོ་རྗེ་ཁྱོད་རང་ལ་ གཞོན་ནུ་གི་ཁ་བཙང་མཁན་རག་གི་མ་རེད། དྲི་བ་བསྐུར་མཁན་རག་གི་མ་རེད། གཉིས་རླུང་འཕྲིན་ཁང་གིས་ཡ་བྱེད་གི་མ་རེད། ངས་ཁྱོད་རང་ལ་ཡ་བྱེད་དགོས། Let's talk ལབ་པ་རེད། ང་ད་རིང་ཡོད། ང་ཡ་སང་ཉིན་ལྷ་བཟང་ཚེ་རིང་འདྲ་བོ་འགྲོ་བཞག་པ་ཡིན་པ་ཡིན་ན། འདི་སྐད་ཆ་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་ལ་མིན་ལ་ལྷག་བསྡད་ཀྱི་རེད། ཨེ་འདྲ་འདྲ་བོ་ང་ཚོ་སྤྱི་ཚོགས་ལ་དགོས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ལ་ཐག་གཅོད་དགོས་ཀྱི་ཡོད་རེད། དུས་དང་མཉམ་དུ་ནན་པོ་བྱས་ནས་གཅོད་དགོས་ཀྱི་ཡོད་རེད། དེ་ཚོ་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད། ད་ལྟ་དེ་ཡུ་ཊུབ་པར་ཚོ་གང་ག་ཕར་ཏྲ་ཡ་ན། ག་བ་ག་ས་ནས་པེ་རིས་ནང་ལོགས་ལ་སྐྱེ་དམན་མདོག་ཉེས་པོ་བཞི་ལྔ་ཙམ་ཡོད་རེད། དེ་ཚོ་གང་ག་ཁོ་རང་ཚོ་ནང་ལོགས་ལ་ཕར་ཏྲ་ཡ་ན། དེ་གང་ག་ག་ནས་ཆགས་ཀྱི་ཡོད་རེད་བསམ་སོང་། དེ་ནིའུ་ཡོག་ལ་སྐྱེ་དམན་མདོག་ཉེས་པོ་ཅིག་ཡོད་རེད། གཉིས་གསུམ་ཙམ་ཡོད་རེད། དེ་ནང་ལོགས་ནས་གཅིག་ད་པད་ཁོ་རང་ཚོས་ནས་པད་ཁོ་རང་ག་རེ་བྱེད་དགོས་ག་རེ་བྱེད་དགོས་བྱས་ནས་ད་གང་བྱུང་མང་བྱུང་ཞིག་བཟོས་འགྲོ་གི་འདུག་བ། འགྲོ་བཅུག་བྱབ་རྒྱག་མཁན་རང་གི་རེད་བ། ད་འདྲའི་བྱབ་རྒྱག་གི་རེད། ཧ་གོ་སོང་ཨ། ལུ་ཅི་དང་གུ་ཅི་དང་ལ་ནི་མང་པོ་ཅིག་གོན་ཁ་བྱེད་ཁ་བྱས་པའི་ལབ་པ་གཅིག་པུ་རེད། ཧ་གོ་སོང་ཨ། སྤྲང་པོ་སྤྲང་ནག་ཡིན་པ། སྤྲང་པོ་གི་གཡའ་དེ་ག་ནས་བཏོན་ལབ་ན་ཁ་སང་རྒྱ་གར་ནས་ཨ་རི་ནང་ལོགས་ལ་འཛུལ་ཡོང་དུས་སྒང་ལ་ཁང་པ་གཞི་ནས་བརླག་རྒྱུ་ཡིན་པའི་སྐད་ཆ་བཤད་སོང་ཨ། ད་ག་རང་ལ་ཁྱོད་རང་གི་དཔང་རྟགས་སྟོན་ཚར་བ་རེད། ད་འདི་ཞེ་པོ་ཅིག་ཕྱུག་པོ་ཡིན་མདོག་མདོག་མ་བྱེད། ཧ་གོ་སོང་ཨ། འདི་བ་ལ་བེ་ནི་ཕིཊ་ཟ་འདི་གི་ཡོད་བ། ང་ཚོ་ཊེག་སི་རྒྱག་གི་ཡོད། ཧ་གོ་སོང་ཨ། ང་ཚོ་གི་ཊེག་སི་ལ་ཁྱོད་རང་ཚོ་གི་ཁྲག་འཇིབ་འདི་གོ་རེད། ཧ་གོ་གི་ཡོད་ན། གང་ག་ང་ཚོ་གི་ཨ་རི་གི་ཁྲིམས་ལ་བཤད་དགོས། ཁྲིམས་ཐོག་གཏུག་གི་ཡིན་པས་ཤོག་ལ་ཡིན་པ། དེ་འདྲས་ལབ་པ་ཡིན་ན། གཅིག་སྐད་བཤད་གི་གཉིས་སྐད་བཤད་གི་མ་ལབ་ད་ང་ཚོ་གང་ག་བོད་ནས་གླིང་འདྲེ་སླེབས་པ་རེད་བ་ལབ་གོ་རེད། སླེབས་པ་ཡིན་ན་བོད་ནས་སླེབས་པ་ཡིན་ན། དཀའ་ལས་རྒྱག་ག་སླེབས་ཡིན་པ། མི་ཚེ་སྐྱེལ་ག་སླེབས་ཡིན་པ་སྐྱེལ། མ་སྐྱེལ་ལབ་གོ་མ་རེད། ཡིན་ནའི་དྲ་རྒྱ་སྒང་ལ་དོན་ནས་ཆག་རྡུང་ཉག་རྡུང་བཤད་སོ་སོ་གི་སྤྱི་ཚོགས་དཀྲུག་ག་བ་ཁོར་ཡུག་ལ་བསྡད་ཀྱི་ཡོད་ཁོར་ཡུག་དེ་འཕྲོ་བརླག་བཏང་། ད་འདོད། ཐག་རིང་པོ་ནས་མཉམ་པ་མ་ཡོང་ཁྱེད་རང་སུའི་ཙར་ལན་ནས་རེད་ལབ་ཀྱི་འདུག་ཨ། ཝི་ཕོར་སྒྲོལ་དཀར་ལྷ་མོ། སུའི་ཙར་ལན་ལ་ལྷོད་ལྷོད་ཕྱིན་ཏེ་ཧ་གོ་སོང་ང་ཡ་སུའི་ཙར་ལན་ན་ངོ་ཤེས་མཁན་མང་པོ་ཡོད། ཁོ་ཚོ་ལ་སྐད་ཆ་དྲིས། ཧ་གོ་སོང་ཨ། ང་ག་འདྲས་ཡོད་རེད་ངས་ག་རེ་ཤེས་དགོས་རེད་མགོ་ཚོས་ཀྱི་མེད་ན་དང་པོ་མགོ་ཚོས་ཐབས་བྱེད་ཁྱེད་རང་འདི་རེད་འདུག་ཨ། མི་བུ་མོ་ལ་ཆེད་ལས་བརྒྱབ་ནས་ཨ་ནི། ག་རེ། མོ་ཁོ་ངའི་བོའི་ཕྲེན་ཌི་མ་རེད་ད། ཁོ་མོ་གི་བོའི་ཕྲེན་ཌི་རེད་ང་ཁོ་མཉམ་པོ་འགྲོ་གི་ཡོད་ལབ་ནས་ཆེད་ལས་རྒྱག་མཁན་དེ་རེད་འདུག་ཨ། ཁྱེད་རང་ཚོ་འདྲ་བོ་སྐྱེ་དམན་ངོ་ཚ་ཡ་མེད་རྒྱུ་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་ཡོད་ཡིན་ཙང་ང་རང་ཚོ་གི་སྤུ་གུ་བུ་དེ་ཚོ་ངོ་ཚ་གི་ཡོད་རེད། ཧ་གོ་སོང་། ང་རང་ཚོ་གི་སྐྱེ་དམན་དེ་ཚོ་ཞབས་འདྲེན་ཆགས་ཀྱི་ཡོད་རེད། དེ་ཁྱོད་རང་ཚོ་གི་བྱས་ནས། ཧ་གོ་སོང་ཨ། ཁྱེད་རང་ལ་ཁྱོ་ག་ཡོད་སྤུ་གུ་གཉིས་ཡོད་ཨ་ང་ད་འགྲིག་ཐག་ཆོད་ཡོད་ང་ལ་ད་གནོད་ཡོད་ཁོ་རང་བྱུང་གི་མ་རེད་ལབ་ན། ལས་རྒྱུ་འབྲས་ཡོད་རེད་ད། ཧ་གོ་སོང་ཨ། ན་ནིང་ལོ་2025ལ། སྐུ་ངོ་རྒྱལ་བ་དོན་གྲུབ་ལགས་ཞིང་ལ་ཕེབས་དུས་སྒང་ལ་ཏག་ཏག་བེག་གདོང་གི་ངེད་ཀྱི་ཨེག་ཛལ་ཝོའི་སི་མེད་པ་བཟོས་རེད། ཧ་གོ་སོང་ཨ། དང་པོ་ད་རིང་ཁོ་རང་ཚོ་ནང་ལོགས་ལ་ཚ་ཁ་ཚིག་གི་ཤོར་ནས་ད་གང་ག་གང་བ་ག་ས་ནས་ཞུ་ལ་འདི་ག་ལ་མོ་ཁོ་བློ་བཟང་22གི་རྐུབ་ནང་ལོགས་ལ་མཛུ་གུ་རྒྱུག་ནས་པད་ཁོ་རང་སྐྱག་པ་སྟོན་མཁན་དེ་རེད་འདུག་ཨ། མོས་ཀྱི་ཨོ་ཀ་ད་ག་རང་རེད། ཧ་གོ་སོང་ཨ། ད་འདི་ཚོ་གང་ག་མ་སྤྱི་ཚོགས་ནང་ལ་སྒྲུང་བཤད་ཡོང་གི་རེད་ངོ་ཚ་ཡ་རེད་བ། ཧ་འདི་ང་ལ་གྲོགས་མོ་ཡོད་ལབ་གོ་རེད། ཁྱེད་རང་ཚོ་གི་གྲོགས་མོ་བཟོ་ལྟ་མཐོང་གི་འདུག་ང་ཚོ་གི། ཧ་གོ་སོང་ཨ། འདི་ཚོ་ཚང་མ་ཡིན་ཚར་བའི་རྗེས་ལ། ད་རིང་གི་ཉིན་མོ་ལ། དངོས་གནས་ཁྱོད་རང་ཚོ་གང་ག་བ་བལ་སི་འདྲ་པོ་ཅིག་ཡིན་ན་རེད། ཁྱོད་རང་ཚོ་གི་ནག་ཉེས་བྱེད་རྒྱུ་ཚོ་ཡིན་ན་རེད། གང་ག་མར་སྤྱི་ཚོགས་ནང་དྲ་རྒྱ་ནང་མར་བཀྲམ་ཚར་དུས་སྒང་ལ། ཨ་ནི་དངོས་གནས་ལས་རྒྱུ་འབྲས་འདུག་དང་མི་འདུག་ཨེ། འདི་ད་ཆུང་ཆུང་རེད་ད། འདི་ལས་གོ་རེད་ད། ངས་ཀྱི་ཀེ་སི་ཕའིལ་བྱེད་རྒྱུ་དེ་མི་ཐུ་འགྲོ་དེ་རེད་ད། ཧ་གོ་སོང་། པགས་པ་ཤུན་བྱས་ཡིན་ཁྱེད་ཚོ་རེ་རེ་གཉིས་གཉིས། ངས་ལབ་སོང་ཨ། ངས་ཀྱི་ལག་པ་མ་ཉར་བར་དུ་དེ་ཁྱེད་ཚོ་ཐར་ཡིན་བསམ་ལས་ཅག་རྗེས་དེ་ངས་ཀྱི་ལག་པ་དེ་ཁྱོད་རང་ཚོ་གི་མཇིང་པ་སླེབས་ཀྱི་རེད་བ། གློད་རྩིས་ཁོ་ར་མེད། དབུགས་ཐག་མ་ཆད་བར་དུ་དེ་གློད་རྩིས་ཁོ་ར་མེད་ང་། ཧ་གོ་སོང་ཨ། ཁྲིམས་ཐོག་གཏུག་བཞག་ཡོད། ཁྲིམས་ཀྱི་སྒང་འགྲོ་ཡ་རེད། སྐད་ཆ་མང་ཉུང་ཡོད་མ་རེད། ད་ལྟའི་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་མོ་ལ་ངས་བྱས་ཡིན་པ། ཨ་ནི་སྨྱོན་མ་དེ་ཕ་གི་ཨ་རི་ནི་འདྲེ་ལབ་ད་འདྲེ་མང་སི་ལབ་པ། ངས་ལྟ་གི་ཡིན། ངས་སྐར་མ་ཀ་ཀ་ནས་འདི་གང་ག་ངས་པུ་རུཕ་སྟོན་གྱི་རེད་ད། One time, two time, three time, four time ལབ་ནས་ཧ་གོ་སོང་ཨ། ཨ་ནི་བིའུ་སི་ག་ཚོད་འདུག་ཨ། ད་འདོད་དུས་བིའུ་སི་དེ་ངས་ཨེཌ་བྱེད་ཀྱི་རེད། ཧ་གོ་སོང་ཨ། ཌི་ཕེ་མེ་ཤན་གི། ཧ་གོ་སོང་། ཨོ་དེ་འདྲས་རེད་ལབ་ནས། ཨ་ནི་ཁྱོད་ཚོ་ཞེ་པོ་ཅིག་ཡོད་ལབ་ནས་ད་ཡུ་ཊུབ་ནང་ལ་ཐོན་ནས་དཔེ་ཕྱུག་པོ་ངེད་ཀྱི་སྨན་ཁང་འདི་རི་ཇེཀ་ཕྱིན་ལབ་འགྲོ་མེད། ངས་ཁང་པ་ཉོས་ཡིན་ལབ་འགྲོ་འདི་ཚོ་གང་ག་ག་བ་ནས་སླེབས་ཀྱི་འདུག་ཨ་ནི་འདི་སླེབས་ཡ་འདི་ལ་ང་ཚོ་མི་ཁ་ཤས་ཀྱི་མི་ཚེ་ག་ཚོད་འཕྲོ་བརླག་བཏང་གི་འདུག་ང་ཚོ་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་ག་ཚོད་བཏང་གི་འདུག་ལོ་བཞི་ལྔ་ནང་ལ་བསྡད་ནས་བི་ཌི་ཡོ་ལའིབ་དང་ལའིབ་ལའིབ་དང་ལའིབ་སི་ཊ੍རིམ་བཟོས་ནས་སྤྱི་ཚོགས་ནང་ལོགས་ལ་སོ་སོ་དཀའ་ངལ་མཉམ་དུ་མཉམ་དུ་སྤྱི་ཚོགས་གང་ག་བདག་པོ་རྒྱག་ཡིན་ད་ལབ་དེ་འདྲས་ང་ཚོ་གི་ཤེས་ཀྱི་ཡོད་རེད་ར། ད་ལྟ་ཁྱོད་རང་ཚོ་རྙོག་པ་སྤུངས་རྐྱང་བྱས་ཨ། ཁྱོད་རང་ཚོ་I don't care attitude འདི་ཁྱེར། ད་ལྟའི་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་བཤད། ད་ལྟའི་ཡུ་ཊུབ་པར་རྡོག་རྩ་གཅིག་སྒྲིལ་བྱེད་འོར་ད་ག་བ་ལ་པེ་ཤ་སྒང་ལ། ཆིང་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 ། སའིཌ་ཨིན་ཀམ་སྒང་ལ་རེད་བ། ཐབས་སྐྱོ་བ་ལ་ཨང་། ཁྱེད་ཚོ་བོད་རྩ་དོན་རྩོད་ས་རེད་པས། ཁྱེད་ཚོ་རང་བཙན་རྩོད་ས་རེད་པས། ཁྱེད་ཚོ་ག་རེ་རང་བཙན་སྒོར་མོ་ཁ་ཤས་ཤིག་གིས་ཉོ་ཐུབ་ཀྱི་རེད་བསམ་སེ། གད་མོ་ཤོར་ཡ་རེད་ད། ཧ་ལས་རེད་ད་ཁྱེད་རང་ཚོ། ཐེབས་ཆག་ཞུ་དེ་འདྲ་རེད། ང་མང་པོ་བཤད་མི་དགོས་ན་བསམ་གྱི་འདུག་ར། ད་ཁྱེད་རང་ཚོ་གང་ག་ཚོད་ཟིན་རེད་བ། མ་ཟིན་ན་ཡང་ཁེ་བཟང་བྱེད། ཨ་ནི་མི་མང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ལྟ། ངས་ཁ་སང་ལབ་སོང་བ། ཁ་སང་ཉི་མ་ཁ་ཤས་ཤིག་ངས་ནི་ངས་ཀྱི་shut the fuck up ལབ་ནི་ངས་ཀྱི་བི་ཌི་ཡོ་ཅིག་བཟོས་ཡིན། རེད་བ། ང་ཧ་གོ་གི་རེད། གོ་གི་མ་རེད་ད། ངས་ལུང་བསྟན་རྒྱག་གི་མ་རེད་ད། ང་དཔལ་ལྡན་བླ་མ་ལ་གསོལ་བ་བཏབ་ནི་ངས་ཀྱི་ལའིབ་འགྲོ་གི་ཡོད་ལབ་སོང་། དཔལ་ལྡན་བླ་མ་གསོལ་བ་བཏབ་ཀྱང་བི་ཌི་ཡོ་འགྲོ་རྐྱང་བྱེད་ཀྱི་ཡོད་རེད། ངས་ཀྱི་ཡིན་པ་དེ་ཤེས་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་ངས་ག་རེ་མཐོང་གི་ཡོད་པ་དེ་ཤེས་ཀྱི་ཡོད་རེད་མ་གཏོགས། དཔང་རྟགས་ཡོད་པ་དེ་མཉམ་དུ་ཤེས་ཀྱི་ཡོད་རེད་མ་གཏོགས་ངས་ད་ག་ཤེས་ཀྱི་ཡོད་མ་རེད་ད། སྐྱག་རྫུན་ཤེས་ཀྱི་ཡོད་མ་རེད། ད་ག་ནང་བཞིན་མདང་དགོང་ངས་ཀྱི་བུ་ཡ་རབས་ཀྱི་བི་ཌི་ཡོ་མཉམ་དུ་ངས་ཀྱི་དེ་བཏོན་པ་ཡིན། སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་ནས་གསུངས་ཚར་ཤག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་སྐྱག་རྫུན་བཤད་མཁན་དེ་ཚོ་ལ་ཅིག་སྒྲིག་འཛུགས་ཀྱིས་ཅིག་བཟོས་ཐུབ་པ་ཡིན་ན་ཏག་ཏག་འདུག་ཟེར་ནས། ད་དེ་དངོས་གནས་སྒྲིག་འཛུགས་ཀྱིས་བྱེད་ཐུབ་ཡས་ཀྱི་ལས་ཀ་ཅིག་རེད། བྱེད་རོགས་བྱས་ན་ཕན་པོ་ཡོང་། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁ་སང་སྤྱི་ཟླ་ག་རེ་ཟ། བཞི་པ་དེ་ནང་ལོགས། སྤྱི་ཟླ་གསུམ་པ་དེ་ནང་ལོགས་ལ་ཀུན་དགའ་བསོད་སྟོབས་ཀྱིས་གྲོས་ཚོགས་ནང་ལོགས་ལ་དེ་འདྲ་བོ་ཅིག་བཤད་ཡོད་རེད། དངོས་གནས་ཡུ་ཊུབ་པ་ཚོ་ཁ་དེ་ཚོད་ཟིན་དགོས་ཀྱི་འདུག་ལབ་ནས། ད་ག་ནང་བཞིན་གྱི་ག་ལབ་དགོས་རེད། ཀུན་དགའ་བསོད་སྟོབས་འདྲ་བོ་ཅིག་ཡིན་པ་ཡིན་ན་སྦལ་གདོང་གི་ག་རེ་ཟ། ཨ་མ་ག་རེ་ཟ། མ་ཡམ་གྱི་བུ་ལབ་ཀྱི་རེད། ཨ་མ་ཚབ་ཀྱི་བུ་ཡིན་ན་ཅིག་རེད་ལབ་འོ། དེ་འདྲ་ཡིན་པ་ཡིན་ན་ཁྱོད་རང་གིས་དང་པོ་བསླབ་བྱ་དེ་སྦལ་གདོང་ལ་རྒྱག་དགོས་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ལ་བཤད་ཡ་དང་གྲོས་ཚོགས་ནང་ལ་བཤད་ཡ་ངེས་ལ་ཁྱོད་རང་སྦལ་གདོང་ལ་རྒྱག་དགོས་འདུག་ང་ཚོ་སྤྱི་ཚོགས་ནང་ལ་ད་རིང་དཀྲུག་ཤིང་རྒྱག་མཁན་རེད་ལབ་ན་ས། ཀྲུ་ཀྲུ་དམག་མི་ཡན་ཆད་ཀྱི་ཨ་ནི་སྦལ་གདོང་དེ་མ་མ་ཤི་རི་ཡིན་ན་ཅིག་རེད་ལབ་འོ། མ་མ་ཤི་རི་ཁྱོད་རང་ཧ་གོ་གི་མེད་ན་མ་མ་ཤི་རི་ལབ་ན་མ་ཧཱ་བྷ་རཏ་ནང་ལོགས་ལ་དཀྲུག་ཤིང་མང་ཤོས་རྒྱག་མཁན་དེ་རེད་ལབ་འོ། ཡོད་ན་མེད་ན་དེ་རེད་ལབ་འོ། ཧ་གོ་སོང་། སོ་དེ་ཡིན་དུས་ག་ལ་ཁྱོད་རང་ཀུན་དགའ་བསོད་སྟོབས་ཁྱོད་རང་དེ་འགོ་ཚུགས་པ་བྱེད། གྲོས་ཚོགས་ནང་ལོགས་ལ་ཡོད་མཁན་དེ་ཚོ་གལ་སྲིད་ཁྱོད་རང་ཚོ་གི་དེ་བ་ལ་ཉན་གྱི་ཡོད་ན་རེད། གོ་ན་ཡ་རེད། དེ་ཚོ་གནས་སྟངས་ཚོ་གནད་འགག་ཆེན་པོ་རེད། གྲོས་ཚོགས་ནང་ལོགས་ལ་འདི་དང་འདི་འདྲ་བོ་བིལ་དེ་ཚོ་ཡིན་གཅིག་མིན་གཅིག་འཁྱེར་ཡོང་གི་རེད། ང་དྲ་རྒྱ་སྒང་ལ་བཤད་ཡ་དགའ་སྐྱོ་མ་རེད་ད། དེ་དྲ་རྒྱ་ནང་ལ་བཤད་མཁན་དེ་ཚོ་གང་ག་མཚམས་གཅོད་རོགས་བྱེད་ད། ཧ་གོ་སོང་ཨ། ཡང་མིན་ན་དྲ་རྒྱ་སྒང་ལ་བཤད་ཚར་བའི་རྗེས་ལ་གནས་སྟངས་ག་རེ་དང་ག་རེ་སྒང་ལ་བཤད་པ་ཡིན་ན་དེ་ལ་ལའི་སེན་སི་འདྲ་བོ་ཅིག་བཟོ་ཡ་ཡོད་ན་བཟོ་རོགས་བྱེད། So that ལའི་སེན་སི་གི་སྒང་ནས་ཨ་ནི་བཤད་ཀྱི་རེད། ཨ་ནི་ཨེ་ཀའུན་ཊེ་བལ་བྱེད་དགོས་རེད་མ་གཏོགས་དེ་འདྲའི་ལྷོད་ཡངས་གུ་ཡངས་བཏང་ནས་བཞག་ཡ་ཡོད་མ་རེད། སྤྱི་ཚོགས་དྲ་རྒྱ་ནང་སུ་དང་སུ་གིས་ག་རེ་བཤད་ཀྱི་འདུག་ན་དེ་ལ་དཔང་རྟགས་ཡོད་ན་ཡོད་རེད། མེད་ན་ར་ད་ག་བཤད་ཆོག་གི་མེད་ལབ་ནི། རེད་བ། དེ་ལས་ཁྲིམས་ཐོག་གཏུག་གི་ཡིན་ལབ་ནི་ལབ་དགོས་ཀྱི་རེད་མ་གཏོགས་དེ་ངན་པ་ལག་སོ་ངན་པ་ལག་བྲིས་དེ་ཚོ་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་དཀྲུགས་ནི་སྤྱི་ཚོགས་ནང་ལོགས་ལ་མི་ག་ཚོད་ལ་གནོད་པ་བྱས་ཡོད་རེད། མི་ག་ཚོད་ལ་སྐྱོན་བྱས་ཡོད་རེད། དེ་ཚོ་གང་ག་ཁྲིམས་ཐོག་གཏུག་ངེས་མེད་ནི་ཨ་ནི་ཁོ་རང་ཚོ་ར་ལངས་ཆ་ལངས་གང་བྱུང་མང་བྱུང་བཤད། ཁོ་རང་ཚོ་ལ་ཕན་ཐོགས། ངེད་ཀྱི་ཨེག་ཛལ་ཝོ་ཡིས་སྡིངས་ཆ་གང་ག་བསུབ་ཚར་བ། ཨ་ནི་གྲོས་ཚོགས་ནང་ལ་ཨེ་འདྲས་འདྲ་བོ་སྐད་ཆ་བཤད་ནི་ཀུན་དགའ་བསོད་སྟོབས་ཀྱིས་དེ་ཡས་ཆབ་སྲིད་ནག་པོ་རེད་ད། མི་མང་དྲན་གྱི་འདུག་ན། ད་ཀུན་དགའ་བསོད་སྟོབས་ཀྱིས་བོད་ལ་འགྲོ་མཁན་མི་དེ་ཚོ་ལ་ཞེ་པོ་ཅིག་ཤ་ཞེན་ཡོད་རོ། བོད་ནང་ལོགས་ལ་མི་ལ་ཞེ་པོ་ཤ་ཞེན་ཡོད་རོ་བྱས་སོ། སྐྱག་རྫུན་རེད་ད། རྫུན་མ་རེད་ད། དེ་གང་ག་ག་ནས་ཐོན་པ་རེད་ལབ་དུས་སྒང་ལ། དེ་ལབ་ཕིན་སོང་ངས་ང་དཔལ་ལྡན་ཡིན་ལབ་མཁན་དེ་ཨེགས་པོ་སི་ཆགས་སོང་། དེ་འདྲས་ལབ་དུས་སྒང་ལ་ཨ་ནི་ཁོ་གི་འདི་སྐད་ཆ་འདི་སྒང་ལ་ཨ་ནི་ཞེ་པོ་ཅིག་སེམས་འཚབ་ཡོད་པའི་གི་རྣམ་པ་ནས་བཏོན་པའི་སྐད་ཆ། བསམ་གཏན་ལབ་མཁན་དེ་བོད་ལ་འགྲོ་དུས་སྒང་ལ་ཕ་གིའི་སྐྱབས་མགོན་རིན་པོ་ཆེ་ཉིན་མོ་སྐུ་པར་སྒྲོན་འདུག་ལབ་ནི་བོད་ལ་རྩིས་སྤྲད་འདུག་བ་རྒྱ་མི་ལ། ཁོ་ལ་དཀའ་ལས་ཁག་པོ་ཆགས་འདུག་བ། འདི་ཚོ་ཚང་གི་ཁོ་ཞེ་པོ་ཅིག་སེམས་འཚབ་ཡོད་མདོག་མདོག་བྱེད་ཀྱི་ཡོད་རེད། སེམས་འཚབ་མ་རེད། འདི་ཚོ་རྫུན་མ་རེད། འདི་ཚོ་གང་ག་ཆབ་སྲིད་ནག་པོ་རེད་ད། ཆབ་སྲིད་ནག་པོ་འདུག་སེ་འཁྲབ་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་བྱས་ནི་ངས་ཀྱི་ཧོབ་ཕུལ་བསོད་ནམས་རྡོ་རྗེ་ལབ་ཀྱི་ཡོད་རེད། འདི་ཁྱོད་རང་གི་ལས་ཀ་མ་རེད། གསལ་བསྒྲགས་འདི་འདྲའི་འདྲ་བོ་ཅིག་བྱེད་དགོས་ཡ་ཅིག་ཡོད་པ་ཡིན་ན་ཨ་ཅེ་རྒྱ་རི་སྒྲོལ་མ་གིས་བྱེད་ཀྱི་རེད། ཡང་མིན་ན་བདེ་སྲུང་གིས་བྱེད་ཀྱི་རེད། འདི་ཁྱོད་རང་གིས་བྱེད་ཡ་མ་རེད། ད་ཁྱོད་རང་ག་རེ་བྱས་ནས་འདི་འདྲའི་གང་ག་བཤད་ཀྱི་ཡོད། བཤད་དགོས་ཡ་ཅིག་དང་མི་དགོས་ཡ་ཅིག་ཡོད་རེད་ད། ཁོ་རང་ཚོས་བོད་ནང་ལོགས་འགྲོ་དུས་སྒང་ལ་རྒྱ་མི་ལ་ལ་ལ་ཞུམ་ཞུམ་མ་བྱེད་རང་བྱེད་རོགས། ཕ་གི་ལ་བོད་ནང་ལོགས་ལ་སྤུན་ཀྱག་ཐུག་ག་འགྲོ་གི་ཡོད་རེད། དེ་ལམ་ཁ་དེ་སྒྲུབ་དགོས་ཀྱི་ཡོད་རེད་བ། གནད་དོན་དེ་སྒྲུབ་དགོས་ཀྱི་ཡོད་རེད་བ། ད་ཁོ་ཚོ་དེ་འདྲས་བྱེད་ཀྱི་ཡོད་རེད། ཁོ་ཚོ་གི་བྱེད་ཡ་དེ་ཧ་ལས་པ་ཚབས་ཆེན་པོ་རེད། དངོས་གནས་སྤྱི་ཚོགས་ལ་གནོད་པ་ཅིག་བྱེད་ཀྱི་འདུག་ལབ་པ་ཡིན་ན་དེ་བདེ་སྲུང་གི་སྒང་ནས་མར་གསལ་བསྒྲགས་དང་བོད་བསྒྲགས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་བདེ་སྲུང་གིས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཧོབ་ཕུལ་བསོད་ནམས་རྡོ་རྗེ་འདྲ་བོ་གི་སྡིངས་ཆ་ཅིག་འཁྱེར་ནས་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ངས་འོ་དེ་རྩོད་ཀྱི་ཡོད་རེད། ངས་དྲང་པོ་དྲང་བཞག་རྩོད་ཀྱི་ཡོད་རེད་ད། ངས་ཁྲིམས་འགལ་མེད་ད་ལྟ་བར་དུ། ངས་སྤྱི་ཚོགས་ནང་ལ་མ་བན་ག་ཚོད་ལབ་ཡོད་ནའི་ངས་ཁྲིམས་བཅད་འགལ་མེད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་ད་ལྟ་བར་དུ་བྱས་བཞག་རྒྱུ་གང་ག་ཁྲིམས་དང་སྒྲིག་གཞི་དང་། འགྲོ་བ་མི་གི་ཐོབ་ཐང་དང་གང་ག་འགལ་ཡོད་རེད་ད་ཁྱེད་རང་ཚོ། ཧ་གོ་གི་ཡོད་ན། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁ་སང་འོས་བསྡུ་གི་སྐབས་ལ་ཨ་ནི་སྐལ་བཟང་ག་རེ་སྐལ་རྡོར་ཨོ་དཀར་ཚང་གིས་ལབ་ཀྱི་འདུག་བ། བོད་ནང་ལོགས་ནས་ཨ་ནི་གནས་ཚུལ་གོ་བ་ལོག་པ་དེ་འདྲས་གོ་ཡོང་གི་འདུག་འདི་ག་རེ་བྱས་ནས་ལབ་ཀྱི་ཡོད་རེད། ག་ལ་ང་ཚོ་འདི་ནས་སྐད་རྒྱབ་རྒྱབ་དུས་སྒང་ལ་ཁོ་ཚོ་ང་ཚོ་ལ་ག་ལབ་ཀྱི་ཡོད་རེད། བོད་ནང་གི་བོད་པ་དང་བཙན་བྱོལ་ནང་གི་བོད་པ་འདྲ་གི་མི་འདུག་ལབ་ནས། གཏོར་མ་དང་ལུང་རྟོགས་ཀྱིས་ལབ་ཀྱི་ཡོད་རེད། ལུང་རྟོགས་སྦྱིན་པ་མེད་རྒྱུ་དེ་གིས། ད་དེ་འདྲས་ལབ་ཡོང་དུས་སྒང་ལ་ང་ཚོ་སྐད་རྒྱབ་རྒྱབ་རྒྱབ་ནས་བོད་ནང་ལོགས་ནས་དངོས་གནས་གནས་ཆུང་ཆོས་སྐྱོང་གི་སྒང་ལ། ག་རེ་ཟ། གནས་ཆུང་ཆོས་སྐྱོང་གི་སྒང་ལ་རྒྱལ་རབས་བཤད་པ་རེད། དེ་ནས་གུ་རུ་རིན་པོ་ཆེ་གི་སྒང་ལ་བཤད་པ་རེད། དེ་ནས་ཁོ་རང་ཚོ་ལམ་ཁ་ལ་མའིག་ཁྱེར་ཁྱེར་ནས་བཤད་པ་རེད། དེ་ནས་ནི་གོ་བ་ཨེ་འདྲས་མང་པོ་གོ་ཡ་འདུག་ལབ་དུས་སྒང་ལ། བོད་ནང་ལོགས་ནས་མེ་སེ་ཇི་དེ་འདྲས་མང་པོ་སླེབས་ཀྱི་འདུག་ལབ་དུས། དེ་ཚོ་གང་ག་གོ་རྒྱུ་ཡོད་ཀྱོག་ང་རང་ཚོ་དང་སྐད་ཆ་མཐུན་ཀྱོག་རྐྱང་རྐྱང་ཡིན་དུས་སྒང་ལ། ད་བཞུགས་ཚར་རེད། ང་སྐད་ཐོག་ག་ཚང་འོས་བསྡུ་ལངས་དུས་སྒང་ལ་ག་རེ་ལབ་དགོས་རེད། བོད་ནང་ལོགས་ནས་ཨ་ནི་གནས་ཚུལ་གོ་བ་མ་འཕྲོད་ནས་གང་བྱུང་མང་བྱུང་བཏང་ཡོང་གི་འདུག་འདྲ་བོ་མི་འདུག་ཁོ་རང་ཚོ་ལ་མཐུན་ན་ཨ་ནི་ཁོ་རང་འགྲིག་གི་ཡོད་པ། ཁོ་རང་ཚོ་ལ་མ་མཐུན་ན་ཨ་ནི་འགྲིག་གི་མེད་པ་དེ་ཤེས་ཡོང་གི་འདུག་བ། སྐྱག་རྫུན་མ་བཤད་ཁྱོད་རང་ཚོ། ཧ་གོ་སོང་ཨ། ད་ད་རིང་ངས་ཀྱི་ག་རེ་ཟ་ཀུན་དགའ་བསམ་གྲུབ་ཀྱི་སྐད་ཆ་འདི་བཏོན་རོགས་ཨ། ངས་བཏོན་དགོས་རྒྱུ་མཚན་འདི་ཡིན་ད། ཁྱོད་རང་གིས་སྤྱང་མདོག་ཁ་པོ་བྱས་པ་རེད་དེ། སྤྱང་པོ་བྱས་པ་ལ་ཁྱེད་རང་གི་ཁ་ནས་བཤད་ཚར་ད་གྲོས་ཚོགས་ནང་ལ། ད་འདི་སྒྲུབ་པ་བྱེད། ཧ་གོ་སོང་ཨ། ད་དུང་ཡིན་ནའི་གོ་སྐབས་སྤྲད་ཀྱི་ཡོད། འདི་སྒྲུབ་པ་བྱེད། འདི་ང་ཚོ་སྤྱི་ཚོགས་ནང་ལ་ཡུ་ཊུབ་པ་རྩ་ར་པ་ར་གང་ག་མེད་པ་བཟོ་རོགས་བྱེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། གཞོན་ནུ་འདི་ཚོ་ད་དུང་ཡིན་ནའི་ལྷ་བཟང་ཚེ་རིང་གི་སྒང་ལ་ཁྱེད་རང་ཚོ་གི་མུ་མཐའ་བཟོ་ཡ་ད་ཊ་རའི་ཁོ་རང་མ་བྱེད་ཨ། ག་ལབ་ན་ངའི་མིག་གིས་རང་མཐོང་སོང་ད། ཁྱེད་རང་ཚོ་དང་པོ་ང་ལ་བུ་ཡ་རབས་མཉམ་དུ་ཡོད་དུས་སྒང་ལ་དེ་ཤེས་ངེས་མི་དེ་སུ་རེད་ད་ད་ཨ། བསྟན་འཛིན་ཊི་བེཊ་རེད། གོ་ཨ། བསྟན་འཛིན་བཀྲ་ཤིས་-N4C། མི་མང་དོ་སྣང་བྱེད་ཨ། བསྟན་འཛིན་T capital། ཨ་ནི་མཉམ་དུ་མཐུད་བརྒྱབ་ནས་བཀྲ་ཤིས་T capital-N4C། རེད་བ། དེ་གི་ཨ་ནི་རང་བཙན་is not for war ཟེར། རང་བཙན་ཝར་གི་དོན་དག་ལ་མ་རེད་ན་རང་བཙན་ག་རེ་དོན་དག་ལ་རེད་ད་ལྟ་བར་དུ། ཝར་གི་དོན་དག་མ་རེད་ན་ཨ་ནི། ཕྱི་རྒྱལ་ཁབ་ཀྱི་ལུང་པ་བལ་ཡུལ་ནང་ལོགས་ལ་འཛུལ་ནས་TOB་འདྲ་བོ་དེ་ཚོ་ཐོན་ཡོང་ཡ་གི་རྒྱུ་མཚན་ག་བ་ལ་ཐུག་པ་རེད། ཁོ་རང་ཚོ་གིས་ཨ་ནི་ཕྱེད་ཀ་བོད་པ་ཡིན་དང་ཕྱེད་ཀ་བོད་པ་མིན་དང་རྒྱ་ནག་སྐད་ཆ་དེ་ཚོ་གང་ག་ག་བ་ལ་སླེབས་ཀྱི་ཡོད་རེད། ད་རིང་ང་བོད་ཡིན། ངས་བོད་ལ་འོས་འཕེན་ལབ་ཡ་གི་ཊའི་ཊལ་དེ་འདྲ་འདྲ་བོ་དེ་ཚོ་ག་བ་ནས་སླེབས་ཀྱི་ཡོད་རེད། དེ་ཚོ་གང་ག་ཀོན་སི་པི་རེ་སི་མ་རེད་ན་ག་རེ་རེད། དེ་རྒྱ་མི་གི་པེ་ཤ་མ་རེད་ན་ག་རེ་རེད། ད་རིང་ང་རང་ཚོ་གི་ཡུ་ཊུབ་པར་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ལ་ཁ་མ་རྒྱབ་རྒྱབ་རྒྱབ། ད་ད་རིང་ཁྱོད་རང་ཚོ་ནང་ཁོག་ལ་འཆམ་གི་མི་འདུག་ཨ། ད་ག་རང་ཨའི་ཌི་ཕར་རྒྱུགས་ནས་ཕ་གི་ལ་དཀྲུག་ཤིང་རྒྱག་གི་འདུག་ད་ག་རང་ཨའི་ཌི་ཚུར་ཡོང་ནས་ཚུར་གང་དཀྲུག་ཤིང་རྒྱག་གི་འདུག་དེ་གི་རྣམ་པ་ག་རེ་སྟོན་གྱི་ཡོད་རེད། ཁྱོད་རང་ཚོ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རིང་འགྲོ་བསྡད་པའི་གི་ལོ་བི་འདི་སྒང་ལ་མ་མཐོང་ཡ་བཟོ་ཡ། རྐང་བཙུགས་ནས་ནོའི་སི་བཟོ་ཡ། རྐང་བཙུགས་ནས་འདི་སྐྱེ་དམན་མདོག་ཉེས་པོ་འདི་ཚོ་སྤྱི་ཚོགས་ནང་ལོགས་ལ་ཁྲོམ་བཀྲམ་ནས་འགྲོ་བཅུག་ཡ། ང་རང་ཚོ་སྤྱི་ཚོགས་འདི་ཨབ་སེན་འདུག་མ་ཐུབ་ཡ་ཅིག་བཟོ་ཡ། འདི་སྒང་ནས་རྒན་གསོ་ཁང་གི་སྐད་ཆ་འདི་སླེབས་བསྡད་པ་རེད། འདི་སྒང་ལ་ཡང་བསྐྱར་སྣོན་པ་བརྒྱབ་ནས་ག་བ་ལ་དགོས་འདུག་ལབ་ན་འདི་གུ་རུབ་དེ་གང་ག་བུར་ལ་འདི་སླེབས་ཀྱི་རེད། དེ་ལབ་ན་དུར་ལ་འདི་འགྲོ་གི་རེད། འདི་ཚོ་གང་ག་རོ། རྒྱ་མི་གི་ཕོ་ཚོད་རེད་ད། ངས་ཁ་ཚིག་སྔོན་མ་ལབ་ཡིན། འོས་བསྡུ་གི་སྐབས་ལ། གལ་སྲིད་ང་ཚོ་འོས་བསྡུ་ནང་ལོགས་ལ་100%ནང་ལོགས་ནས་60%གི་ངོས་ནས་ད་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་རེད་ལབ་ན་40%ནང་ལོགས་ལ་ད་དུང་ཡིན་ན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་བླུག་མཁན་མི་འདུག་ད་let's say་90%ནས་30%དེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་བླུག་མཁན་མི་འདུག་ལབ་པ་ཡིན་ན། ད་འདི་དེ་ང་ཚོ་གི་ད་འདི་ནང་ལོགས་ལ་འོས་བླུག་མཁན་ཡོད་རེད། འོས་མ་བླུག་མཁན་ཡོད་རེད། འདི་ནང་ལོགས་ལ་དཔྱ་ཁྲལ་ལག་དེབ་ཡོད་ནས་འོས་མ་བླུག་མཁན་ཡོད་རེད། ཁ་ཤས་ལ་དཔྱ་ཁྲལ་ལག་དེབ་ཡོད་མ་རེད། འདི་གང་ག་ང་ཚོ་གིས་བརྩིས་པ་ཡིན་ན་100%ནང་ལོགས་ནས་60%འདྲ་བོ་ང་ཚོ་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་མཁན་ཡིན་པ་ཡིན་ན་40%ང་ཚོ་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་མ་ཞུ་མཁན་གྲངས་ཀྱི་རེད་ད། རྣམ་འགྱུར་སྟོན་མཁན་གྲངས་ཀྱི་རེད་ད། འདི་རྣམ་འགྱུར་སྟོན་གྱི་འདུག་ན་འདི་40%དེ་ཉུང་ཉུང་རེད་པས་ལབ་ན་ཉུང་ཉུང་མ་རེད་ད། ག་ལ་འདི་རྣམ་འགྱུར་སྟོན་མཁན་ཅིག་ཆགས་ཡོད་རེད། 40དང་60ལ་འགྲོ་ཡ་མ་རེད་ད་ང་ཚོ། 40is a big number when it comes to protest. རྣམ་འགྱུར་སྟོན་མཁན་ཅིག་ཆགས་ཡོང་དུས་སྒང་ལ་འདི་40དེ་གནད་འགག་ཆེན་པོ་ཆགས་ཡོད་རེད། འདི་ག་རེ་བྱས་ནས་རྣམ་འགྱུར་སྟོན་གྱི་ཡོད་རེད། འདི་རྣམ་འགྱུར་སྟོན་དགོས་ཡ་གི་རྒྱུ་མཚན་ག་པར་ཐུག་གི་ཡོད་རེད། འདི་གང་ཚོ་ག་རེ་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ཡང་མིན་ན་བོད་སྐད་གོ་གི་ཡོད་མ་རེད་པས། ཡང་མིན་ན་རྒྱ་མི་གི་རྒྱུག་ཁྱི་གི་རྒྱ་མི་གི་པེ་ཤག་ཏུ་འཛུལ་བསྡད་ཡོད་རེད་པས། འདི་གནད་འགག་རང་བཙན་དང་དབུ་མ་རང་རེད་པས། ཡིན་པ་ཡིན་ན་ཁོ་ཚོ་རང་བཙན་སྒང་ལ་ག་རེ་ཧ་གོ་གི་ཡོད་རེད། དབུ་མ་སྒང་ལ་ག་རེ་ཧ་གོ་གི་ཡོད་མ་རེད། ག་རེ་མགོ་ཚོས་ཀྱི་ཡོད་མ་རེད། འདི་གོ་བརྡ་འཕྲོད་ཡ་འདི་དཔེ་གལ་ཆེན་པོ་རེད། ཧ་གོ་སོང་ཨ། དེ་གོ་བརྡ་འཕྲོད་ཀྱི་མེད་ལབ་པ་ཡིན་ན་དེ་ང་ཚོ་བོད་པ་ཡོད་ལ་མེད་ལ་འགྲོ་བསྡད་རེད་ཕྱིན་ཐང་ཆད་འགྲོ་དེ་འགྲོ་དེ་ཆོག་ཅེས་ཡོད་མ་རེད། ཐག་ནན་པོ་བཅད་ཐུབ་དགོས་ཀྱི་རེད། ཧ་གོ་སོང་ཨ། དེ་ཐག་ནན་པོ་བཅད་ཐུབ་དགོས་ཀྱི་འདུག་ལབ་དེ་གང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟའི་སྐྱེ་དམན་དེ་ཚོ་ཞེ་པོ་ཅིག་ཁྱོད་ལས་ང་ཡིན་ལབ་ཡིན་རེད། One man army གི་ཊའི་ཊལ་འཁྱེར་ཡ་དགའ་ཀྱོག་གཅིག་ལས་གཅིག་ང་ཡིན་ལབ་ཡ་ཅིག་ལ་ས་སྐྱག་པ་བཅུག་མཁན་རེད་དོ། ཀྱང་མི་ཡི་རྐུབ་ནང་མཛུབ་གུ་བརྒྱུད་ནས་སྐྱག་པ་སྟོན་མཁན་རེད་དོ། བཟོ་ལྟ་མཐོང་གི་འདུག་ལྐུགས་པ་རེད་བ། ས་ཕྱི་རྒྱལ་ཨ་རི་སླེབས་ཚར་ནས་མི་ཡི་རྐུབ་ནང་མཛུབ་གུ་བརྒྱུད་ནས་སྟོན་ཡིན་ལབ་ན་ད། ཁོ་པའིབ་ཅིག་ཉོ་ཡ་ཡོད་རེད་དེ་འདྲ་འདྲ་བོ། དེ་འདྲའི་སྒང་ལ་ཁྱེད་རང་ཚོས་འདི་ཚོ་གང་ག་སྒང་ལ་ངས་ཀྱི་སྔོན་མ་ནས་བཤད་ཚར་ད། ཧ་ལམ་མ་སོང་ན་ལུང་བསྟན་རྒྱག་རྒྱུ་རོ་ཕྱིན་བཤད། དེ་གང་ག་ཁྱོད་རང་ཚོ་གི་ད་ལྟ་ལབ་ཀྱི་འདུག་བ། ཁ་ཤས་ཀྱིས་ག་དུས་ནས་འཁྲུག་པ་རྒྱག་རྒྱུ་རོ་མཐོང་གི་འདུག་ངས་ཀྱི་ད་སྙན་པོ་བྱས་ནས་དཔེ་མང་པོ་བཤད་ཡོད། ཡིན་ནའི་དེ་ཚོ་གང་ག་ལ་བེག་གདོང་གི་གདོང་ལེན་བྱེད་མ་ཐུབ་ནས་ཨར་མ་བཏིང་ནས་མོ་ལ་ཨེ་འདྲས་ཆེད་ལས་རྒྱབ་རྒྱབ་ནས་ངས་ཀྱི་བརྡབ་འདུག་ལབ་ནས་མོ་ཨར་མ་བཏིང་ནས་ངས་ཅེ་ནལ་ཁོ་རང་མེད་པ་བཟོས་ར། གདོང་ལེན་ག་བ་བྱེད་ཐུབ་ཀྱི་ཡོད་ཁྱོད་རང་། ལགས་ལ་དེ་གང་ལི་ལི་པུཊ་ལབ་ཀྱི་འདུག་ཨ། ནི། མ་མ་ཤི་རི་ལི་ལི་པུཊ་ཏིག་ཅུང་ལབ་ཀྱི་འདུག་ཨ། ཁྱེད་རང་ལ། ཨ་ནི་ད་དུང་ང་གང་ལ་ཡ། ཟ་ག་ཡོང་གི་ང་ཟ་ག་ང་གང་ལ་ཆོང་ག་ཡོང་གི་ཏག་ཏག་བཟོས་བཞག་ཡོད་འགྲོ་མི་འདས། གད་མོ་མ་ལངས་ལས་རེད་ཧ་གོ་སོང་ཨ། མཐོང་གི་འདུག་ཨ། ཁྱེད་རང་ཚོ་བིའུ་སི་རག་ཡ་ཆེད་དུ། ག་རེ་ཡིན་ནའི་བྱེད་དགོས་ག་རེ་ཡིན་ནའི་ཁྱེད་རང་ཚོ་ནང་སྒོ་ནང་སྒོ་གི་སྐད་ཆ་ཁྱེད་རང་ཚོ་ཉན་ག་ཨ། ག་འདྲ་བཙོག་པ་མི་འདུག་ཁྱོད་རང་ཚོ་ནང་སྒོ་ནང་སྒོ་ལ་འཆམ་གི་ཡོད་མ་རེད་ད། ནང་སྒོ་ནང་སྒོ་ལ་ཕར་ཚུར་མགོ་ལ་བསྙབ་ཀྱི་ཡོད་མ་རེད་མ་གཏོགས་སྐྲ་ཟིམ་ནས་འཐེན་གི་འདུག་ཨ། ཁྱོད་རང་ཚོ་གི་སྐད་ཆ་ལ་གོ་གི་འདུག་ཨ། ཀུན་དགའ་གི་ཅེ་ནལ་སི་ཊ་རའིཀ་སྤྲད་ལབ་ངས་དེ་བེག་གདོང་རང་རེད་ལབ་ནི། ཀྲུ་ཀྲུ་གི་ལབ་གི་འདུག་ཨ། ཀྲུ་ཀྲུ་ལ་ཕོན་གསུམ་དང་ཨ་ནི་ཨའི་ཌི་ཕེག་30་ཡོད་རེད་ལབ་ནི་ལབ་ངས་དེ་བེག་གདོང་མོ་རང་རེད་བ། ད། ཁྱོད་རང་ཚོ་བུ་མོ་བུ་མོ་འཛིང་དང་མ་འཛིང་ད་ཁྱོ་ག་ཡ་འདི་ནང་ལོགས་ལ་མཆོང་བཅུག་ཡ་གི་ལས་ཀ་དེ་ཁྱོད་རང་ཚོ་གིས་བཟོས་གི་འདུག་བ། ཁྱོད་རང་ཚོ་གནས་སྐབས་རིང་ང་ཁྱོ་ག་དེ་ཚོ་ཡ་འཛིང་གི་རེད། འཛིང་ཚར་ཡ་རྗེས་ལ་ཁྱོད་རང་ཚོ་ནང་སྒོ་ནང་སྒོ་ལ་ཁྱོ་ག་སྐྱེ་དམན་བར་ལ་སྐྱིད་པོ་ཡོང་གི་མ་རེད། ཁྱོད་ཀྱི་ཆེད་ནས་ང་ཨེ་འདྲ་ཐོན་དགོས་ཁེལ་སོང་། ཁྱོད་ཀྱི་ཆེད་ནས་ང་ཨེ་འདྲ་བཤད་དགོས་ཁེལ་སོང་། ཁྱོད་ཀྱི་ཆེད་ནས་ང་སྤྱི་ཚོགས་ནང་ལ་ངོ་ཚ་པོ་ཆགས་སོང་ལབ་ནས་ཉི་མ་གཅིག་འདི་སྒང་ལ་སླེབས་ཀྱི་རེད། འདི་ཕྱིན་ལབ་ཀྱི་ཡོད། ཁྱེད་རང་གི་པར་ཊི་ནར་རུ་ཏོག་འདྲ་བོ་ཅིག་ཡོད། སྤྱི་ཚོགས་དྲ་རྒྱ་སྒང་ལ་དཔེ་དོན་ངན་ཨེ་འདྲ་འདྲ་བོ་འཁྲབ་ཆ་འཁྲབ། སྤྱི་ཚོགས་ནང་ཞབས་འདྲེན་ཞུ་མཁན་ཞིག་ཡིན་པ་ཡིན་ན། སྔ་ཕྱིན་ཅིག་རེད། འདི་ཁྱོད་རང་འཐེན་གྱི་རེད། ཁྱོད་རང་གི་ནང་མི་འཐེན་གྱི་རེད། ཁྱོད་རང་གི་སྤུན་ཀྱག་ཚང་མ་འཐེན་གྱི་རེད་འདི་ནང་ལ། དེ་བྱས་ནས་ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་ཡ་དགའ་པོ་བྱེད་ཀྱི་ཡོད་མ་རེད། ལོ་13་ག་བ་ཉལ་བསྡད་ཡིན་ལབ་ཀྱི་འདུག་བ་ང་ལ། ང་ཚོ་འོ་དེ་འདྲས་ང་ཚོ་མཐོང་ཡོང་ངས་འཇུ་གོ་བཤད་དགོས་ན་མ་གཏོགས་བཤད་ཀྱི་མེད། དོན་དགོས་ཡ་ས་མེད་ལབ་ནས་ང་ཚོ་བསྡད་དགོས་རེད་མ་གཏོགས་ང་ཚོ་ཁ་མེད་པ་མ་རེད། ད་ང་ཚོ་བཙན་བྱོལ་ནང་ལོགས་ལ་མི་གང་ག་ལྐུགས་པ་དང་ལྐུགས་མ་དང་དྲ་རྒྱ་སྒང་ལ་དོན་དག་མ་ཤེས་རྒྱུ་དང་རྣམ་པ་མེད་རྒྱུ་དང་ཨེ་འདྲ་མ་རེད་ད། ང་ཚོ་བཙན་བྱོལ་ནང་ལོགས་ལ་ཕོ་གསར་མོ་གསར་དེ་ཚོ་དངོས་གནས་གཅིག་ལས་གཅིག་རྣམ་པ་གཅིག་ལས་གཅིག་མཛེས་གཅིག་ལས་གཅིག་སློབ་སྦྱོང་ཡོན་ཏན་རྣམ་དཔྱོད་ཀྱིས་ཁེངས་བསྡད་ཡོད་རེད། ཧ་གོ་སོང་ཨ། ཨ་ནི་འོ་དང་པོ་ག་རེ་ཟ། འཕྲིན་ལས་54་དེ་ང་ལ་སྐད་ཆ་འདི་སྒང་ལ་རླུང་ལངས་རྒྱུ་རེད་ཤག་ངས་པད་མ་ཅེ་ནལ་ལ་གས་ལབ་རྒྱུ་མ་བྱུང་ས། ཨ་འདི་ངས་དང་པོ་པད་མ་ཅེ་ནལ་གི་འདི་བི་ཌི་ཡོ་འདི་ངས་ག་རེ་ཟ་འདི་བུ་ཡ་རབས་མཉམ་དུ་ལའིབ་འགྲོ་རྒྱུ་འདི་ངས་དེ་ལ་པོ་སི་ཊི་བྱས་ཡོད་རེད་བ། པོ་སི་ཊི་བྱེད་རྒྱུ་འདི་གི་འོག་ལ་བསྟན་འཛིན་ར་ཏུ་ལ་ནི་འདི་གི་ང་ལ་ལན་ག་རེ་རྒྱབ་ཤག་ལབ་ན། ངས་འདི་བི་ཌི་ཡོ་འདི་ལྟ་ཡིན། འདི་ནང་ལོགས་ལ་བི་ཌི་ཡོ་ནང་ལ་ག་རེ་ལབ་ཡོད་ལབ་ན། ག་རེ་ཟ་ད། མོས་ཀྱིས་བཤད་བཞག་རྒྱུ་དེ་སྐད་ཆ་དེ་ལ་ངས་ཀྱིས་ཆ་བཞག་མ་སོང་དོན་དུ་ལབ་ནས་མོས་རླུང་ལངས་ནས་ང་ལ་ག་རེ་ལབ་ཤག་ལབ་ན། ག་རེ་ལབ་ཀྱི་ཡོད། མོས་ཀྱིས་ཀོ་བིད་ཀྱི་སྐབས་ལ་པད་མ་ཅེ་ནལ་སྒང་ལ་back to back་10་video བཟོས་པ་རེད་ད་ལབ་ནས། ཨ་ནི་འདི་དེ་ངས་ཁྱོད་རང་ལ་ཕོ་ཝར་ཌི་བྱས་ནས་བཏང་ཡིན། ཨ་ནི་ཁྱེད་རང་མཐོང་ཡོད་ཀྱི་རེད། Handle yourself ལབ་ཅག་ཧ་གོ་སོང་། Take it ལབ་ཅག་ཁྱོད་རང་ཚོ་ལ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་ལ་ཀི་རེ་ཌིཊ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གིས་བཟོས་རྒྱུ་རྙོག་དྲ་རེད། ཁྱོད་རང་ཚོ་རང་ཕར་བདག་པོ་རྒྱོབ་ལབ་ཅག་ཧ་གོ་སོང་། ཀྲུ་ཀྲུ་མང་མི་ལ་ངས་བཏང་རང་ལབ་ཡིན། ཧ་གོ་སོང་། སྤྱི་ཚོགས་ནང་ལོགས་ལ་ཞབས་འདྲེན་ཁྱོད་རང་ཚོ་ཞུ། སྤྱི་ཚོགས་ནང་ལོགས་ལ་དཔེ་ཞེད་སྣང་ཚ་པོ་ཡོད་རེད་ད་ལབ་ནས། ཁྱོད་རང་ཚོ་གི་དེ་འདྲའི་གྲབས་ཆག་ཐོན་ཡོང་དུས་སྒང་ལ་ཨ་ཅིག་གི་སེམས་པ་ལ་ང་ཡ་ཐོན་ན་འགྲིག་གི་རེད། ང་ཡ་ཐོན་ན་འགྲིག་གི་རེད་བསམ་པ་རེད། ཡག་རྟགས་ག་ཡ་མ་རེད། ཐ་ན་ཊེ་ལི་གྷི་རམ་ནང་ལོགས་ལ་དེ་འདྲའི་ཞེད་སྣང་ཚ་པོ་ཞེད་སྣང་ཚ་པོ་བཟོས་ཀྱི་ཡོད་རེད། དེ་འདྲའི་པར་དེ་ཚོ་མཐོང་ཡོང་དུས་སྒང་ལ་སྐྱུག་མེར་ལངས་ཡ་དེ་འདྲ་བཟོས་ཡོང་གི་འདུག་ཁྱོད་རང་ཚོ་ལ་དགོས་ཡ་ལབ་ནས། གང་ཡག་ཡག་བྱས་ནས་ལབ་དུས་སྒང་ལ་ཁྱོད་རང་ཚོ་ལ་བད་ཁོ་རང་ཡུ་ཊུབ་པར་གྱི་པེ་ཤག་དེ་ཕངས་ནས་ཐོན་ཡོང་གི་ཡོད་རེད་བ། ཡིན་ནའི་ཁྱོད་ཚོ་འདི་བརྗེད་ཀྱི་འདུག་གི། ཁྱོད་རང་ཚོ་གི་ཡུ་ཊུབ་པར་གྱི་སའིཌ་གི་པེ་ཤག་དེ་གི་བྱས་ནས་རྒྱ་མི་གིས་ཧ་གོ་གི་ཡོད་རེད། ང་ཚོ་བོད་པའི་གི་སྤུ་གུ་དེ་ཚོ་སྙིང་རྗེ་པེ་ཤག་ལ་རྔམ་བསྡད་ཡོད་རེད་ལབ་ནས། ཨ་ནི་ཡུ་ཊུབ་པར་གྱི་ནང་ལོགས་ནས་ཨ་ནི་བིའུ་སི་སྒང་ལ་ཨ་ནི་སྤྲད་ཀྱི་ཡོད་རེད། ད་ཁྱེད་རང་ཚོ་རྙོག་དྲ་ག་བ་མང་ཤོས་དེ་ལ་བིའུ་སི་ཡོད་རེད། ག་ལབ་ན་འདི་ལྟ་ག་ཡོང་མཁན་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ན་ཡིན་པ་ཡིན་ན་དེ་ཚོ་ལ་ཨིན་སི་ཊྲག་ཤན་ཡོད་རེད། ད་ཁྱེད་རང་ནའོ་ཁྱེད་རང་དེ་ལ་རྒྱུགས་ལས་ཆོག་དེ་ལ་ཨེཌ་བྱེད། དེ་ལ་ཀོ་མེན་ཊི་སྤྲད། འདི་བིའུ་སི་སྤྲད། འདི་རྗེས་ལ་ཕ་གིར་འགྲོ། ཕ་གི་ལ་བལྟས་ལས་ཆོག་དེ་དཀྲུག་ཤིང་རྒྱབ་ཡག་བྱེད་ཡ། བོད་པའི་སྤྱི་ཚོགས་ནང་ལོགས་ལ་འཁྲུག་པ་བག་ཐུག་ཁོལ་ཡག་བྱེད་ཨ་ལབ་ནས་ཁོ་རང་ཚོ་ལ་ཨིན་སི་ཊྲག་ཤན་ཁོ་རང་ཡོད་རེད། དེ་བྱས་ནས་ངེད་ཀྱི་སྤྱི་ཚོགས་ལ་ང་རང་ཚོ་གི་དངོས་གནས་རྩ་དོན་སྒང་ལ་འཁྲུག་བསྡད་རྒྱུ་དང་བོད་མི་སྒྲིག་འཛུགས་ནང་ལ་མ་འགྲིག་རྒྱུ་དང་དེ་སྒང་ལ་བཤད་དུས་སྒང་ལ་ང་ཚོ་ལ་བིའུ་སི་ཡོད་མ་རེད། ག་ལབ་ན་ང་ཚོ་བོད་པའི་སྤུ་གུ་གང་ག་ཕ་ནས་ཕར་གཡང་བཞག་རེད། གཡང་ཡ་ག་ཅིག་གཡང་གོ་ལབ་ན་ག་བ་ལ་ལའིཀ་སི་བིའུ་སི་མང་པོ་འདུག་བ། དེ་དེ་གཅིག་གནད་འགག་ཡིན་གྱི་རེད་བསམ་ནས་ཚང་མ་དེ་རང་ལྟ་ག་འགྲོ་གོ། ཨ་ནི་ངེད་ཀྱི་མདང་དགོང་ཁ་ཚིག་ག་རེ་ཟ་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲས་ཧ་གོ་བ་ཡིན་ན་ཨ་ནི་ཐུགས་སྤྲོ་གི་མ་རེད་པས། ཁྱེད་ཚོ་བརྟན་བཞུགས་དང་བརྟན་བཞུགས་ཕུལ་ནས་ཏག་ཏག་བསྡད་ཀྱི་ཡོད་རེད་པས་ལབ་དུས་སྒང་ལ་ཁོང་ཚོ་ལ་འདི་འདྲ་བོ་བྱས་ན་ཆབ་སྲིད་ཀྱི་ལག་ཆ་འདྲ་བོ་ཅིག་ཆགས་ནས་ཁོང་ཚོ་སྦྱར་ཡོང་རེད། ངས་ཀྱི་འདི་བི་ཌིའོ་འདི་ལ་16000་འདྲ་བོ་ཅིག་བརྒལ་འདུག་ཨ། མང་པོ་མ་རེད་དངོས་གནས་བྱས་ན། ང་ཚོ་བོད་པའི་བོད་དོན་སྒང་ལ་དོ་སྣང་སྤྲད་སྟངས་བྱས་པ་ཡིན་ན་ཡག་མང་པོ་མ་རེད། ཡིན་ན་ཡང་ཐོབ་རྒྱོག་ཧོབ་རྒྱོག་ལ་ངས་ཀྱི་300 400 800 900 བིའུ་སི་ནས་ཐོབ་རྒྱོག་ཧོབ་རྒྱོག་ལ་འདི་ག་འགྲོ་གི་འདུག་ལབ་པ་ཡིན་ན་ཁོང་ཚོ་ལ་འདྲ་བོ་ཡིན་པ་ཡིན་ན་ཀོན་ཊེན་རག་པ་རེད། ཧོ་གི་སེ། པར་ངས་རག་བཅུག་མ་རེད་ད། ང་ལ་ད་ཐོ་ཁོ་རང་མ་བཏང་ལས་བྱ། ང་ལ་ད་ཐོ་ཁོ་རང་མ་བཏང་མ་གཏོགས་ངས་ག་བ་ག་བ་ལ་འཛུལ་གི་རེད་བ། དེ་དེ་ལ་ངས་ཀ་པ་ཏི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 ་ཨོལ་ཨའུ་ཊི་ལབ་ཀྱི་རེད་ད། ཨོ་ཀེ། འདི་ག་གཅིག་པུ་ཚད་ཀྱི་མ་རེད། དེ། སྤུ་གུ་དེ་གི་ལབ་ཀྱི་འདུག་ཨ། བཟོས་འདུག་ཕེ་ཀེ་ཀོན་གཉིས་གསུམ་བཞི་ལ་སོགས་ཡིན་གཅིག་མིན་གཅིག་པུ་རུ་སྟོན་དགོས། ང་དེ་ཚོ་ད་མི་བསྡད་དུས་བསྡད་བཅུག་ང་མི་ག་འདྲ་ཡིན་ལབ་ན། སོ་སོ་བསྡད་དུས་བསྡད་མ་བཅུག་ན་ཕར་གཉིད་བཙལ་འགོ་བཙུགས་སོང་ན་དི་མག་ཁ་རབ་ཡོད། དི་མག་ཁ་རབ་བཟོས་འདུག་ཕེ་ཀེ་ཀོན་གཉིས་གསུམ། འདི་པར་འདུག་ཨ། ངའི་དམར་མོ་བཀབ་ཡིན། འདི་པར་ཨེ་འདྲ་ཞིག་ནང་ཚ་བོ་རེད། འདི་སྒང་ལ་བློ་བཟང་མོ་རང་དམར་རང་སེང་ངེ་གི་པར་རེད། ད་དེ་འདྲའི་སྒང་ག་ང་ལ་གཡུག་ཡོང་གི་ཡོད་རེད་ད་ཁ་ཤས་ཀྱིས་ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ང་ཚོ་དེ་འདྲའི་འཁྲུག་པ་རྒྱག་མཁན་འདྲ་བོ་ཅིག་རྐང་བཙུགས་བཟོ་གི་ཡོད་རེད་ད་ཁ་ཤས་ཀྱིས། ད་ངས་མོ་ལ་འདི་མོ་རང་གི་ཨིན་སི་ཊ་གྷ་རམ་ནང་ལོགས་ལ་འགྲེལ་བཤད་བརྒྱབ་ནས་འདི་འདྲས་མ་བྱེད་ལབ་དུས་སྒང་ལ་འདི་ངེད་ཀྱི་པཱ་སི་རེད་ལབ་ཡོད་རེད། ཨ་ནི་དེ་མོ་གི་པཱ་སི་ཡིན་པ་བྱས་ཁ་སང་ཁ་ཉིན་མོ་ལའིབ་འགྲོ་རྒྱུ་དེ་སྒང་ལ་ངས་མཆན་རྒྱག་རྒྱུ་དེ་དེ་མོས་ཌི་ལིཊ་བྱེད་རོགས་བྱེད་ལབ་ཡོད་རེད། ཨ་ནི། པར་དེ་འདྲའི་བཙོག་པ་ཁྱེད་རང་ཁ་ཅིག་འདུག་ཨ་ལབ་དུས་སྒང་ལ་དེ་ངེད་ཀྱི་པཱ་སི་རེད་ལབ་ཡོད་རེད། I don't bother about it ལབ་ཡོད་རེད། And if you don't bother about it then ག་རེ་ཡོད་རེད། དེ་མཆན་རྒྱག་རྒྱུ་དེ་ཁྱོད་ཀྱི་པཱ་སི་རེད། ག་ཅི་ནས་ཁྱོད་བོ་དར་བྱེད་དགོས་རེད་བ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མི་ཨེ་འདྲ་ཞེད་སྣང་ཚ་པོ་ཡོད་རེད། མི་དེ་ཚོ་གི་བུ་མོ་དེ་ཚོ་གི་གདོང་པ་ལ་ཨེ་འདྲ་ཨེ་འདྲ་ཞེད་སྣང་ཚ་པོ་བཟོ་གི་ཡོད་རེད། ཁྱེད་རང་འགྲིག་གི་འདུག་བས་ལབ་ནས་ལབ་དུས་སྒང་ལ། མོ་ལ་ངོ་ཚ་ཡ་ཡོད་མ་རེད། ཨ་ནི་ཨེ་ལེག་སི་ལ་དཔང་རྟགས་ཡིན་ནི་ཅིག་བཀོད་ཡོད་ས། ངས་འདི་གང་ག་དཔང་རྟགས་བཏང་བཞག་ཡོད། ཨེ་ལེག་སི་ཁྱེད་རང་གི་འདི་དཔང་རྟགས་འདི་འཚོལ་གི་མ་རེད། མོ་རང་རང་གི་ཕོན་ནང་ལོགས་ལ་མཐོང་ཡོད་ཀྱི་རེད། ཨིན་སི་ཊ་ནང་ལོགས་ལ་ལྟ་དང་མོ་སྤུ་གུ་ཨ་མ་ཁྱེར་ནས་ཨེ་འདྲས་བསྡད་ཡོད་ཅིག་འདུག་ཨ། འོ་འདི་ནང་ལ་ངས་བསྐུར་བཞག་ཡོད། ལྟ་དང་པར་འདི། ལྟ་ནས་སང་ཉིན་ཁྱོད་རང་གི་སྐྱེ་དམན་གྱི་གདོང་པ་ལ་འོ་དེ་འདྲས་ཅིག་དོན་སླེབས་པ་ཡིན་ན་ཁྱོད་རང་ག་རེ་ཡོང་ས་རེད། ཁྱོད་རང་སྐྱེ་དམན་གྱི་པར་དམར་རང་ང་དེ་ཕ་གའི་སྤྱི་ཚོགས་ནང་ལ་རྒྱུག་བསྡད་པ་ཡིན་ན། ཁྱོད་རང་ལ་ག་རེ་ཡོང་ས་རེད། ཁྱོད་རང་གི་ཨི་ཊ་ལི་ནས་སླེབས་རྒྱུ་ནང་མི་དེ་ཚོ་ལ་ག་རེ་ཡོང་ས་རེད། ཁྱོད་རང་བསམ་བློ་བཏང་དང་། ངས་ཁྱོད་རང་ཚོ་ལ་ཤ་ཤ་བྱས་ནས་ལབ་དོ། སྡུག་ག་བྱས་ནས་ལབ་དོ། ཁྱོད་རང་ལབ་ཀྱི་འདུག་ཨ། མི་བཙུགས་ཀྱི་བསྡད་བསྡད་དུས་སྒང་ལ་ངས་རྩ་བ་ནས་བཞག་གི་མེད་ལབ་ཀྱི་འདུག་ཨ། ངས་ཡ་བཞག་གི་རེད་གསུང་གི་དེ། ངས་བཙུགས་ཀྱི་བསྡད་བསྡད་དུས་སྒང་ལ་ཀྲུ་ཀྲུ་དམག་མི་མོ་རང་སླེབས་ནས་ང་ལ་ངས་རྩ་ཁ་སླེབས་རོགས། བེག་ལོང་དང་ཁྱོད་རང་ཚོ་གང་ག་མཉམ་དུ་ཡོད་ལབ་ནས་ཁྱོད་རང་ཚོ་གང་ག་ཡུ་ཊུབ་པར་གང་ག་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ལ་དམག་རྒྱག་ག་སླེབས་རོགས། དེ་ནས་ཁྱེད་ཨ་མེ་རི་ཀ་ནས་ག་རེ་ཟ་ནིའུ་ཡོག་ནས། ཀུན་བཟང་སྒྲོལ་མ་ལ་ངས་སྐྱེ་དམན་འདི་བྱས། ཕ་གི་ནས་A4་བོལ་བྱས། ཨ་ནི་དེ་ནས་ཁྱོད་རང་ཚོ་བེག་གཏོང་བྱས། ཁྱོད་རང་ཚོ་གང་ག་རུབ་རྒྱབ་རོགས། མཉམ་དུ་དེ་ག་རེ་ཟ་ཀྲུ་ཀྲུ་དམག་མི་འདི་ལ་གནོན་པ་བྱེད་ཡ་རག་སོང་བསམ་ནས་མོ་ཡ་ཐོད་པ་རྒྱབ་རོགས། ཁྱེད་རང་ཚོ་ག་བ་ནས་ཡག་པོ་བསྡད་ཀྱི་འདུག་ད་འདོད་ཡིན་ནས་འདི་བ་ལ་ཆེ་རྒྱ་འགྲོ་ནས། Oh, you are the best. རེད་རེད་རེད། ཨ་ཅག་ཁྱེད་རང་གིས་ཨེ་འདྲ་བྱས་པ་རེད། ཕ་འདྲ་བྱས་པ་ལབ་ཀྱི་འདུག་འདི་གི་སྤུ་གུ་འདི་འདི་འདྲ་རོ་སྤུ་གུ་འདི་ཚོ་ཡོད། ཁྱེད་རང་ཚོ་ཕ་མ་འདི་ཚོ་གཟབ་གཟབ་བྱེད་ཡ་རེད། ད་ཁྱེད་རང་གི་སྤུ་གུ་འདི་ཚོ་ག་རེ་ལ་ལྟ་གི་འདུག་ལབ་ནས། ངས་ཁ་སང་ལབ་ཡིན་ཁྱེད་རང་ཚོ་ལ། ད་རིང་ལྟ། དེ་གི་རྗེས་ལ་ཁྱེད་ཚོ་ལྟ་དགོས་འདུག་མི་འདུག་ལྟ། ཁ་ཆེ་ན་ནི་གྲོས་ཚོགས་ནང་ལ་འདི་བིལ་འདི་སླེབས་ཚར་རེད། ཨིན་ཊྲོ་ཌིའུ་སི་བྱེད་ཀྱི་སྐད་ཆ་བཤད་ཚར་རེད། ད་ད་རིང་གསར་པ་འདི་ནང་ལོགས་ལ་ཡིན་གཅིག་མིན་གཅིག་འདི་བིལ་འདི་ཨིན་ཊྲོ་ཌིའུ་སི་བྱས་ནས་ང་ཚོ་དྲ་རྒྱ་སྒང་ལ་བཤད་ཡ་དེ་ཚོ་གང་ག་མཚམས་འཇོག་དགོས་རེད་མ་གཏོགས། དེ་མི་ཆུང་ཏིག་ལེ་གི་ལབ་ཀྱི་ཡོད་རེད། ད་མི་གང་ག་བང་བསྒྲིགས་ནས་AK-47་བརྒྱབ་ནས་བསད་ཀྱི་ཡིན་ལབ་ཀྱི་ཡོད་རེད། ང་མ་ཉོ་སུས་ཉོ་གི་རེད། དེ་འདྲའི་གང་གང་བྱུང་མང་བྱུང་བཤད་ཆོག་ཡ་རེད་པས། མི་ཆུང་ཏིག་ལེ་དེ་འདྲ་བོ་ཡིན་པ་ཡིན་ན་ཁོ་རང་འདྲ་བོ་ཡིན་ན། བད་ཁོ་རང་སྤུ་གུ་པག་ཙི་ཅིག་ཆེན་པོ་ཅིག་གི་པ་ཕ་རེད་ད། ཁོ་ཡང་སྨྱོ་འགྲོ་གི་ཡོད་རེད། ང་རང་ཚོ་གི་སྤུ་གུ་ལོ་ཆུང་བ་དེ་ཚོ་ལོས་སྨྱོ། བསམ་བློ་བཏང་ཡ་སྐད་ཆ་ཆགས་ཀྱི་ཡོད་རེད་ད། ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ཀྱི་མི་དེ་ཚོ་དངོས་གནས་སྤྱི་ཚོགས་ཨབ་སུན་ཡག་པོ་སྡོད་དགོས་རེད་མ་གཏོགས་ཏག་ཏག་བཞག་དགོས་རེད་མ་གཏོགས་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། ང་ད་རིང་འདིར་ཡོང་ནས་ཀརྨ་སྒྲོལ་མ་སྒང་ལ་མོ་གི་ནོར་འཁྲུལ་ཡོད་པ་ཡིན་ན་ཡང་། ནོར་འཁྲུལ་དེ་པུ་རུབ་ཆགས་པ་ཡིན་ན་ཡང་། དེ་སྐད་ཆ་དང་ད་རིང་དང་པོ་ད་རིང་རྒན་གསོ་ཁང་གི་ནང་ལོགས་ལ་སྐད་ཆ་སླེབས་རྒྱུ་དེ་མོས་ཀྱི་བི་ཌི་ཡོ་བཟོ་རྒྱུ་དེ་སྒང་ལ་མོ་པི་རི་པི་ལན་ཆགས་རྒྱུ་དང་མོས་ཀྱི་གཏིང་ནས་འཁྱེར་རྒྱུ་དང་སྙིང་ནས་འཁྱེར་རྒྱུ་དང་འདི་སྐད་ཆ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་ཐུབ་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤུ་གུ་དེ་ཚོ་རྣམ་དཔྱོད་བེད་སྤྱོད་བཏང་ལབ་དུས་སྒང་ལ་ཡང་རྣམ་དཔྱོད་ཨེག་སི་ཊ་ཨེག་སི་ཊ་བརྒྱབ་ནས་ཡོང་དུས་སྒང་ལ་ཨ་ནི་དེ་ལ་སྦོ་ལུག་ཡོང་གི་ཡོད་རེད། དེ་ལ་གོམས་འདྲིས་ཤོར་གྱི་ཡོད་རེད། སོ་སོ་ཁ་ནས་ག་རེ་བཤད་ཡིན། སོ་སོ་གི་བྱེད་སྟངས་ག་འདྲའི་འདྲ་བོ་ཅིག་བྱེད་ཡིན། ཡག་པོ་ལྟ་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། ཨོ་སྐད་ཆ་དེ་འདྲའི་འདྲ་བོ་ཅིག་རེད་ལབ་ནས། ཨ་ནི་ང་ནི་ངལ་གསོ་རྒྱག་ཡ་ཡིན། ཨ་ནི་དང་པོ་ད་རིང་ཁྱོད་རང་ཚོ་ཁ་ཤས་ཅིག་ལ་ཨེན་ཊར་ཊེན་མེན་ཊི་དགོས་ངེས་ཡིན་ན་ཨེན་ཊར་ཊེན་མེན་ཊི་ལྟ་ཨ། སྐྱེ་དམན་དེ་ཚོ་གི་དཔེ་བོད་པའི་གི་བུ་མོ་ཞབས་འདྲེན་ཅིག་ཞུས་བཞག་གི་འདུག་ཅིག་ཞུས་བཞག་གི་འདུག་ཁྱོད་རང་ཚོ་ལྟ་ཡ་བྱེད་ཨ་ལས། གྲོད་ཁོག་ཀྱག་ཀྱག་པོ་དང་ལྟ་ཨ། རེ་རེ་གཉིས་གཉིས་དཔང་རྟགས་ཟིན་ཐུབ་ཀྱི་འདུག་ན་ཟིན་ཨ། ད་རང་ལས་ཐུགས་རྗེ་གནང་། ང་ནི་ངལ་གསོ་རྒྱག་ཡ་ཉི་མ་ཁ་ཤས་ཅིག་ཨ་ནི་མཉམ་དུ། ད། ལྷ་བཟང་ཚེ་རིང་དང་ཨ་ནི་གཞོན་ནུ་དང་རང་བཙན་ཁ་སྒེར་པ་ཚང་མ་ལ་གདུང་སེམས་མཉམ་སྐྱེད་ཡོད། རེད་བ། ང་ཚོ་དེ་འདྲའི་འདྲ་བོ་གི་བློ་ཕམ་དང་དེ་འདྲའི་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ག་བ་གོ་བརྡ་འཕྲོད་ཀྱི་མི་འདུག་ང་ཚོ་སྐད་ཆ་བཤད་ཡ་ཡོད་རེད། ཁ་གྲག་ཡ་ཡོད་རེད། སྐད་ཆ་གཅིག་མགོ་མ་ཚོས་ནས་སོ་སོ་གི་རྩ་དོན་ལ་སོ་སོ་གི་རྐང་པ་གི་ནུབ་ལག་པ་གི་ལས་ཀྱི་ལས་ཀྱི་རྐང་པ་གི་ནུབ་བྱེད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་གོ་བརྡ་འཕྲོད་ཡ་གལ་ཆེན་པོ་རེད། ཧ་གོ་སོང་བ། རང་བཙན་ལབ་ཡ་དེ་ཁ་ནས་ཚིག་ཐོན་དུས་ཨམ་ཅོག་ལ་སྙན་པོ་ཡོད་རེད། ལག་ལེན་བསྟར་དུས་སྒང་ལ་ལས་སླ་པོ་ཡོད་མ་རེད། ང་རང་ཚོ་ལ་གཅིག་པོ་ལྷག་ཡོད་མ་རེད། དེ་ཕར་ཕྱོགས་ལས་ཕར་ཕྱོགས་ཀྱིས་ཅིག་བྱས་ན་མ་གཏོགས་ཡོང་གི་མེད་དུས་སྒང་ལ། ཨ་ནི་ང་ཚོ་གཞན་དབང་སྟབས་བསྟུན་ཡིན་དུས་སྒང་ལ་གཞན་དབང་སྟབས་བསྟུན་མ་བྱེད་རང་བྱེད་ཀ་མེད་ཐུག་གི་ཡོད་རེད། དེ་བྱས་ནས་དབུ་མའི་ལམ་དེ་ག་རེ་ཡིན་པ་དེ་མགོ་ཚོས་ཡ་གི་ཐབས་ཤེས་ཅིག་བྱེད། ཁྱོད་རང་ཚོ་རང་བཙན་སོ་སོ་ཡིན་པ་ཡིན་ནའི་ཁ་ཤས་ཀྱིས་རང་བཙན་ཧ་གོ་གི་མི་འདུག་ད་ག་ཚོད་རང་བཙན་ལ་མཆོང་འགྲོ་གི་འདུག་བ། རང་བཙན་དེ་ངོ་ཤེས། དབུ་མའི་ལམ་དེ་མགོ་ཚོས། ཨ་ནི་ག་རེ་བྱེད་དགོས་འདུག་དང་མི་འདུག་དེ་ཁྱོད་རང་ཚོ་ལ་སྨྲ་བརྗོད་རང་དབང་ཡོད་རེད། དེ་ཁྱོད་རང་ཚོ་ག་པར་འགྲོ་ན་སོ་སོ་འདོད་པ་རེད་ད། ཤི་དུས་སྒང་ལ་ཨ་ནི་ག་ལབ་དགོས་རེད། སེམས་ཁམས་འཕྲོད་བསྟེན་འཁྲུགས་ནས་ཤི་གི་ཡིན་པས། ལྷོད་ལྷོད་བྱས་ནས་ཤི་གི་ཡིན་པས། ཡང་མེད་ན་ད་ག་ཟེ་གཏམ་བརྗོད་རང་འཁྲབ་བསྡད་ཀྱི་ཡོད་པ་ཡིན་ན་ཡིན་མདོག་མདོག་མེད་མདོག་མདོག་དེ་མ་བྱེད་ལས་ཅོ། ག་རེ་ཡིན་པ་དེ་ཡིན་པ་རེད། རོ། ཁྱོད་རང་ཚོ་ལ་བཤད་ཡ་ཡོད་ན་བཤད། བཤད་ཡ་མེད་ན་རོ། ང་བཤད་མཁན་ལ་ཁ་བཀག་ང་ལ་དགག་པ་བརྒྱབ། ང་ལ་མཆན་སྡུག་ཅག་བརྒྱབ་བྱས་ནས་ཁྱོད་ཚོ་ལ་ཕན་ཐོགས་ཀྱི་མ་རེད། ང་ཚོ་སྒྲིག་འཛུགས་མཉམ་དུ་དཔལ་ལྡན་ལྷ་མོ་ཡོད་རེད་ད། ཧ་གོ་སོང་། ང་ཚོ་སྒྲིག་འཛུགས་དེ་དབུ་མའི་ལམ་ལབ་དུས་སྒང་ལ་དེ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མའི་ལམ་གྱི་ལྟ་བ་དེ་གཅིག་པོ་མིན་པ་ང་རང་ཚོ་གི་ནང་ཆོས་དེ་སྤེལ་ཡག་གི་སྒང་ལ་རེད། ཆོས་སྲིད་ཀྱི་ཟུང་འབྲེལ་ཡོད་པའི་གི་ཨ་ནི་སྒྲིག་འཛུགས་ཅིག་ཡིན་དུས་སྒང་ལ་དེ་ལ་དཔལ་ལྡན་ལྷ་མོ་ཉིན་དང་མཚན་མ་གཏོགས་24་གྷན་ཊ་ཞག་ཟིན་ནི་བཞུགས་ཡོད་རེད་ད། དེ་འདྲ་བྱེད་དུས་ང་ལ་ནག་པོ་བྱེད་ཀྱི་ཡིན་བསམ་ན་ཁྱོད་རང་ཚོ་སུ་གང་ཅིག་ཐར་གྱི་མ་རེད། རེ་རེ་གཉིས་གཉིས་ང་ཚོ་མིག་གི་མདུན་ལ་མཐོང་ཡ་ཡོད་ཟེར་བ་རེད་ད། Okay. Thank you. གང་མང་མང་བཀྲམ་རོགས་བྱེད་ཡ་མི་མང་།